ང་ཡ་ད་ངས་ལ་ག་རེ་བ་འདུག་བྱས་ཙང་། ད་ད་གིན་ཡ་ད་བོ་དྷི་ས་ཏྭ་ཀྱི་བྱང་ཆུབ་སེམས་དཔའ་ཟེར་ནས་ད་དེ་བྱང་ཆུབ་ཟེར་ཡ་དེ་ཨེ་ནི་འོང་རེད། རྒྱུད་བླ་མའི་ནང་ལ་ཡ། ཨེ་ནི་རྒྱུད་བླ་མའི་བོད་ཀྱི་ད་བརྗོད་དོན་དོན་ཚན་བདུན་བྱས་ནས་གསུང་གི་འདུག་ག་ཨེ་ནི་སངས་རྒྱས་ཆོས་དགེ་འདུན། ཨེ་ནི་ཁམས་བྱང་ཆུབ། ཨེ་ནི་ཡོན་ཏན་ཕྲིན་ལས་ཟེར་ནས་བྱས་ནས་འོ་ད་འདི་གི་ཨེ་ནི་སངས་རྒྱས་ཆོས། ཨེ་ནི་ཚོགས་མཆོག་དགེ་འདུན་ཟེར་དུས་ནས་རྒྱུད་ཀྱི་དབང་དུ་བྱས་ཡོང་ནས་ད་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་བྱུང་བའི་རིམ་པ་འདི་ཐོག་མར་ཨེ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་མཁན་གྱི་སྟོན་པ་ཐུགས་རྗེ་ཅན། སྟོན་པ་དེ་དང་པོར་ཕེབས། རེད་བ། ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨེ་ནི་སངས་རྒྱས་པའི་མཛད་པ་མཛད་ནས་ཆོས་འཁོར་བསྐོར་བྱས། ཨེ་ནི་བདེན་བཞིའི་ཆོས་འཁོར་བསྐོར་ནས་ཨེ་ནི་ངོ་བོ་ལས་འདས་པ་བྱ་བ་ལས་འདས་པ་བྱས་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་གང་ལྟར་འཁོར་ལྔ་སྡེའི་རྒྱུད་ལ་ཡ་ཅེས་བདེན་པ་མངོན་སུམ་དུ་མཐོང་བའི་ལམ་སྐྱེས་ནས་ཡོང་དུས་ཨེ་ནི་ཆོས་དཀོན་མཆོག་རྒྱུད་ལ་སྐྱེས། ད་ཆོས་དཀོན་མཆོག་ཏུ་གྲུབ། ཐོག་མར་ལུང་གི་ཆོས་གསུངས། དེ་ལ་བརྟེན་ནས་རྟོགས་པའི་ཆོས་རྒྱུད་རྟོགས་པའི་ཆོས་དེ་ནི་མངོན་དུ་གྱུར། བྱེད་དུས་ཙང་ནས་དེ་དང་ཨེ་ནི་ག་སོགས་ད་དུས་གཅིག་ཏུ་སོང་བ་ད་དུས་མཉམ་དུ་དེ་འདྲའི་གི་ལུང་རྟོགས་ཀྱི་ཆོས་རྒྱུད་ལ་ལྡན་བསྡད་མཁན་གྱི་གང་ཟག་དེ་ཨེ་ནི་འཕགས་པའི་དགེ་འདུན་ཆགས། ད་ལྟ་སངས་རྒྱས་ཆོས་དགེ་འདུན་ཟེར་བྱུང་བའི་རིམ་པ་འདུག་ཟེར། ད་དེ་ལྟ་བུའི་རང་ལས་རྒྱུད་ཐ་དད་པའི་ད་སངས་རྒྱས་དགེ་འདུན་དེ་དག་གི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་ཟེར་ད་དེའི་ད་དེའི་ཅིག་མིག་དཔེ་ལྟ་ས་ད་སངས་རྒྱས་དེ་སྐྱབས་སྟོན་པ་པོ། ཨེ་ནི་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས། ད་དེ་དག་གི་ཨེ་ནི་ཅིག་ག་སོགས་ད་ཞེ་ས་མ་ཞུ་ན་རོགས་རམ་ལ་བརྟེན་ནས་ཨེ་ནི་ང་རང་ཚོའི་རྒྱུད་ལ་ཡ་ད་ཆོས་དཀོན་མཆོག་སྐྱེ་ཡ་ཅིག་ད་ཆོས་དེ་སྐྱབས་དངོས་ལ་བཞག་དུས་ང་རང་ཚོའི་རྒྱུད་ལ་ཆོས་དཀོན་མཆོག་སྐྱེ་ཡ་ཅིག་ད་ཆོས་དཀོན་མཆོག་སྐྱེ་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། སེམས་ཀྱི་རང་བཞིན་འོད་གསལ་བ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཚུལ་ག་རེ་ཟེར་ན་སེམས་རང་བཞིན་གྱིས་གྲུབ་པས་སྟོང་བ་རེད། སེམས་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་ཙང་སེམས་ག་སོགས་རུ་ཕ་གི་བཅོས་སུ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་ཡོད་ན། དཔེར་ན་ཉོན་མོངས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། ད་ཨེ་ནི་བཅོས་སུ་མེད་པ་རེད། ཉོན་མོངས་ཟེར་ཡ་དེ་རྐྱེན་ལ་བརྟེན་ནས་བྱུང་བ་རེད། སེམས་བཟང་ངན་ཟེར་ཡ་དེ་རྐྱེན་ལ་བརྟེན་ནས་བྱུང་བ་རེད། ཟེར་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། མཐུན་པའི་རྐྱེན་དང་འཕྲད། མི་མཐུན་པའི་རྐྱེན་ཕར་ཉུང་རུ་ཕྱིན་བྱས་ཡིན་དུས་ཙང་ནས་ཁོ་ཡང་སེམས་ཀྱི་ངོ་བོ་དེ་འགྱུར་འགྲོ་མཁན་ཞིག་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ག་ས། འོ་སེམས་རང་བཞིན་གྱིས་འོད་གསལ་བ་ཡིན་དུས་ཙང་ནས་ད་ཨེ་ནི་ཆོས་དཀོན་མཆོག་ཟེར་ཡག་ཅིག་ཡོང་སྲིད་པ་ཞིག་དང་ཡོང་ཐུབ་ཡག་ཞིག་ཆགས། ད་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡག་གི་སེམས་ཨེ་ནི་ག་ས་ད་སེམས་ཀྱི་ཆོས་ཉིད་དྲི་མ་མ་སྤངས་པའི་གནས་སྐབས་དེ་ལ་ཁམས་མིང་བཏགས། ཁམས་བདེ་གཤེགས་སྙིང་པོ་ཟེར་མིང་བཏགས། སེམས་ཀྱི་ཆོས་ཉིད་དྲི་མ་མཐའ་དག་དང་བྲལ་བའི་གནས་སྐབས་ལ་བྱང་ཆུབ་ཀྱི་མིང་བཏགས། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་དཀོན་མཆོག་ཟེར་ཡག་དེ་ཡོང་ཡག་གི་ཡོང་ཐུབ་ཡག་དེ་ཨེ་ནི་ཁམས་ཅིག་ཡོད་པ་ཡིན་ཙང་སེམས་བདེན་སྟོང་གི་ཁམས་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེའི་སྟེང་ནས་སེམས་ཀྱི་སྐྱོན་ཟད་ཡག་ཡིན་པ་དང་སེམས་ཀྱི་སྟེང་ནས་ཡོན་ཏན་གོང་དུ་འཕེལ་ཡག་ཡོད་བསྡད་པ་ཅིག་ཆགས། དེ་ལ་བརྟེན་ནས་རིམ་པས་ཀྱིས་སེམས་སྟེང་གི་དྲི་མ་མཐའ་དག་བྲལ་འགྲོ་དུས་ཙང་ནས་བྲལ་བའི་གནས་སྐབས་དེ་ལ་བྱང་ཆུབ་ཟེར་ཡག་དེ་བྱས། དེ་ལྟ་བུའི་བྱང་ཆུབ་ཐོབ་ན་དགེ་མཚན་ག་ཡོད་ཟེར་ལབ་ན། ཨ་ནི་ རང་ལ་ཐོབ་པའི་ཅིག་ཡོན་ཏན་དང་གཅིག་གཞན་རྗེས་སུ་འཛིན་པའི་ཕྲིན་ལས་བྱས་ནས་ཨེ་ནི་དོན་གཉིས་ལྷུན་གྲུབ་ཟེར་དེ་ཡོང་གི་ཡོད་རེད། གོ་སོང་ང་། བྱས་ཙང་དེ་འདྲ་ཡིན་དུས་ད་ཨ་ད་དེ་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ནས་ལབ་དུས་ཙང་ནས་ད་དེ་འདྲའི་གི་ཁམས་བདེན་སྟོང་། ཁམས་བདེན་སྟོང་ཟེར་གྱི་མི་འདུག་སེམས་བདེན་སྟོང་། ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཁོ་སྙིང་རྗེ་སྒོམ་པའི་བཟོ་ཅིག་རེད་མི་འདུག་བ། དེ་ཁོ་འཛིན་སྟངས་ཀྱི་ཡུལ་དུ་འགྲོ་ཡ་ཅིག་རེད་བ། སྙིང་རྗེ་སྒོམ་པ་དང་དད་པ་སྒོམ་པ་ཡིན་ན་བློ་དེ་དེའི་ངོ་བོར་སྐྱེས་ནས་ཨེ་ནི་འདྲིས་པར་བྱས་ན་སྙིང་རྗེ་སྒོམ་པ་དང་དེ་ཤེས་རྣམ་སྒོམ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་ལྟ་འདི་ཁམས་བདེན་སྟོང་ཟེར་ཡ་དེ་དོན་དག་ཅིག་རེད་བ། ཁོ་བློ་མ་རེད་བ། ད་ཁོ་སྒོམ་ཟེར་ཙ་ནས་བློས་དེའི་དོན་དེ་བློ་ལ་ཤར་བ་བྱས་ནས་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་གྱི་ཡོད་རེད་བ། དེ་ལ་ཡང་ཨ་ནི་ཤེས་རྣམ་དང་དོན་རྣམ་ཟེར་ནས་དོན་རྣམ་སྒོམ་པ་ཟེར་ཡ་དེ་ག་སླེབས་སོང་བ། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡ་ཅིག་ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲའི་གི་ད་བྱང་ཆུབ། དྲི་མ་མཐའ་དག་བྲལ་བའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། ད་དེ་འདྲའི་དེ་ཡོང་ཡག་གི་གཞི་རྩ་རུ་ཁོ་ཁམས་བདེ་གཤེགས་སྙིང་པོའི་སྒང་ལ་འགྲོ་གི་ཡོད་པ། ད་སེམས་རང་བཞིན་གྱིས་སྟོང་པ་དེ་སྒང་འགྲོ་གི་ཡོད་པ་ཡིན་དུས་ཙ་ནས་ད་འདི་ཤེས་རབ་ཀྱི་དམིགས་ཡག་རེད་མ་གཏོགས་སྙིང་རྗེའི་དམིགས་ཡག་རེད་མ་སོང་བ། ཁོ་ཤེས་རབ་ཀྱི་དམིགས་ཡག་རེད་བ། དེ་སོང་བ། བྱས་ཙང་ད་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཡ་དེ་བྱས། ད་མདོ་དོན་སྙིང་པོ་ཐར་པ་ཟེར་ཡ་ཅིག་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ད་ཐར་པ་འདོད་མཁན་གྱི་མུ་སྟེགས་པ་ཡང་ཡོད་རེད། མུ་སྟེགས་པའི་གཞུང་དེ་འདྲའི་ཡོད་རེད། ད་ཨ་ད་སྐབས་འདི་སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ཡ་དེ་ག་འདྲ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་བཅོམ་ལྡན་འདས་ཀྱིས་འགོག་བདེན་གསུངས་བཞག་ཟེར་ནས་ལབ་པ་ཡིན་ན་ཞལ་གསུམ་པ་ཕྱིར་རེད་བ། ད་ལུང་དྲངས་ནས་འགྲོ་གི་ཡོད་རེད་བ། ཐར་པ་ཟེར་དེ་ག་འདྲ་ཡིན་མིན་ཤེས་མ་བྱུང་། བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ལབ་བཞག་ན། ད་དད་པའི་སྒང་ཕྱིན་སོང་ཨ། རྒྱུ་མཚན་ཞིག་ད་མེད་པའི་བཟོ་ཅིག་ད་ཐར་པ་ཟེར་ཡ་དེ་བསམ་བློ་བཏང་ནས། རྒྱུ་མཚན་བསམ་བློ་བཏང་ནས་ད་ཐར་པ་ཟེར་ཡ་ཞིག་རྩད་གཅོད་བྱེད་དགོས་རེད་པ་ད། ས་ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་གལ་ཆེ་ཤོས་ད་གལ་ཆེ་ཤོས་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ད་ཡོད་རེད། ས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ཟེར་ནས་གསུངས་བཞག་སྟེ། ལས་དང་ཉོན་མོངས་པ་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་པ་ཆགས་ནས་ད་ཟད་པའམ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བྲལ་སོང་ན། དེའི་གནས་སྐབས་ཀྱི་ད་སེམས་ཀྱི་ཆོས་ཉིད་དེ་ཐར་པ་རེད། རེད་བ། སེམས་བདེན་སྟོང་དེ་ཐར་པ་ཟེར་རེད། ལས་དང་ཉོན་མོངས་ཟད་པའི་མཐར། ད་འོ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་ལས་དང་ཉོན་མོངས་ཟེར་ཡ་དེ་ག་འདྲས་སེ་མེད་པ་བཟོ་དགོས་རེད་ལབ་ན། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དེ་ཉོན་མོངས་ཀྱི་དབང་གིས་སྐྱེས་པ་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། དེ་དག་ཞེས་གསུངས་བཞག་སྟེ། ལས་དང་ཉོན་མོངས་ཀྱི་རྩ་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་རྩ་བ་རུ་ཁོ། ཨེ་ནི་བདེན་འཛིན་གྱི་སྤྲོས་པ་ལ་ཐུག་པ་རེད། དེ་འདྲ་ཡིན་དུས་བདེན་འཛིན་གྱི་སྤྲོས་པ་དེ་སྤང་དགོས་ཀྱི་རེད། ཟེར་ད་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། ད་བདེན་འཛིན་གྱི་སྤྲོས་པ་དེ་གང་གིས་སེལ་ཐུབ་ཀྱི་རེད་ལབ་ན། སྨོན་ལམ་བརྒྱབ་ནས་བདེན་འཛིན་སེལ་གྱི་རེད་ལབ་ན་སེལ་གྱི་མ་རེད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བྱིན་རླབས་ཀྱི་ཐོག་ནས་ང་ཚོའི་རྒྱུད་ཀྱི་བདེན་འཛིན་སེལ་གྱི་རེད་ལབ་ན་སེལ་གྱི་མ་རེད། རེད་བ། འོ་ད་ཡིན་ནི་ཕྱག་བསགས་བསྐོར་བ་བསགས་ཅིག་གཟུངས་སྔགས་བགྲངས་བྱས་པ་ཡིན་ནའི་བདེན་འཛིན་སེལ་ཐུབ་ཀྱི་སེལ་གྱི་མ་རེད། རེད་བ། ད་བདེན་འཛིན་ག་རེ་སེལ་གྱི་རེད་ལབ་ན། འོ་ད་ག་ནང་བཞིན་གྱི་བྱམས་པ་སྒོམ་པ་སྙིང་རྗེ་སྒོམ་པས་བདེན་འཛིན་སེལ་གྱི་རེད་ལབ་ན་སེལ་གྱི་མ་རེད། ད་བདེན་འཛིན་ག་རེ་སེལ་གྱི་རེད་ལབ་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡ་དེ། ད་དེ་ཚིག་འདི་ད་ཁོ་ཚོ་གོ་བ་ལེན་ཤེས་པ་དགོས་རེད་བ། སྟོང་པ་ཉིད་ཀྱིས་བདེན་འཛིན་སྤྲོས་པ་དེ་འགག་གི་ཡོད་ན་ད་སྟོང་པ་ཉིད་སྔ་མོ་ནས་ཡོད་རེད། ཨེ་ནི་བདེན་འཛིན་སྔ་མོ་ནས་མེད་པ་ཆགས་དགོས་རེད་བ། ཟེར་དེ་འདྲ་ཡིན་དུས་ད་འདིའི་དོན་དག་དེ་ག་རེ་ཟེར་ལབ་ན། སྟོང་ཉིད་ཀྱི་དོན་ཤེས་ན། སྟོང་ཉིད་ཀྱི་དོན་ཤེས་པའི་བློ་དེ་གིས་ཨེ་ནི་བདེན་འཛིན་གྱི་སྤྲོས་པ་དེ་སེལ་གྱི་རེད་ཟེར་གྱི། ས་ད་འདི་བྱ་བ་ལ་སྦྱར་ནས་སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་ཡང་ལས་ལ་སྦྱར་ཡིན་ན། ད་ ལས་གྲུབ་དང་རྗེས་གྲུབ་ཟེར་ནས་གསུང་ཡག་གི། ལས་ལ་སྦྱར་བ་ཡིན་ན་གང་དུ་འགག་པ་རེད་ཟེར་ལབ་ན། སྤྲོས་པ་དེ་གང་དུ་འགག་པ་རེད་ཟེར་ལབ་ན་སྟོང་པ་ཉིད་དུ་འགག་པར་འགྱུར། གང་གིས་འགག་པ་རེད་ཟེར་ལབ་ན་སྟོང་པ་ཉིད་ཀྱིས་འགག་པར་འགྱུར། རྩ་ཤེས་ཚིག་འགྲོ་སྟངས་འདི་རེད་བ། ས་དེ་འདྲ་ཡིན་དུས་ཐར་པ་ཟེར་ཡ་དེ་སེམས་ཀྱི་སྟེང་གི་ཆོས་ཉིད་སྒང་ནས་བསམ་བློ་བཏང་དགོས་ཡ། དེ་འདྲའི་གི་སེམས་ཀྱི་ཆོས་ཉིད་དེའི་ཐར་པ་སྒྲུབ་སྟངས་ག་འདྲ་ཞིག་དགོས་ཟེར་ལབ་པ་ཡིན་ན། ཐར་པ་ཐོབ་པ་ལ་གེགས་བྱེད་པའི་ཨེ་ནི་འགལ་རྐྱེན་གཙོ་བོ་ཉོན་མོངས་དང་ཉོན་མོངས་ཀྱི་རྩ་བ་གཏི་མུག་དང་གཏི་མུག་གི་ད་གཙོ་བོ་དེ་གཏི་མུག་བདེན་འཛིན་ད་དེ་ཡིན་པ་ཡིན་དུས་ཙང་ནས་ད་དེ་མེད་པ་བཟོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ་ད་ནི་མདོར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཨེ་ནི་བདེན་འཛིན་རང་གི་རྒྱུད་ནས་ཨེ་ནི་སུན་དབྱུང་དགོས་རེད། རེད་བ། བློ་གཅིག་གིས་བདེན་པ་རེད་བསམ་ནས་འཛིན་བསྡད་ཀྱི་ཡོད་རེད་བ། དེ་བདེན་འཛིན་བྱས། ད་བློ་གང་གིས་དེ་བདེན་པ་རེད་བསམ་ནས་འཛིན་བསྡད་མཁན་གྱི་བློ་དེ་མེད་པ་བཟོ་ཡ་དེ་བློ་དེས་ཇི་ལྟར་བཟུང་བ་ནང་བཞིན་བདེན་པ་དེ་ཡོད་མ་རེད་ཟེར་ནས་བསམ་བློ་བཏང་ནས། བློ་དེས་ཇི་ལྟར་བཟུང་བ་ནང་བཞིན་བདེན་པ་གཏན་ནས་མེད་ཐག་ཆོད་རེད་བསམ་པའི་ཐོག་མར་ཐོས་བྱུང་གི་གོ་བ་བཙལ། དེ་ནས་བསམ་བྱུང་གི་གོ་བ་བཙལ་ནས་ཡང་ཡང་བསམ་བློ་བཏང་ཡང་ཡང་བསམ་བློ་བཏང་ནས་འོ་ད་དངོས་གནས་དྲང་གནས་མི་འདུག་ག་བསམ་པ་ཅིག་གི་བློ་ཅིག་སླེབས། ད་དུང་དེ་ལ་ཡང་ཨེ་ནི་གོམས་འདྲིས་བསྟེན་གོམས་འདྲིས་བསྟེན་ནས་གོམས་འདྲིས་བསྟེན་ནས་ཕྱིན་པ་ཡིན་ན་ཨེ་ནི་འདི་བདེན་པ་རེད་བསམ་ནས་དྲན། བདེན་པ་རེད་བསམ་ནས་འཛིན་བསྡད་མཁན་གྱི་བློ་དེ་ཨེ་ནི་ཤུགས་ཆུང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 ་རུ་ཕྱིན་བྱས། དེ་འདྲའི་གི་བདེན་པ་རེད་བསམ་ནས་དྲན་འཛིན་བསྡད་མཁན་གྱི་བློ་དེ་སེམས་ཀྱི་རང་བཞིན་དུ་ཞུགས་མེད་པ་ཡིན་དུས་ཙང་ནས་ཁོ་འབྲལ་རུང་གི་ཚུལ་དུ་ཡོད་རེད། གློ་བུར་བའི་ཚུལ་དུ་ཡོད་རེད། དེ་འདྲ་ཡིན་དུས་འདི་སྤང་ཐུབ་ཀྱི་རེད། འདི་སྤང་ཡིན་དུས་ཙང་ནས་ཨེ་ནི་ཐར་པ་ཐོབ་པ་རེད། ཞེས་འདུག་བ། བྱས་ཙང་བ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་གོ་བ་ཞིག་འདུག་བ། ཞེས་གསུངས་པ། ད་སྙིང་རྗེ་དེ་དེ་འདྲའི་གི་ཤེས་རབ་ཀྱི་ཆ་མིན་པ་བྱས། ཐབས་ཀྱི་ཆ་བྱས། འདུན་པའི་རིགས་བྱས། འདོད་པ། ད་སྡུག་བསྔལ་ལས་བྲལ་ན། སྡུག་བསྔལ་ལས་ཐར་ན་བསམ་པའི་ད་འདོད་པ་དེ་འདྲ་ཞིག་སླེབས་འདུག་དེ་རང་སྟེང་ལ་སྡུག་བསྔལ་ལས་ཐར་ན་བསམ་པའི་བློ་དེ་ངེས་འབྱུང་། གཞན་སྟེང་ལ་དེ་དག་ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་གྱི་སྡུག་བསྔལ་མཐའ་དག་བྲལ་བ་བྱུང་ན་བསམ་པ་དེ་བློ་སླེབས་ཡོང་དུས་སྙིང་རྗེ། རེད་སོང་ཙང་དེ་འདྲ་ཡིན་དུས་ད་གིན་གང་ལྟར། དེ་ཡང་ད་ཕལ་ཆེར་འདི་ཡིན་པ་ཡོད་ད། གཉིས་སྣང་། མངོན་རྟོགས་རྒྱན་གྱི་འགྲེལ་པ། གཉིས་སྣང་། འཕགས་པ་དགྲ་འདུལ་མཛད་ཞེས་པའི་གཉིས་སྣང་ནང་ལོགས་ལ་འདི་ཡོང་བའི་ཚིག་འདི་ཡོད་རེད། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡ་དེ། ཟེར་བ་དེ་འདྲ་ཡིན་དུས། ད་ད་གིན་ཞུ་ཡག་གི། བྱང་ཆུབ། མ་རེད། ཁམས། བྱང་ཆུབ་ཟེར་ད་དེའི་སྒང་ནས་ད་སངས་རྒྱས་ཀྱི་ཆོས་ཀྱི་གོ་བ། གཏིང་ཕྱིན་པ་ཅིག་ད་དེའི་སྒང་ནས་སླེབས་དགོས་འདུག་བ། ཅེས་སོང་། ཚོ་དེ་འདྲ་ཡིན་དུས་ཙང་ནས་ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེའི་དོན་དག་དེ་ག་རེ་ཟེར་ལབ་ན། ཡང་མགོན་པོ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། མགོན་པོ་ཀླུ་སྒྲུབ་ཀྱིས་ད་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་ཡོང་དུས་ཙང་ནས། ཨ་ནི་བཅོམ་ལྡན་འདས་ཀྱི་མདོའི་ནང་ནས་ཨ་ནི་བཅོམ་ལྡན་འདས་ཀྱི་བཀའི་ནང་ལ་ཡང་ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་པ་རེད་ཟེར་ནས་སྟོང་པ་ཉིད་ཟེར་གསུངས་བཞག་ཡག་གི་དོན་དག་འདི་མེད་པའི་སྐད་ཆ་མ་རེད། མ་རྙེད་པ་ཙམ་གྱི་སྐད་ཆ་མ་རེད། ད་མ་རྙེད་པ་ཕལ་ཆེར་ལབ་ད་ཆོག་ཆོག་གི་རེད་དེ། ད་ཡིན་ནའི་གཙོ་བོ་དེ་མེད་པའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ལབ་ན་ཡོད་རེད་དེ། ཡོད་སྟངས་དེ་རྐྱེན་གཞན་ལ་ལྟོས་ནས་ཡོད་བསྡད་པ་ཞིག་རེད། ཁོ་རྐྱེན་གཞན་ལ་ལྟོས་ནས་ཡོད་པ་ཅིག་ཡིན་དུས་ཙང་ནས་རྐྱེན་གཞན་ལ་ལྟོས་པ་མེད་པའི་སྒོ་ནས་གྲུབ་པ་ཅིག་ཡོད་མ་རེད། རེད་དེ་ང་རང་ཚོ་ལ་ཆོས་གང་དང་ནང་གི་མྱོང་བ་ཡིན་ནའི་འདྲ། ཕྱིའི་པའི་ཆོས་ཅིག་ཡིན་ནའི་འདྲ། གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་ལ་སྣང་བསྡད་ཀྱི་འདུག་ཨ། དེ་ནས་ཚུལ་མིན་ཞིག་གི་རྣམ་རྟོག་གི་ཏོག་ཙམ་ཕར་འགྲོ་རུ་བལྟ་ཡོང་དུས་ཙང་ནས་སྣང་བ་ལྟར་དུ་ད་བདེན་པ་ལ་ཡང་ང་ཚོས་འཛིན་ཡོང་གི་འདུག་ཨ། ད་དེ་བདེན་འཛིན་གྱི་སྤྲོས་པ་ཟེར་དེ་ད་དེ་ལ་ཟེར་གྱི་འདུག་ཨ། བྱས་ཙང་དེ་ལ་བརྟེན་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དང་འབྲེལ་བའི་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡོང་གི་ཡོད་རེད་པ། ཟེར་བ་དེ་འདྲ་ཡིན་དུས། འོ་ད། དོན་གྱི་ཡིན་ལུགས་དེ་ཁོ་ལྟོས་ནས་གྲུབ་བསྡད་པ་ཅིག་མ་གཏོགས་ལྟོས་མེད་རང་དབང་གིས་གྲུབ་པ་མེད་པ་བྱས། ས་ལྟོས་ནས་གྲུབ་པའི་དོན་དག་ཅིག་ལྟོས་ནས་གྲུབ་པ་ཡིན་དུས་ལྟོས་པ་མེད་པའི་སྒོ་ནས་གྲུབ་བསྡད་པ་འདི་གིས་སྟོང་པ་རེད། སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་ཨེ་ནི་ལྟོས་ནས་གྲུབ་པའི་དོན་ཅིག་ལ་ཟེར་གྱི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་འདི་གསུངས་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེའི་གཞུག་གུ་དེ། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ལྟར་ལྟོས་ནས་གྲུབ་པའི་ཆོས་ཅིག་ཡིན་ཕྱིན་ཆད་ལ། རང་གི་ངོ་བོ་གྲུབ་ཡ་དེ་ གཞན་ལ་བརྟེན་པའམ་གཞན་ལ་ལྟོས་པའམ་གཞན་ལ་རག་ལས་པ་རེད། དེ་འདྲ་ཡིན་དུས་ལྟོས་མེད་རང་དབང་གི་མེད་པ་དེ་གཅིག་བསྟན། གཞན་ལ་བརྟེན་པའི་སྒོ་ནས་བཏགས་པ་རེད། ཡོད་རེད། གྲུབ་པ་རེད། གཞན་ལ་བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་མེད་པ་མ་རེད། འོ་དེ་འདྲ་ཡིན་དུས་དེ་ནི་བརྟེན་ནས་བཏགས་པ་སྟེ་དེ་ཉིད་དབུ་མའི་ལམ་ཡིན་ནོ། ངོ་བོས་གྲུབ་པ་ཡང་མ་རེད། གཏན་ནས་མེད་པ་ཡང་མ་རེད། མཐའ་གཉིས་སེལ་བའི་དབུ་མའི་དོན་དེ་བཤད་ཡོང་གི་ཡོད་རེད། མགོ་ལ་འདི་གསུང་གི་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཙང་ནས། སྟོང་པ་ཉིད་སྟོང་པ་ཉིད་ཟེར་དེ་གི་དོན་དག་འདི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་རེད་འདུག་ག། ཟེར་བ་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ལ་ཡང་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་འདི་ཨེ་ནི་ལྟོས་ནས་གྲུབ་སྟངས་དེ་ལ་ཡང་རིམ་པ་ལྔ་ལ་བཤད་དེ་ཡ་འདི། བརྟེན་ནས་བཏགས་པ་དང་། བཏགས་ནས་གྲུབ་པ། ལྟོས་ནས་གྲུབ་པ། མཐར་གཏུགས་ན། ལྟོས་ནས་གྲུབ་པ་ཡིན་དུས། ཁོ་ཕ་རོལ་ག་རེ་དེ་གདགས་གཞིའི་ངོས་ནས་གྲུབ་མ་ཐུབ་པ་ཡིན་པ་རེད། གདགས་གཞིའི་ངོས་ནས་གྲུབ་མ་ཐུབ་པ་ཡིན་དུས་ད་མཐར་གཏུགས་ན་འདོགས་བྱེད་ཀྱི་རྟོག་པས་བཏགས་པ་ལ་བརྟེན་ནས་ཡོད་བསྡད་པ་ཅིག། གྲགས་པའི་སྒོ་ནས་ཡོད་བསྡད་པ་ཅིག། ས་གྲགས་པའི་སྒོ་ནས་ཡོད་བསྡད་པ། བཏགས་པའི་སྒོ་ནས་ཡོད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་བརྟེན་ནས་བཏགས་པ་ཟེར་ཡག་གི་གོ་བ་ཅིག་གསུང་གི་ཡོད་རེད། ཤེས་སོང་ང་། ད་བརྟེན་ནས་བཏགས་པ་ཡིན་སྟངས་ཀྱི་རྒྱུ་མཚན་ཅིག་མ་འདུག་བསམ་བཏང་ཡོང་དུས་ཙང་ནས་ཨེ་ནི་སྤྱིར་བཏང་ཆོས། ལྷག་པར་འདུས་བྱས་ཀྱི་ཆོས་དེ་ཡིན་རེད། ད་ང་ཚོ་ལ་ཕན་གནོད་དངོས་སུ་འདྲེན་མཁན་དེ་འདུས་བྱས་ཀྱི་ཆོས་དེ་ཡིན་རེད། དེ་ཡིན་དེ་ད་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག། རེད་པ། ད་དེ་རྟེན་འབྱུང་དོན་དག་གཅིག་བཤད་ཀྱི་ཡོད་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་ཡོང་ཡག་གི་རྒྱུ་མཚན་མང་ཞིག་བབས་ཡོང་དུས་ཙང་ནས་ད། རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་འདུག་ག། རྒྱུ་རྐྱེན་ལ་བརྟེན་ནས་འབྱུང་གི་འདུག་ག། ང་ཚོ་ལ་ཕན་གནོད་འདྲེན་མཁན་གྱི་འདུས་བྱས་ཀྱི་ཆོས་དེ་ཡིན་དེ་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་འདུག་ག། རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་རང་རྒྱུ་དང་རྐྱེན་ལ་ལྟོས་འདུག་ག། ས་ཁོ་ལྟོས་པའི་རང་བཞིན་ཡིན་པ་དེ་དེ་བསྟན་ཡོང་གི་འདུག་ག། ད་འདི་གསུང་གི་འདུག་ག། བྱས་ཙང་འོ། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་དེ་ཤེར་ཕྱིན་གྱི་མདོའི་ནང་གསུངས་བཞག་དེ་བྱས། ད་བརྟེན་ནས་བཏགས་པ་ཡིན་ཡག་གི་རྒྱུ་མཚན་མང་ཅིག་མར་གཏུགས་ཡོང་དུས་ཙང་ནས་དེ་བརྟེན་ནས་འབྱུང་བའི་རྒྱུ་མཚན་སྒང་ལ་མར་གཏུགས་ནས་རེད། ད་སྔོན་ལ་ད་དེ་ཕྱོགས་ཆོས་སྒྲུབ་ཡག་ཞིག་ད་འདི་མར་ཅིག་གཏུགས། དེ་འདྲའི་གི་ད་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡག་དེ་ནང་པ་སངས་རྒྱས་པ་ཡོངས་རྫོགས་ལོག་གི་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་རེད། ད་སྣང་ཞིང་སྲིད་པའི་ཆོས་འགྱུར་བ་འགྲོ་བསྡད་མཁན་དེ་ཡིན་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། དཀོན་མཆོག་གི་བློ་ཡི་གཡོ་བ་མངོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་རེད། འོ་ན་ག་རེ་ཟེར་ན་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད་ཟེར་དེ་གི་རྟེན་འབྱུང་གི་རྒྱུ་འབྲས་ཟེར་དེ་བཤད་པ་རེད། དེ་ནང་པ་ཡོངས་རྫོགས་ལ་བཤད་ཀྱི་ཡོད་རེད། ད་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། ད་ཕ་བསམ་བཏང་པ་ཡིན་ན་འབྲས་བུ་རྒྱུ་ལ་ལྟོས་ནས་གྲུབ་པ་ཙམ་དུ་མ་ཟད་པའི་རྒྱུ་དེ་རྒྱུ་ཟེར་དེ་ཕན་འདོགས་བྱེད་ཡིན་པ་རེད། ཕན་འདོགས་བྱེད་ཀྱི་རང་བཞིན་གྲུབ་པ་ལ་ཕན་གདགས་བྱ་ལ་ལྟོས་དགོས་ཀྱི་འདུག་ག། རེད་པ། བྱས་ཙང་དེ་འདྲ་ཡིན་དུས། རྒྱུ་དེ་རྒྱུ་གྲུབ་པ་ལ་རྒྱུའི་ངོ་བོ་གྲུབ་པ་ལ་འབྲས་བུ་ལ་ལྟོས་དགོས་ཀྱི་འདུག་ག། རང་འབྲས་འབྲས་བུ་ལ་ལྟོས་ནས་རྒྱུ་ཆགས་པ་རེད་མ་གཏོགས་གཞན་རྒྱུ་ཁོ་རའི་འབྲས་བུ་རེད་པ། རང་རྒྱུ་ལ་ལྟོས་ན་ཁོ་འབྲས་བུ་རེད་པ། བྱས་ཙང་ཀ་ཁོ་རང་འབྲས་ལ་ལྟོས་ནས་ཁོ་རྒྱུ་ལ་བཞག་གི་ཡོད་རེད། ཁོ་རང་གི་ངོས་ནས་རྒྱུ་ཆགས་ཀྱི་ཡོད་ན། ཨེ་ནི་རང་རྒྱུ་ལ་ལྟོས་ནས་ཨེ་ནི་ཁོ་རྒྱུ་ལ་བཞག་དགོས་རེད། རེད་མི་འདུག་ག། ལྟོས་ནས་འགྲོ་རྒྱུ་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འོ་ད། འདུག་ཟེར་ནས་དཔྱད་ནས་བརྟག་དཔྱད་བྱས་ནས་ཡོང་དུས་ཙང་ནས་ཨེ་ནི་གཞི་ནས་ད་དེ། འབྲས་བུ་རྒྱུ་ལ་ལྟོས་པ་དེ་མཐོང་ཆོས་ལ་ཡོད་བསྡད་པ་དེ་བྱས། ད་འདི་ཕར་བསམ་བཏང་ན། རྒྱུ་འབྲས་བུ་ལ་ལྟོས་པ་ཅིག་ཡོང་བསྡད་མཁན་ཅིག། ད་འདི་ཕར་ལྟོས་ཡོང་དུས་ཕར་བསམ་བཏང་ཡོང་དུས་ཙང་ནས་ཨོ་ད་ལྟོས་ནས་གྲུབ་པ་ཞིག་མ་གཏོགས་ལྟོས་མེད་རང་དབང་གིས་གྲུབ་པ་མི་འདུག་ག། ད་འོ་ན་ཨེ་ནི་མཐར་གཏུགས་ཡོང་དུས་ཙང་ནས་ད་ཐ་སྙད་བཏགས་པའི་སྒོ་ནས་གྲུབ་པ་རེད། གྲགས་པའི་སྒོ་ནས་གྲུབ་པ་རེད་ཟེར་དེ་གང་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ཆོས་ལྟ་བ་ལྟ་གྲུབ་བཤད་ཡོང་དུས་ཙང་ནས་ལྟ་གྲུབ་ཀྱི་གཙོ་བོ་རུ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ལྟ་གྲུབ་དེ་ཕྱིན་པ་རེད། གོ་སོང་ང་། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། ལེགས་སྦྱར་སྐད་ནང་ལ་པྲ་ཏི་ཏ་ས་མུ་པ་ཏ་ཟེར་དེ། ད་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པ་རེད་ཤག། ས་རྗེ་རིན་པོ་ཆེ་གིས། ལྟ་འོག་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་གཉིས་གཏེར་བྱེད་པའི། ལུགས་འདིར་ཁོ་བོ་སྤྲོ་བ་འཕེལ་ཟེར་གསུངས་བཞག་འདི། ལྟ་འོག་འགལ་འདུས་སྟོང་པ་ཟེར་ནས་ད། རྟེན་འབྲེལ་གྱི་རྣམ་གཞག་བཤད་ཡོང་དུས་ཙང་ནས་འཇིག་རྟེན་གྱི་གྲགས་པ་ལས། ཏག་ཏག་འཇིག་རྟེན་གྱི་གྲགས་པས་གནོད་པ་མེད་པ་འཇིག་རྟེན་གྲགས་པ་དང་ཏག་ཏག་འགྲོ་བསྡད་མཁན་ཅིག་གིས། ང་ཚོ་མང་པོ་ཅིག་དཔྱད་པ་མ་བྱས་པ་མ་གཏོགས། ཞེས་ དཔྱད་པ་བྱས་ན་བཞག་མ་ཐུབ་ཡ་ཅིག་ད་རྒྱུན་རྒྱུན་ཟེར་ནས་བཤད་བཤད་ཀྱི་ཡོད་རེད་དེ། ཕར་དཔྱད་པ་བྱས་པ་ཡིན་ན་འདུས་བྱས་ཀྱི་ཆོས་སྐད་ཅིག་སྐད་ཅིག་འཇིག་འགྲོ་གི་ཡོད་རེད། ད་སྐད་ཅིག་དང་པོ་སྐད་ཅིག་གཉིས་པའི་དུས་སུ་འགག་ཚར་རེད། ད་རྒྱུན་ཟེར་ལབ་དུས་ཁོ་གཉིས་འབྲེལ་བ་རུ་ག་འདྲ་ཅིག་ཡོད་རེད་བསམ་བློ་བཏང་དགོས་འདུག་ག་ད་འདི་ཡི་འདི་ག་ནི་ད་ཕལ་ཆེར་འདི་སླེབས་ཀྱི་ཡོད་འདྲ། སླེབས་ཀྱི་ཡོད་པའི་བཟོ་ཞིག་འདུག་ཞིག་པ་ངོ་བོ་ཟེར་ཡ་དེ། དཔལ་ལྡན་ད་ཟླ་བ་གྲགས་པའི་ཚིག་གསལ་ནང་ལ་འདི་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི། འཇིག་པ་རྒྱུས་བསྐྱེད་ན་འཇིག་པ་གྲུབ་པའི་གནས་སྐབས་དེའི་རྒྱུས་བསྐྱེད་པ་རེད་པ་ཟེར་ནས་ད་གསུངས་བཞག་དེ་གནད་འགག་འདུག་ག་དེ་ཞིག་པ་འདུས་བྱས་སྒང་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་སྐད་ཅིག་སྔ་མ་འགག་གིན་འགག་གིན་སྐད་ཅིག་ཕྱི་མ་ཕྱི་མ་ཕྱི་མ་རྒྱུན་གཅིག་བཞག་ན་གཅིག་ཏག་བཞག་བསྡད་བཟོ་ཅིག་ཟེར། ཞིག་པ་རྟག་པ་ལ་བཞག་པ་ཡིན་ན། ད་སྐད་ཅིག་དང་པོ་ཞིག་པའི་རྗེས་ལ་ཡ་ད་སྐད་ཅིག་གཉིས་པ་ལ་མར་མཐུད་རྒྱག་མཁན་ད་དེ་དཔེ་ཁག་པོ་རེད། ད་རྙོག་དྲ་ཞེ་པོ་ཅིག་འདུག་ག་བྱས་ཙང་བསམ་བློ་མ་བཏང་ན་ང་ཚོ་ད་རྒྱུན་ཟེར་མ་ཅིག་རིགས་འགྲེའི་རྒྱུན་ཟེར་བ་དེ་རྟག་པར་བཤད་ཀྱི་ཡོད་རེད་དེ། ཕར་བསམ་བློ་བཏང་པ་ཡིན་ན་དཔེ་རྙོག་དྲ་ད་ཚོ་འཕྲད་དེ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་བཤད་ཡིན་དུས་ཙང་ནས། རྣམ་གཞག་གང་ཡིན་ནའི་ཁོ་གང་ལྟར་ལྟོས་པའི་སྒང་ནས་བཞག་ཡ་དང་། ཁོ་ལྟོས་ས་ལྟོས་ས་ལྟོས་འཇོག་གི་ཐོག་ནས་ཅིག་བཞག་བསྡད་ཡ། གྲགས་པའི་སྒོ་ནས་བཞག་བསྡད་བཞག་ཡིན་དུས་ཙང་ནས་ཕལ་ཆེར་ཐ་སྙད་ཀྱི་རྣམ་གཞག་དང་མི་འགལ་བ་ཏག་ཏག་འགྲོ་བསྡད་མཁན་ཅིག་ཕལ་ཆེར་ཆགས་བསྡད་ཤག་ཟེར། དེ་འདྲ་ཡིན་དུས་ཙང་ནས་ལྟ་བ་འགལ་འདུས་སྟོང་པ་དང་། ཨེ་ནི་མདོ་གོང་འོག་གསུངས་བཞག་པ་དེ་ཚོའི་གྲས་ཀྱི་འགལ་འདུ་མེད་བསྡད་མཁན། ལྷག་པར་དུ་ཡང་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ལབ་པ་ཡིན་ན། ར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་ཐང་རྒན་བཏབ་ནང་བཞིན་དོན་དམ་བདེན་པ་བཞག་ཡོང་དུས་ཙང་ནས་ཀུན་རྫོབ་འཇོག་ཡག་ལ་དཀའ་ངལ་འཕྲད་བསྡད་མཁན། ཀུན་རྫོབ་བདེན་པ་བཞག་ཡོང་དུས་ཙང་ནས་དོན་དམ་འཇོག་སྟངས་ལ་དཀའ་ངལ་འཕྲད་བསྡད་མཁན་ཅིག་ད་ཨེ་ནི། ས་ཨ་ནི། ག་ས། ཅི་ཟེར་བ་འདི། ཅེས་རྒྱལ་བ་གི་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲ་ཡིན་དུས་ནི། ད་འདི་ཞུ་གི་དེ་ལྟ་བ་འགལ་འདུས་སྟོང་པ་དང་སྐྱེ་དགུའི་དོན་ཉིད་སྟེར་བྱེད་པའི་ཟེར་ཡ་དེ། འདི་ཏན་ཏན་རེད་ཤག་སྐྱེ་དགུའི་དོན་ཉིད་སྟེར་བར་བྱེད་པ་ཟེར་ཡ་དེ་སྐྱེ་དགུའི་དོན་ཉིད་ག་རེ་ཟེར་ལབ་ན་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་རེད་ཤག་ཟེར། ད་གནས་སྐབས་མངོན་མཐོ་སྒྲུབ་ཡ་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་ངེས་པ་རྙེད་ཡོང་དུས། རྒྱུ་བཟང་པོ་བསགས་ན་འབྲས་བུ་བཟང་པོ་ཡོང་ཡ། རྒྱུ་ངན་པ་བསགས་ན་འབྲས་བུ་ངན་པ་ཡོང་ཡ་ཅེས་ཤེས་པའི་སྒོ་ནས་རྒྱུ་ངན་པ་དེ་སྡོམ། རྒྱུ་བཟང་པོ་དེ་ཆེད་དུ་སྒྲུབ་ཡ་ཅིག་ཆགས་ཡོང་གི་རེད་བ། ཚེ་མངོན་མཐོ་སྒྲུབ་ཡ་དེ་རེད་བ་ད། གཞན་གནོད་གཞི་དང་བཅས་པ་ལས་ལྡོག་ཡ་ཅིག་རྒྱུ་འབྲས་རྟེན་འབྱུང་རྒྱུ་འབྲས་རྟེན་འབྱུང་ཤེས་པའི་བསམ་པའི་སྒོ་ནས་ཡོང་དགོས་རེད་བ། བྱས་ཙང་མངོན་མཐོ་སྒྲུབ་ཡ་དེ་རྒྱུ་འབྲས་རྟེན་འབྲེལ་བསམ་བཏང་ནས་མངོན་མཐོ་སྒྲུབ་ཡ་དེ་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་དེ་བསམ་ནས། བདེན་འཛིན་ཞེན་ཡུལ་མེད་པ་དེ་ཤེས། ད་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་ལོག་ཡིན་པ་ཤེས། ལོག་ཤེས་ཡིན་པ་ཤེས། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཤེས། དེ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དེ་ཤེས་ཡོང་དུས་ཙང་ནས་ཐར་པར་འགྲོ་ལུགས་ཡིན་པ་ཤེས་ཡོང་གི་རེད་བ། འདུག་ག་དེའི་ཐོག་ནས་ནི་ཆོས་དཀོན་མཆོག་ཟེར་ཡ་དེ་ངོ་ཅིག་འཕྲོད། དེ་འདྲའི་གི་ཆོས་སྟོན་མཁན་གྱི་སྟོན་པ་ལ་ཡ། ཨེ་ནི་དམིགས་བསལ་གྱི་ད། ཨེ་མ་ཧོ་སྟོན་པ་ཨེ་མ་རྒྱལ་བ་ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ་ཟེར་ཡ་གི། སྟོན་པ་བླ་ན་མེད་པ་ཡིན་པ་ཅིག་གིས་སྟོན་པ་ལ་ཐུན་མོང་མ་ཡིན་པའི་དད་པ་སྐྱེ་ཡ་ཅིག་ཡོང་བསྡད་ཡ་ཅིག་ད། དེ་ལྟ་བུའི་ཨེ་ནི་སྟོང་པ་ཉིད་ཀྱི་དོན། སྟོང་དང་རྟེན་འབྱུང་གི་དོན་མངོན་དུ་གྱུར་བསྡད་མཁན་གྱི་ཨེ་ནི་འཕགས་པའི་དགེ་འདུན་ལ་ཡང་བདེན་པ་མངོན་སུམ་དུ་མཐོང་བའི་སོ་སོ་སྐྱེ་བོ་ལས་འཕགས་པའི་འཕགས་པ་ཟེར་ཡག་གི་མཚན་ཐོགས་ཡག་ཅིག་བསམ་བློ་འཁོར་ཡག་ཅིག་འདུག་ག་འོ་ད་འདི། འདི་ད་འདི་སངས་རྒྱས་པའི་ད་ལྟ་གྲུབ་རེད་ད། སངས་རྒྱས་པའི་བོད་ཀྱི་ད་འདི་ད་གི་འདི་ད་ཨ་ནི་ཞོར་བཀའ་མོལ་བྱུང་བ། ལྟ་གྲུབ་དང་འབྲེལ་བསྡད་མཁན་གྱི་ཆོས་ལུགས་ཟེར་ནས་བཤད་བསྡད་ཡག་གི། ད་སངས་རྒྱས་པའི་ལྟ་གྲུབ་ཀྱི་ཨེ་ནི་ང་རང་ཚོ་ཚང་མ་ལོ་ག་ཞུ་གི་རེད། རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཀྱི་རེད། སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། ཨེ་ནི་སེམས་ཅན་ཐམས་ཅད་ལོ་ལ་ཨེ་ནི་ཕན་པའི་བསམ་པ་སྐྱེ་དགོས་རེད། ཨེ་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྒོམ་དགོས་ཀྱི་རེད་ཟེར་ནས་གསུང་ཡག་གི་རྒྱབ་རྟེན་འདི་ད་ལྟ་གྲུབ་དེ་ལས་ཡོང་གི་ཡོད་རེད། རེད་བ། དཔེར་ན་བྱེ་བྲག་སྨྲ་བའི་ལྟ་བ་འདོད་མཁན་གྱི་བྱང་ཆུབ་སེམས་དཔའ་ཡོང་ཡོང་གི་རེད་དེ། ད་འདི་ཕལ་ཆེར་དབང་པོ་རྟུལ་པོ་རེད། སེམས་ཙམ་པར་གྱུར་པའི་བྱང་ཆུབ་སེམས་དཔའ་ཡོང་གི་རེད་དེ། ཕལ་ཆེར་དབང་པོ་རྟུལ་པོ་རེད། དབུ་མ་རྒྱན་གྱི་མཁན་ཆེན་ཞི་བ་འཚོས་དབུ་མ་རྒྱན་གྱི་ནང་ལ་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ད་དབང་པོ་རྣོན་པོ་ཚོས་སྔོན་ལ་སྟོང་ཉིད་ལྟ་བ་བསམ་བློ་བཏང་། དེ་ལ་བརྟེན་ནས་སྐྱབས་ལ་ཡ་ཚད་མའི་ངེས་པ་རྙེད་ཡ། ཨ་ནི་སྐྱབས་འགྲོ་བརྟན་པོ་ཆགས་ཡ། སྐྱབས་འགྲོ་ཤེས་ནས་དད་པ་ཐོབ་པའི་སྐྱབས་འགྲོ་ཡོང་ཐུབ་ཡ། ཨེ་ནི་གང་ལྟར་ཐར་པ་ལ་ངེས་པ་རྙེད་ཐུབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་ལ་ངེས་པ་རྙེད་ཐུབ་ཡ། དེ་ལ་བརྟེན་ནས་ཐར་པ་དོན་གཉེར་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་སྐྱེ་ཡ་ཅིག་ད་བ་འདི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་འདུག་སེ་ཡིན་ད། གོ་སོང་ང་། ཡ་ཡ། ད་སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཞུ་ཡ་དེ་ད་རང་ཞོགས་ཀས་རོབ་ཙམ་ཞུས་པ་དེ་ནང་བཞིན་བྱས་ནས་ད་འོ་ད་དེ་སྤྱོད་འཇུག་གི་ལེའུ་དང་པོའི་སྐབས་ལ་ཡ་ཨེ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་གསུངས། དེ་ནས་ཨེ་ནི་དེ་ལྟ་བུའི་ཕན་ཡོན་ཅན་གྱི་བྱང་ཆུབ་ཀྱི་སེམས་གཙོ་བོ་དམིགས་རྣམ་སྦྱངས་ནས་ཨེ་ནི་སེམས་འདི་སྐྱེ་དགོས་པ་རེད། ད་དམིགས་རྣམ་སྦྱང་ཡ་དེ་ལ་སྤྱོད་འཇུག་གི་ཨེ་ནི་སྐབས་ནས་ད་ལྟ་གཙོ་བོ་རིན་ཆེན་ཕྲེང་བའི། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ནས་སེམས་སྦྱོང་ལུགས་དེ་བདག་གཞན་བརྗེ་གསུང་གི་འདུག་ག་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ཡིན་ནའི་བདག་གཞན་བརྗེ་གསུང་གི་ཡོད་རེད། ཨོ་ད། དེ་ལྟ་བུའི་ད་ཀླུ་སྒྲུབ་ཀྱི་གསུང་འདི་གི་འདི་རྩ་བ་ལ་བཞག་པའི་ད་བདག་གཞན་བརྗེ་བློ་སྦྱང་སྟངས་འདི་སྤྱོད་འཇུག་གསུང་གི་ཡོད་རེད། ད་དེ་ནས་ཡང་ཐེག་ཆེན་གྱི་མདོ་སྡེ་ཡང་མང་པོ་ཅིག་ནས་སེམས་ཅན་ཐམས་ཅད་བོད་ཀྱི་གཉེན་དུ་བལྟས་ནས་ཨ་ནི་གཉེན་གྱི་མཆོག་རང་གི་ད་ཚེ་འདིའི་ཕ་མ་གཙོ་བོར་གྱུར་པའི་དེའི་ནང་ནས་ཀྱང་མ་དེ་འདྲས་ཀྱི་ད་བློ་སྦྱང་ཡ་གཅིག་བྱས་ནས་དེ་ལ་ཡང་ཨ་ནི་མར་ཤེས་ཐོག་མར་སེམས་སྙོམས་པ། དེ་ནས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་སེམས་བསྐྱེད་ཟེར་བྱས་ནས་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱང་ཡ་གཅིག་གསུང་གི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་བོད་ལ་ཡང་ད་ལུགས་གཉིས་ཀ་ཡོད་པ་ཡིན་དུས་ཙང་ནས་ད་འོ་སྔོན་ལ་ཅི་འདྲ་ཤག་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བློ་སྦྱང་ཡ་དེ་ལ་འདི་གསུང་གི་ཡོད་རེད། ག་ས་དེ་རླབས་ཆེན་སྤྱོད་བརྒྱུད་གསུང་གི་ཡོད་རེད། སྤྱིར་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་བྱས་གཉིས་བྱས། རླབས་ཆེན་སྤྱོད་བརྒྱུད་ཟེར་ག་ས་མ་རེད་དེ་ག་ས་ཅི་ཟེར་ནས་རྒྱ་ཆེན་སྤྱོད་བརྒྱུད་ཟེར་ཙ་ནས་རྒྱ་ཆེ་བའི་ལམ་རིམ་སྐོར་དེ་རེད་བྱས། དེ་ནས་ག་ས་དེ་ཟབ་མོ་ལྟ་བརྒྱུད་ཟེར་ཙ་ནས་ཟབ་མོའི་ལམ་གྱི་རིམ་པའི་སྐོར་གྱི་བརྒྱུད་པ་དེ་རེད་བྱས། ད་རླབས་ཆེན་སྤྱོད་བརྒྱུད་ཟེར་ཙ་ནས་མ་གཞི་སྤྱོད་པའི་ཁུངས་ཡིན་པ་གཅིག་ལ། སྤྱོད་པའི་རྟེན་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ཨེ་ནི་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྟེང་ནས་གཙོ་བོ་སྒོམ་ནས། དེ་འདྲའི་གི་ཐོག་ནས་ད་བདག་གཞན་བརྗེ་བློ་སྦྱང་ཡག་ད་འདི་གཞན་དང་མི་འདྲ་བའི་སྐོར་རླབས་ཆེན་པོ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་སྤྱོད་པའི་ག་ཚོད་ད་ཆ་སྟོན་པའི་གཞུང་གི་ནང་ཚན་ནས་དམིགས་རྣམ་སྐྱོང་སྟངས་དེ་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོའི་དབང་དུ་བྱས་ནས་ད་ག་འདྲ་བདག་གཞན་བརྗེ་སྒོ་ནས་བློ་སྦྱང་ཡ་གསུངས་བཞག་གི་བརྒྱུད་པ་དེ་ལ་ཡང་ནི་རླབས་ཆེན་སྤྱོད་བརྒྱུད་ཟེར་བྱས་ནས་བརྒྱུད་པ་གསུམ་སོར་གསུངས་འདུག་ག་ཨོ་དེ་འདྲ་རེད་ཤག་ད་ཨ་ད་དེ་ཞི་བ་ལྷའི་གཞུང་འདི་རླབས་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་སྒོམ་སྟངས་འདི་བྱས། བོད་གངས་ཅན་ལྗོངས་ལ་ཡང་ད་འདི་འཇགས་བསྒྲགས་ནས་རྒྱུ་འབྲས་མན་ངག་ག་ས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཡ་དེ་དང་ཨེ་ནི་རླབས་ཆེན་སྤྱོད་བརྒྱུད་ཀྱི་བདག་གཞན་བརྗེ་བློ་སྦྱང་ཡ་གཉིས་ཆར་ལོ་སྤྲད་ནས་གཅིག་ཏུ་བསྡོམས་ནས་ཨེ་ནི་དམིགས་རྣམ་སྐྱོང་ཡ་འདུག་གསུང་གི་ཡོད་རེད། ཨོ་དེ་ལྟ་བུའི་སྒོ་ནས་བྱང་ཆུབ་སེམས་བློ་སྦྱང་། ཨེ་ནི་བྱང་ཆུབ་སེམས་ལ་ཡ་མྱོང་བ་སྣེ་ཟིན་བྱུང་བའི་མཚམས་ལ་ཡ་ཨེ་ནི་སྨོན་སེམས་ཆོ་གས་བསྲུང་བ་དེ་བྱས། སེམས་བརྟན་པོ་ཡོང་ཡག་གི་ཆེད་དུ་སྨོན་སེམས་ཆོ་གས་བསྲུང་ཡག་དེ་བྱས། དེ་ནས་ནི་ད་སྨོན་སེམས་ཆོ་གས་བསྲུང་བ་དེ་སང་གནངས་ཉིན་མོ་གཅིག་སྟོན་གྱི་ཡིན་ད། དེ་ནས་ནི་སྤྱོད་པ་ལ་བློ་འདོད་སྦྱང་། སྤྱོད་པ་ལ་བློ་འདོད་ཤུགས་དྲག་པོ་བྱུང་བའི་མཚམས་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་རེད། ད་དེ་ཕལ་ཆེར་གནངས་ཆོ་གས་འདོན་ན་འགྲིག་འདུག་ག་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་བྱས། ད་འོ་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ད་བསླབ་པ་བསྲུང་དགོས་ཡ་རེད། བསླབ་པ་བསྲུང་བ་ལ་སྔོན་ལ་བསླབ་པ་བསྲུང་ཡག་གི་ད་བོད་ཀྱི་བསླབ་པ་བསྲུང་བྱེད་ཀྱི་ད་ག་ཟེར་དགོས་རེད། བོད་ཀྱི་ཐབས་གཙོ་བོ་རུ་དེ་དྲན་ཤེས་གཉིས་པོ་དེ་ཡིན་པ་རེད། བསླབ་པ་གང་དང་གང་ལ་ད་བསླབ་དགོས་ཀྱི་ཡོད་པ་དང་གང་དང་གང་བོད་ཀྱི་སྡོམ་དགོས་ཀྱི་ཡོད་པ་དེའི་དེ་སྔོན་ལ་མ་ཤེས་ན་ཨེ་ནི་བསླབ་པ་བསྲུང་ཡག་ཡོང་གི་མ་རེད་པ། བྱས་ཙང་ཀ་དེའི་དེ་ཤེས་པ་བྱས། ཤེས་པ་དེ་མི་བརྗེད་པའི་དྲན་པས་བསྲུང་། དེ་ནས་ནི་ཤེས་བཞིན་གྱིས་བོད་ཀྱི་ག་ཟེར་དགོས་རེད། བྱ་ར་བྱས་བྱས་བསླབ་པ་དང་འགལ་གྱི་འདུག་ག་མི་འདུག་ག་མི་མཐུན་ཕྱོགས་ལ་ཡང་འགྲོ་གི་འདུག་ག་མི་འདུག་ག་ཤེས་བཞིན་གྱིས་བྱ་ར་བྱས་ནས་རང་གི་སྒོ་གསུམ་ལ་ཤེས་བཞིན་གྱིས་བོད་ཀྱི་བརྟག་དཔྱད་བྱས་ནས་ འགྲོ་དགོས་ཡ། དེ་ལྟ་བུའི་ད་དྲན་པ་སྐྱེ་ཡག་གི་ད་དྲན་ཤེས་སྐྱེ་ཡག་གི་རྒྱུ་གཙོ་བོ་རུ་དེ་བག་ཡོད་བསྟེན་དགོས་ཀྱི་ཡོད་རེད། དཔེར་ན་ང་སངས་རྒྱས་པའི་ཆོས་པ་ཅིག་ཡིན་བསམ་པ། ཨོ་འདི་བྱས་ན་ངས་འགྲིག་གི་མ་རེད། ད་མི་ལ་གནོད་པ་བྱས་ན་འགྲིག་གི་མ་རེད། ང་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན། གཞན་ལ་འཚེ་བ་བྱས་ན་འགྲིག་གི་མ་རེད། དེ་ཙམ་དུ་མ་ཟད་པའི་ང་ཨེ་ནི་ཅིག་ཆོས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན། དཔེ་ལ་ཆ་བཞག་ན་ང་དཀོན་མཆོག་ལ་ཡིད་ཆེས་བྱེད་ཀྱི་ཡོད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་Jesus Christ་ལ་ཡིད་ཆེས་བྱེད་ཀྱི་ཡོད། ངས་མི་ལ་གནོད་པ་བྱས་ན་འགྲིག་གི་མ་རེད། མི་ལ་སྐྱག་རྫུན་བྱས་ན་འགྲིག་གི་མ་རེད་བསམ་བློ་བཏང་ན་བག་ཡོད་ལས་ཡོང་གི་འདུག་ག། ད་ག་ནང་བཞིན་གྱི་ང་ཁ་ཆེ་ཞིག་ཡིན་ན་ང་ཨེ་ནི་ཨེ་ལ་ལ་སྐྱབས་སུ་མཆི་གི་ཡོད། ཨེ་ནི་ཨེ་ལ་གི་ད་རྗེས་འབྲང་ཞིག་ཡིན། ངས་མི་ལ་གནོད་པ་བྱས་ན་འགྲིག་གི་མ་རེད་བསམ་པའི་བསམ་བློ་འཁོར་དགོས་ཕྱིར་བ། ད་དེ་བ་བག་ཡོད་བསྟེན་སྟངས་དེ་ཡིན་པ་རེད། ད་དེ་ང་ཚོ་སངས་རྒྱས་པའི་ཆོས་པ་ལ་ཆ་བཞག་ན་ང་སངས་རྒྱས་པའི་ཆོས་པ་ཡིན། དེའི་ནང་ཚན་ནས་ཨེ་ནི་ཅིག་ང་ཨེ་ནི་ཅིག་དཔེར་ན་རབ་ཏུ་བྱུང་བ་ཞིག་ཡིན་ན་ང་རབ་ཏུ་བྱུང་བ་ཡིན་བསམ་པ། དེའི་འོག་ཨེ་ནི་རྨི་ལམ་ཚུན་ཆད་ལ་ང་སངས་རྒྱས་པའི་ཆོས་པ་ཡིན། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། ང་ཨེ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ་བླངས་བཞག་པ་ཞིག་ཡིན་བསམ་པ་རུ་བྱས་བསྡད་པ་ཡིན་ན། ཁོ་བག་ཡོད་སླེབས་ཀྱི་འདུག་ག། ད་དེ་བག་ཡོད་ཀྱི་ལེའུ་ཟེར་དེ་གཙོ་བོ་རུ་ད་དེ་རེད། ད་དེ་འདྲའི་གི་བག་ཡོད་ཡོང་ཡག་གི་འགལ་རྐྱེན་རུ་དེ་ཨེ་ནི་ད་ཉོན་མོངས་ཀྱིས་བྱས་ཡོང་གི་ཡོད་རེད། ང་ཚོས་ཅིག་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཡིན་དུས་ཙང་ནས་ཅིག་ལྟུང་བ་བྱུང་དང་མ་བྱུང་གི་མཚམས་ཤེས་པ་བྱས་ནས་སྔོན་ལ་སློབ་སྦྱོང་བྱས། ཤེས་པ་བྱས། དེ་ནས་ཨེ་ནི་མ་གུས་པ་ལྟུང་བ་འབྱུང་བའི་སྒོ་གསུངས་དུས་ཙང་ནས་ཨེ་ནི་རང་རྒྱུད་ལ་ཡོད་པའི་བསླབ་པ་དང་ཨེ་ནི་ལྷག་པར་དུ་ཡང་ཨེ་ནི་གང་ཟག་དེ་གང་ཟག་ཞིག་ད་སོ་སོ་རང་ཉིད་ཨེ་ནི་ཐུབ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་པའི་རྟག་ཏུ་གཟིགས་བསྡད་པ་ཡིན། རྟག་ཏུ་པའི་ཐུགས་རྗེས་གཟིགས་བསྡད་པ་ཡིན་བསམ་པ་ཞིག་དྲན་པ་བྱས་ནས་སོ་སོ་བག་ཡོད་བསྟེན་ཡ། རེད་བ། དེ་ལྟ་བུའི་སྒོ་ནས་ཨེ་ནི་གུས་པ་བྱས་ནས་མ་གུས་པ་ལྟུང་བ་འབྱུང་བའི་སྒོ་ལ་ཡ་ཨེ་ནི་མ་གུས་པ་ལྟུང་བ་འབྱུང་བའི་སྒོ་ཡིན་དུས་ཙང་ནས་དེའི་གཉེན་པོ་ལ་ཡ་ཨེ་ནི་རང་གི་བསླབ་པ་ལ་གཅེས་སྤྲས་བྱས་གུས་པ་བྱས། སྟོན་པ་ཐུབ་པའི་དབང་པོ་ལ་གུས་པ་བྱས་ཡ། ཨོ་དེ་འདྲ་རེད། ཨེ་ནི་བག་མེད་པ་ལྟུང་བ་འབྱུང་བའི་སྒོ་ཡིན་དུས་ཙང་ནས་དུས་རྒྱུན་དུ་བག་ཡོད་བསྟེན་ཡ། རེད་བ། ཨེ་ནི་ཨོ་དེ་འདྲ་གསུངས་རེད་ད། ད་ནང་བཞིན་གྱི་ཉོན་མོངས་ཁ་ཐུག་ཁ་ཐུག་ད་ཉོན་མོངས་ཀྱི་གཉེན་པོ་བསྟེན་ཡ། ད་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་དུ་གདོང་ནས་བཟློག་པར་ཤོག་ཅེས་གསུངས་བཞག་འདི་རེད་ཤག། སྔོན་གྱི་བཀའ་གདམས་པའི་དགེ་བཤེས། ཕལ་ཆེར་དགེ་བཤེས་འབན་གུང་རྒྱལ་ཡིན་པས། ད་དགེ་བཤེས་ཀྱིས་ང་ཨེ་ནི་ཆོས་མང་པོ་མི་ཤེས། ཉོན་མོངས་པའི་སྒོ་ཁ་ན་གཉེན་པོའི་མདུང་ཐུང་བཟུང་སྡོད་པ་ལས་གཞན་ཆོས་མི་ཤེས། ཁོ་ཟབ་ན་ང་ཟབ། ཁོ་ལྷོད་ན་ང་ལྷོད་ཅེས་གསུངས་བཞག་འདི་རེད་ཤག། ཅིག་ཤེས་རྒྱུད་ལ་བརྟགས་ནས། ཤེས་རྒྱུད་ཨེ་ནི་ཉོན་མོངས་དང་འཇིག་རྟེན་ཆོས་བརྒྱད་དེ་འདྲའི་གི་བློ་སྐྱེ་ཡོང་དུས་ཙང་ནས་ལམ་སང་དྲན་པ་བྱས་ནས་དེ་གཉེན་པོ་བསྟེན་བྱས་འགྲོ་ཡ་དེ་གལ་ཆེན་པོ་རེད། ཆོས་པ་ཚོས་གཟབ་གཟབ་མ་བྱས་ཤིང་དེ་འཇིག་རྟེན་ཆོས་བརྒྱད་ལབ་ཀྱི་འདུག་ག། ངས་འདི་ལབ་ཀྱི་ཡོད། Unless you see we, those believer, including ourselves, believer, unless you very serious, very sincere, otherwise religion sometimes teach us hypocrisy. I am religious person, or show people to other people looks more holy, but then inside not much differences. So saying something nice, thinking something different, that's hypocrisy, isn't it? So we should be serious, very sincere, whether believe or not, up to individual. Once we accept one's own religion, then should be serious, should be sincere. Like that. So, བག་ཡོད་བསྟེན་པ་ཞེས་བྱ་བའི་ལེའུ་སྟེ་བཞི་པའོ། ད་དེ་ཡིན་ད། ད་དཔེ་ཆ་ཀློག་ཨ། ད་ལེའུ་ལྔ་པ། Fifth chapter now, fifth chapter. འོ་ཡ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། སེམས་ཀྱི་གླང་པོ་ཡན་དང་བས། མནར་མེད་གནོད་པ་བྱེད་པ་དང་། གླང་ཆེན་མ་ཐུལ་མྱོས་པ་ཡིས། འདི་ན་འདི་འདྲའི་གནོད་མི་བྱེད། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་གྱུར་ཅིང་། དགེ་བ་ཐམས་ཅད་ལག་ཏུ་འོང་། ད་འདི་གིས་ནི་ད་བསླབ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ནོད་པ་ཙམ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ནའི་ད་ཕན་ཡོན་ཅན་གྱི་པའི་སེམས་གོང་ནས་གོང་དུ་འཕེལ་ཡག་ལ་ཨེ་ནི་ལག་ལེན་བཀལ་ནས་བ། ཨེ་ནི་བསླབ་པ་དེ་ཚུལ་བཞིན་དུ་སྲུང་དགོས་རེད། ད་བསླབ་པ་སྲུང་བསླབ་པ་སྲུང་ཟེར་ཡ་དེ། སོ་སོའི་གཟུགས་པོ་འདི་ཐག་པས་བསྡམས་བྱས་བཞག་བཞག་པའི་བཟོ་འདྲ། བཙོན་ཁང་ནང་ལ་བཅུག་བཞག་པའི་བཟོ་འདྲ་ཅིག་གིས་ཕན་གྱི་ཡོད་མ་རེད། གཉིས་ནས་ད་འདི་རེད་འདུག་བ། སོ་ཐར་གྱི་དཔེར་ན་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨེ་ནི་ཁྲིམས་253་རེད་དགེ་སློང་ལ་ཡ། འཕགས་པ་གནས་བརྟན་པའི་སྡེ་པའི་ལུགས་ཀྱི་དགེ་སློང་གི་ཁྲིམས་224། བྱས་ཙང་འོ་ད་དེ་ཡི་དེ་གཙོ་བོ་ལུས་ངག་གི་ཉེས་པ་སྡོམ་ཡག་གཙོ་བོ་གསུངས་འདུག་ག། བྱང་ཆུབ་སེམས་དཔའི་སྡོམ་པའི་ཉེས་པ་དེ་ཡི་དེ་གཙོ་བོ་ཡིད་ལ་བརྟེན་པ་རེད་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་ཡིད་ཀྱི་ད་ཉེས་པ་སྡོམ་ཡག་དེ་གཙོ་བོ་རེད། ལུས་ཀྱི་རྣམ་འགྱུར་ཐོན་ནས་མ་ཐོན་ནས་གཙོ་བོ་སེམས་ཀྱི་ད་བསམ་བློ་གཏོང་ཡག་དེ་གཙོ་བོ་དེ་རང་དོན་ཡིད་བྱེད་སྡོམ་ཡག་དེ་གཙོ་བོ་རེད་འདུག་ག། བྱས་ཙང་དེ་འདྲ་ཡིན་དུས་སེམས་དེ་སྲུང་བར་མ་བྱས་ན་བསླབ་པ་སྲུང་བར་ཡོང་མི་ནུས་ཟེར་ནས། བསླབ་པ་སྤྱི་དང་ལྷག་པར་སོ་ཐར་གྱི་ལུས་ངག་གི་དཔེར་ན་ཉེས་སྤྱོད་དེ་གྲས་མི་གཅིག་བཙོན་ལ་ཡ་བཅུག་བཞག་ན། ཁོའི་ལུས་ངག་གི་ཉེས་སྤྱོད་ཐོན་ཡག་གཅིག་ཤེས་རང་ཡོང་མདོག་ཁ་པོ་མ་རེད། ད་འདི་སེམས་ལ་བརྟེན་ཏེ་ངེད་ཀྱི་རང་དོན་ཡིད་བྱེད་ཀྱི་བསམ་པས་གཅིག་གི་ཉེས་པ་བསགས་བཞག་དེ་ཚོ་གྲས་དེ། གཟུགས་པོ་བཙོན་ཁང་ནང་བསྡད་དེ་ཡིན་ནའི་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་ཆགས་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་གཙོ་བོ་ད་བྱང་ཆུབ་སེམས་དཔའི་བསླབ་པ་ཡག་པོ་ཅིག་སྲུང་བ་ལ་ཨ་ནི་སེམས་ལ་བརྟག་དཔྱད་བྱས་ནས་སེམས་དེ་སྲུང་བ་ལ་བྱེད་དགོས་ཀྱི་རེད། ད་གསུང་ཡག་དེ་ཡིན་པ་རེད། ད་སེམས་མ་ཐུལ་ན་པའི་གླང་ཆེན་པའི་ཕྱིའི་པའི་ཅིག་ག་སོགས་དཔེར་ན་གཅན་གཟན་གྱི་གནོད་པ་ག་ཚོད་ཆེ་ནའི་ཐ་མ་སྲོག་བྲལ་ཡ་མ་གཏོགས་དེ་ལྷག་གི་གང་ཡང་ཡོད་མ་རེད། ད་སེམས་ཀྱི་གླང་པོ་ཡན་བཏང་ནས་རྦད་དེ་ཉོན་མོངས་པའི་སྣེ་ཁྲིད་བྱས་ཨེ་ནི་ག་སོགས་རེད། ཕ་གི་རང་དོན་ཡིད་བྱེད་ཀྱི་བསམ་པས་གཞན་ལ་གནོད་པའི་ལས་དེ་འདྲ་བསགས་ཡོང་དུས་ཙང་ནས་ཨེ་ནི་ཅིག་ཚེ་རབས་ནས་ཚེ་རབས་ཨེ་ནི་ངན་སོང་ངན་འགྲོ་ལ་ཡང་འགྲོ་དགོས་ཡ་ཡོང་གི་རེད་འདི་གསུངས་པ་རེད། དེ་འདྲ་ཡིན་དུས་ད་དྲན་པས་ཟིན་པ་བྱས་རེད། ད་རུང་བ་དང་མི་རུང་བ་ག་རེ་ཡིན་པ་དེ་དྲན་པས་ཟིན་པ་བྱས་ནས་ཨེ་ནི་དྲན་ཤེས་བསྟེན་ནས་བསླབ་པ་སྲུང་གི་ཡིན་ན། འཇིགས་པ་ཐམས་ཅད་མེད་གྱུར་ཅིང་། དགེ་བ་ཐམས་ཅད་ལག་ཏུ་འོང་། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། བྱད་མ་དེ་བཞིན་སྲིན་པོ་རྣམས། སེམས་འདི་གཅིག་པུ་བརྟགས་པ་ཡིས། དེ་དག་ཐམས་ཅད་བརྟག་པར་འགྱུར། སེམས་འདི་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར། ད་དངོས་སུ་རང་ཡང་པའི་ལུས་ལ་ཡང་གནོད་པར་བྱུང་བ་ཡིན་ན་ད་ཡང་སེམས་ཀྱི་ཅིག་ག་སོགས་རེད། ཕ་གི་སྙིང་རྗེའི་བསམ་པ་རུ་ཅིག་སྐྱེས་པ་ཡིན་ནའི་ཡང་ཁོ་འདི་ཚོ་ཁ་ཁ་རེད་བ། ནམ་རྒྱུན་ངས་འདི་བཤད་དེ་གི་དཔེར་ན་ཁྱི་སྨྱོན་པ་རུ་ཅིག་ཆང་ཁ་ཡོང་གི་འདུག་ན་པའི་སྙིང་རྗེ་སྒོམ་ནས་ཕན་གྱི་མ་རེད། དེ་ལས་བྲོས་ན་ཡག་གི་རེད་ཅེས་བཤད་བསྡད་ཀྱི་ཡོད་རེད་བ། ཡ་དེ་ཡང་འདི་ཚོ་ཁ་ཁ་རེད་བ། དེ་མིན་གྱི་ང་ཚོ་ཅིག་སེམས་འཁྲུག་ཡག་གི་རིགས་མང་པོ་ཅིག་རྣམ་རྟོག་དབང་གིས་ཡོང་བསྡད་ཀྱི་འདུག་བ། ལུས་ཀྱི་སྡུག་བསྔལ་ཟེར་ཡག་དེ་ཕྱིའི་རྐྱེན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། སེམས་ཀྱི་སྡུག་བསྔལ་ཟེར་ཡག་དེ་མང་ཤོས་དེ་རྣམ་རྟོག་གི་འདུག་སེ་ཡོང་བསྡད་མཁན་ཅིག་ཙང་དེ་འདྲ་ཡིན་དུས་དོགས་པ་དང་རྣམ་རྟོག་གིས་ནི་སེམས་འཁྲུག་ཡོང་མཁན་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་འོ་ད་དེ་འདྲའི་དེ་ལ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ད་ཁྱད་པར་ཞེ་པོ་ཅིག་ཡོད་རེད། ཡིད་མི་བདེ་བ་ཅིག་སེམས་མ་སྐྱིད་པ་ཡོང་བསྡད་ཡག་མང་པོ་ཅིག་གཙོ་བོ་རྣམ་རྟོག་གི་དབང་གིས་ཡོང་གི་ཡོད་པ་དེ་གསལ་པོ་རེད། བྱས་ཙང་རྣམ་རྟོག་དབང་གིས་བྱུང་བསྡད་པའི་སྡུག་བསྔལ་དེ་ཡིན་ཏེ་རྣམ་རྟོག་སྐྱེ་སྟངས་རྒྱུ་མཚན་ལྡན་པ་ཅིག་དང་ཁོ་བཟང་པོ་བྱུང་བ་ཡིན་ན་དེ་དེ་རང་ཤུགས་འགག་འགྲོ་གི་རེད། གསལ་པོ་ཆགས་འདུག་ག། སེམས་མ་ཐུལ་ན་སྣང་སྲིད་གཉེན་ལ་ཡོད་ནའི་སོ་སོ་མ་སྐྱིད་པ་ཞིག་བསྡད་རྒྱུ་རེད། སེམས་ཐུལ་ན་སྣང་སྲིད་དགྲ་ལ་ལངས་ནས་སེམས་ཀྱི་ཞི་བདེ་དཀྲུག་ཐུབ་ཀྱི་མ་རེད། དེ་གསལ་པོ་རེད་འདུག་ག། སོང་དེ་འདྲ་ཡིན་དུས་ད་གཙོ་བོ་འདི་གསུང་གི་ཡོད་རེད། སེམས་དེ་གཅིག་པུ་རྟག་པ་ཡིན། དེ་དག་ཐམས་ཅད་རྟག་པར་འགྱུར། ད་ཕྱི་ནང་གི་ཅིག་འགལ་རྐྱེན་དེ་ཚོ་ཚང་མ་གཙོ་བོ་གཙོ་བོ་སེམས་མ་སྐྱིད་པ་ཡོང་ཡག་ཟེར་མཁན་གཙོ་བོ་གཙོ་བོ་དེ་རྣམ་རྟོག་གི་འཕྲུལ་གྱིས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སེམས་འདི་ཨེ་ནི་ཕར་ཐུལ་བ་ཞིག་ད་སེམས་བསྲུང་དགོས་ཀྱི་རེད། སེམས་འདི་གཅིག་པུ་བཏུལ་བ་ན་དེ་དག་ཐམས་ཅད་ཐུལ་བར་འགྱུར། འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས། ཡང་དག་གསུངས་པ་ཉིད་ཀྱིས་བསྟན། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་། དེ་ཡང་དཔེ་ཆ་ཁ་ཤས་ནང་ལོགས་ལ་མེ་ཚོགས་ཟེར་ཡ་ཅིག་དམྱལ་བའི་མེ་ཚོགས་ཟེར་ཡ་ཅིག་ལ་ཡང་འགྲེལ་མཁན་ཡོང་གི་འདུག་ག་འདི་ངས་འདི་སྤྱོད་འཇུག་བཤད་ལུང་ཞུ་ས་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ལེགས་སྦྱར་གྱི་ད་གཞུང་འདི་གཟིགས་བྱས་ཟེར། དེ་འདྲ་ཡིན་དུས་དེ་ལེགས་སྦྱར་གྱི་གཞུང་དེ་ཕར་ག་སོག་རེད། རིན་པོ་ཆེ་དེ་ཕར་ཉམས་ཞིབ་གནང་བ་ཡིན་གསུངས་རེད། ད་འདི་མེ་ཚོགས་རེད་ཤག་མེ་ཚོགས་མ་རེད། མེ་ཚོགས། ཤལ་མ་ལིའི་སྡོང་པོའི་ཅིག་ཡང་གང་ལ་ཡང་ཅིག་བུད་མེད་ཀྱི་གཟུགས་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཡ་རོ། བུད་མེད་ཡིན་ན་ཡང་ཅིག་སྐྱེས་པའི་གཟུགས་ལ་འདི་ཡོང་བསྡད་ཡ་དེ་འདྲས་ཡོང་གི་ཡོད་མེད་འགྲོ། འོ་ད་ཅིག་ནི་མེ་ཚོགས་དེ་དག་ཅི་ལས་བྱུང་། དེ་ན་དེ་འདྲ་དེ་དག་ཐམས་ཅད་ཀྱང་སྡིག་སེམས་ཡིན་པར་ཐུབ་པས་གསུངས། མདོར་ན་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་མཁན་གྱི་དཔེར་ན་འཛམ་བུ་གླིང་འདིའི་སྒང་གི་འབྱུང་བའི་གནོད་པ་ཟེར་ཚུལ་གྲས་ཐད་ཀར་ང་རང་ཚོའི་མིའི་བྱེད་སྤྱོད་དང་འབྲེལ་བ་ཧ་ལམ་ད་ཡོད་མ་རེད། རེད་དེ་དེ་ཡིན་དུས་འདུག་པ་བརྒྱུད་ནས་ཅིག་སྲིད་པ་དེ་འདྲ་ཅིག་དང་འཛམ་བུ་གླིང་འདི་འདྲ་ཅིག་ཆགས་ཡག་དེའི་ཅིག་ད་ཡུན་ག་ཚོད་གནས་དང་མ་གནས་ཟེར་ཚུལ་གྲས་ཕྱེད་ཀ་ཕྱིའི་རྐྱེན་འབྲེལ་བ་ཡོད་བསྡད་མཁན། ཡང་དེའི་ཕྱིའི་རྐྱེན་དེའི་དེ་འགྱུར་བ་དེ་འདྲ་ཡོང་ཡག་དེའི་དེ་ཕར་ཕར་ཕར་གཏུགས་ཡོང་དུས་ཙ་ནས་ཕྱིའི་འབྱུང་བ་ལྔ་ལ་བརྟེན་ནས་ཡོང་བསྡད་མཁན། ཕྱིའི་འབྱུང་བ་ལྔ་དང་ནང་གི་འབྱུང་བ་ལྔ་དེ་འབྲེལ་བ་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་འདུག་ད་ནང་གི་འབྱུང་བ་ལྔ་དེ་ལས་འབྱུང་བ་ཕྲ་རགས་མང་པོ་ཞིག་ཡོད་ཀྱི་རེད། མཐར་གཏུགས་ཡོང་དུས་ཙ་ནས་སེམས་འོད་ཟེར་ལྔ་པ། རླུང་འོད་ཟེར་ལྔ་པ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་ཀྱི་བཞོན་པ་རླུང་འོད་ཟེར་ལྔ་པ་ཟེར་ད་དེ་དང་འབྱུང་བ་ལྔ་དེ་འབྲེལ་བ་ཅིག་ཡོད་ས་རེད། དེ་ད་འདུག་ཟེར་ད་བསམ་བློ་བཏང་ན་ང་ཚོ་ཧོབ་ཁ་ལ་ད་ཚིག་འདི་བཤད་ཤེས་པ་རེད་བ། ཡ་ནི་ག་སོག་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ལས་ལས་སྐྱེས་པ་ཟེར་ད་ད་ག་འདུག་བཞག་ཤེས་པ་རེད་བ། ད་ག་འདྲས་སྐྱེ་དགོས་རེད། ལས་ཟེར་ན་ཤེས་རྒྱུད་ཀྱིས་བསྡུས་པའི་བཟོ་འདྲ་ཅིག་རེད། ཤེས་རྒྱུད་སྟེང་ནས་བཞག་པའི་བཟོ་འདྲ་ཅིག་རེད། ད་སེམས་མེད་བེམ་པོ་འདི་དེ་ག་འདྲས་སེ་འབྲེལ་བ་ཡོང་གི་ཡོད་རེད། ད་འདི་བསམ་བློ་བཏང་དགོས་རེད་བ། དཔྱད་པ་བྱེད་དགོས་རེད་བ། འདི་འདྲ་འདུག་དཔྱད་པ་བྱས་ན་སྔགས་ཀྱི་གཞུང་ནས་གསུངས་བཞག་པ་དེ་དང་ཕལ་ཆེར་འདྲ་བ་ཞིག་རྒྱུད་བླ་མའི་ཁ་ཐུག་ལས་ཕྱིའི་འབྱུང་བ་དང་འབྱུང་བ་འདི་དེ་འབྱུང་བ་ས་ཆུ་མེ་རླུང་ནམ་མཁའ་ཟེར་ནས་གཅིག་གསུངས་འདུག་ག་ཨ་ནི་ནམ་མཁའ་རླུང་མེ་ཆུ་ས་ཟེར་ནས། འབྱུང་རིམ་དང་འཕེལ་རིམ་དང་སྡུད་རིམ་འདི་རྒྱུད་བླ་མའི་ནང་ལ་འདུག་ག་དེ་ཕྱིའི་འབྱུང་བ་དེ་དུ་མ་གཏོགས་ནང་གི་འབྱུང་བ་གསུང་གི་མ་རེད་པ། ད་སྔགས་བླ་མེད་ཀྱི་གཞུང་ནང་ལོགས་ནང་གི་འབྱུང་བ་དེ་གསུང་གི་འདུག་ག་བྱས་ཙང་ཀ་ད་ཕྱིའི་འབྱུང་བ་ནང་གི་འབྱུང་བ་དེ་འབྲེལ་བ་ཅིག་ཡོད་ས་རེད། ད་སྤྱིར་རང་ད་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡག་གི་དཔེར་ན་འཇིག་རྟེན་གསུངས་ཡོང་དུས་ཙ་ནས་ང་ཚོ་ད་སྤྱོད་འཇུག་ད་ག་ནང་ལ་ཡོད་རེད། གཤམ་དེ་ཐོན་ཡོང་གི་རེད། ཅིག་པདྨའི་སྡོང་བུ་དང་པདྨའི་དབྱིབས་དང་པདྨའི་འདབ་མའི་ཁ་དོག་དང་དྲི་དང་སོགས་པ་དེ་ཚོ་སྤྲད་དེ་གང་གིས་བྱས་པ་རེད་ལབ་ན། རང་གི་རྒྱུ་རྐྱེན་གྱིས་རང་གི་རྒྱུས་བྱས་པ་རེད། རྒྱུ་དང་རྐྱེན་གྱིས་བྱས་པ་རེད། རང་རང་གི་རྒྱུ་དང་རྐྱེན་ལ་འབྲས་བུའི་ནུས་པ་འབྲས་བུའི་ཁྱད་པར་འདི་འདྲ་ཞིག་ཡོང་ཡག་དེ་གང་གིས་བྱས་པ་རེད་ལབ་ན། དེའི་རྒྱུ་ལས་དེའི་སྔ་མའི་རྒྱུ་ལས་བྱུང་བ་རེད། རྒྱུ་ཁོ་རང་གསུངས་འདུག་ག་མ་གཏོགས་དེ་ལས་སྐོར་གསུངས་མི་འདུག་ག་དེའི་གཤམ་དེ་ཨ་ནི་མཐོང་མེད་བདེ་སྡུག་ལས་ལས་ཡིན། མཐོང་བ་ནས་ཤེས་རྒྱུད་དང་འབྲེལ་བའི་བདེ་བ་དང་སྡུག་བསྔལ་ཟེར་ཡག་དེ་ལས་ལ་བརྟེན་ནས་བྱུང་བ་རེད། དབྱེ་བ་ཕྱེ་འདུག་ག་སྤྱིར་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཡོང་ཡག་དེ་སྤྱིར་གསུངས། བྱེ་བྲག་ཏུ་བདེ་སྡུག་དེ་ལས་ལ་བརྟེན་ནས་བྱུང་བ་ཡིན་གསུངས་འདུག་ག་དབྱེ་བ་ཕྱེ་འདུག་ག་ཕལ་ཆེར་འདི་གནད་འགག་ཅིག་ཡོད་ས་རེད། ང་ཚོ་འདི་བསམ་བློ་བཏང་དགོས་རེད་ཤག་དེ། འདུག་སེ་བསམ་བློ་བཏང་ཡོང་པ་ཡིན་ན། བདེ་སྡུག་ཟེར་དེ་ང་ཚོ་ཤེས་པའི་མྱོང་བ་ཅིག་རེད་བ། ཤེས་པའི་སྟེང་ནས་བཞག་རྒྱུ་རེད་བ་ད། ཤེས་པའི་སྟེང་ནས་བཞག་རྒྱུ་ཙ་ནས་དེའི་རྒྱུ་དེ་ཤེས་པའི་དང་འབྲེལ་བ་ཡོད་པ་ཅིག་ད་ནས་བཞག་དགོས་རེད་བ། བྱས་ཙང་ད། སེམས་པའི་ལས་དང་བསམ་པའི་ལས་ཟེར་རོ། ད་གང་ལྟར་ལུས་ངག་གི་རིག་བྱེད་ཀྱི་ལས་དེ་གཟུགས་ཅན་གྱི་ལས་ངན་ལ་བཞག་ནས་མ་བཞག་ནས་གང་ལྟར་ད་གང་ལྟར་ཡིད་ལས་ཅིག་ད་སླེབས་ཡོང་གི་རེད་དེ། ས་དེ་འདྲ་ཡིན་དུས། ཐོག་མེད་བདེ་སྡུག་ལས་ལ་ཡིན་ཟེར་ཏེ། ད་ཕྱིའི་སྣོད་ཀྱི་ཅིག་གི་རྣམ་དབྱེ་འདྲ་མི་འདྲ་ཡོད་པ་དེ་ཚོ་གྲས་དེ། ཁོ་རའི་འབྱུང་བ་དང་འབྱུང་བའི་རྐྱེན་དེ་འདྲའི་ཅིག་ཁོ་ར་རྒྱུ་དང་རྐྱེན་རང་གི་ད་ཨེ་ཝོ་ལུ་ཤན་ཟེར་ད་ག་རང་རེད། ཨེ་ཝོ་ལུ་ཤན་ཐོག་ནས་ཡོང་བསྡད་ཡ་ཅིག་གསུང་གི་འདུག་བ། ས་ད་དེ་ཡ་གཏུགས་ཕྱིན་ན་ཡང་དེ་དང་འདྲེས་ཀྱི་སྣོད་ཀྱི་བཀོད་པ་འདྲ་མི་འདྲ་ཡོང་བསྡད་ཡ་ཟེར་ཚུལ་གྲས་དེ་འབྲེལ་བ་ཅིག་ལས་དང་འབྲེལ་བ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འབྲེལ་བ་ག་འདྲ་གསུང་དགོས་རེད། ད་འདི་བསམ་བློ་བཏང་ཡོང་ན། བྱས་ཙང་ད་འབྱུང་བ་ཕྲ་རགས་བལྟས་ནས་བསམ་བློ་བཏང་ཡ་ཅིག་མེད་འགྲོ་བསམ་གི། ད་རྙོག་དྲ་ཚ་པོ་རེད་ཤག་འདི་སེམས་ཡིན་པར་ཐུབ་པས་གསུངས་བྱས། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། གང་ལྟར་ཅིག་སྲིད་པ་འཁོར་བའི་སྡུག་བསྔལ་སྣ་ཚོགས་པ་དེ་ཚང་མ་ལ་སེམས་མ་དུལ་བའི་དབང་གིས་ཡོང་བ་དེ་གསལ་པོ་ཞིག་རེད། ཞི་བ་ཕྱོགས་གཅིག་པའི་འཇིགས་པ་ཡོང་བསྡད་ཡ་དེ་ཤེས་སྒྲིབ་ཀྱི་གཞན་དབང་ལ་སོང་། ཤེས་སྒྲིབ་ཀྱི་གཞན་དབང་ལ་འགྲོ་བསྡད་ཡ་དེ་ཤེས་སྒྲིབ་ཀྱི་གཉེན་པོ་སྟོང་ཉིད་རྟོགས་པའི་ལྟ་བ་ཡོད་ན་ཡང་སྟོང་ཉིད་ཀྱི་ལྟ་བ་མངོན་དུ་གྱུར་པ་ཡིན་ན་ཡང་ཤེས་སྒྲིབ་ཀྱི་གཉེན་པོར་གོམས་པ་མེད་པ་ཡིན་དུས་ཙང་ནས་ཤེས་སྒྲིབ་ཀྱི་གཉེན་པོར་མ་སོང་། དེའི་བྱང་ཆུབ་ཀྱི་སེམས་མེད་པ་བྱས་དེ་འདྲའི་གི་ཐོག་ནས་ད་གང་ལྟར་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་པ་སེམས་ཀྱི་ཅིག་མ་འདང་བ་བྱས་བྱས་ཨེ་ནི་ཞི་བ་ཕྱོགས་གཅིག་པའི་འཇིགས་པ་དེ་དེ་རིང་ཡོང་གི་འདུག་བ། སྲིད་པ་འཁོར་བའི་སྡུག་བསྔལ་ལོས་ཡིན། ས་དེ་འདྲ་ཡིན་དུས་ཙང་ནས་བཀྲ་མི་ཤིས་པ་ཚང་མ་ལ་རྩ་བ་ཐུག་ས་དེ་ད་སེམས་མ་དུལ་བའི་སྟེང་ནས་ཡོང་བསྡད་ཡ་ཅིག་གི་འདུག་བ། ད་བཟང་པོའི་ཡོན་ཏན་དེ་ད་མངོན་མཐོའི་ཡོན་ཏན་ཆ་བཞག་ནས་སེམས་ཆེས་མ་དུལ་བའི་རགས་པ་དེ་འདྲ་ཅིག་ཉོན་མོངས་རགས་པ་ཆེས་རགས་པའི་ད་འདོད་པའི་ཉོན་མོངས་དེ་འདྲ་གི་དབང་གིས་ཨེ་ནི་ཆགས་པ་དེའི་དབང་གིས་སྡང་བ་དེ་འདྲ་གི་ཨེ་ནི་ལས་ངན་བསགས་ནས་མི་དགེ་བཅུའི་ལས་ངན་བསགས་ནས་ཡོང་དུས་ཙང་ནས་སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་ཤུགས་ཆེན་པོ་ཡོད་པའི་ངན་འགྲོ་ལ་སྐྱེ་ཡ། དེ་སྡོམ་ཡོང་དུས་ཙང་ནས་མངོན་མཐོ་ལྷ་མིའི་ལུས་རྟེན་ཐོབ་ཡ། རེད་བ། ད་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་སྒོ་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ད་བདེན་འཛིན་གྱི་གཞན་དབང་དུ་མི་གཏོང་བ། ཉོན་མོངས་ཀྱི་གཞན་དབང་དུ་མི་གཏོང་བ། བདེན་འཛིན་གྱི་གཞན་དབང་དུ་མི་གཏོང་བ་བཅས་ཀྱི་སེམས་དུལ་བ་གཅིག་སླེབས་ཡོང་དུས་ཙང་ནས་ཐར་པ་སྒྲུབ་ཐུབ་ཡ། རེད་བ། ཨེ་ནི་རང་གཅེས་འཛིན་ལ་གཉེན་པོ་བསྟེན་ནས་རང་གཅེས་འཛིན་གྱི་མ་དུལ་བའི་ཆ་དེ་སེལ་ནས་གཞན་གཅེས་འཛིན་གྱི་གཞན་དབང་གི་དབང་གིས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཤེས་སྒྲིབ་སྤངས་པའི་རྣམ་མཁྱེན་གོ་འཕང་ཐོབ་ཐུབ་ཡ། བྱས་ཙང་སེམས་དུལ་མ་དུལ་གྱི་སྟེང་ནས་ཡོང་བསྡད་ཡ་དེ་རེད་འདུག་བ། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། ད་དེ་སྤྱིར་ཨེ་ནི་སྲིད་པ་འཁོར་བའི་ཅིག་མངོན་མཐོའི་ད་ག་ཚོད་བཟང་པོའི་ཕྱོགས་དང་སྲིད་པ་འཁོར་བའི་བཟང་པོའི་ཕྱོགས་དང་ཅིག་ངན་པའི་ཕྱོགས་དེ་ཚང་མ་ལ་སེམས་དུལ་མ་དུལ་གྱི་སྟེང་ནས་ཡོང་གི་ཡོད་རེད་དེ་གསུངས། ད་དེ་ཙམ་དུ་མ་ཟད་པའི་འདི་གཞི་ཡི་གནས་ཚུལ་དེ་བྱས། ད་ལམ་ལ་བསླབ་པའི་གནས་སྐབས་ལ་ཡང་ཨ་ནི་སེམས་ཀྱི་གཙོ་བོ་རེད། ད་འདི་རེད། གལ་ཏེ་འགྲོ་བ་དབུལ་བོར་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་འདྲེན་ཡོད་ན་སྔོན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། གལ་ཏེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ལམ་ལ་བསླབ་མཁན་གྱི་ད་སློབ་པའི་ས་ལ་སྦྱིན་པའི་ཕར་ཕྱིན་བཞག་ནའི་འདྲ་མ་བཞག་ནའི་འདྲ། གང་ལྟར་ཕྱིན་ཅི་གི་དབང་དུ་བྱས་པ་ཡིན་ན་སློབ་པ་ལ་ཕར་ཕྱིན་བཞག་ཕ་རོལ་ཏུ་ཕྱིན་ཟིན་པའི་དབང་དུ་བྱས་ནས་ད་ལས་སྒྲུབ་ཟེར་བ་རེད། ད་དེའི་དབང་དུ་བྱས་པ་ཡིན་ན་སངས་རྒྱས་ཀྱི་ས་ལ་མ་གཏོགས་ཕར་ཕྱིན་མ་བཞག་པ་བྱས། ད་བསམ་གཏོང་སྟངས་མི་འདྲ་རེད་འདུག་ག་བྱས་ནས་ད་དེ་འདྲ་ཡིན་དུས། དེ་འདྲ་རེད་པས། ད་ཕ་རོལ་ཏུ་ཕྱིན་པ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་དོན་དེ་ཨེ་ནི་སེམས་ཅན་ལ་དཔེ་ག་ཚོད་དབུལ་བ་སེལ་ཡག་གི་དཔེ་གཏོང་སེམས་སྤེལ་ནས་ཨེ་ནི་འཛམ་གླིང་འདི་སྒང་གི་དབུལ་བའི་སེམས་ཅན་གཅིག་ཀྱང་མེད་པ་ཆགས་ཡག་ཅིག་ལ་སྦྱིན་པའི་ཕར་ཕྱིན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོང་བ་ལ་དབུལ་བའི་སེམས་ཅན་གཅིག་ཀྱང་མ་ལྷག་པ་ཅིག་ཡོང་དགོས་ཀྱི་མ་རེད། འོ་ད་དེ། དེ་འདྲ་ཡིན་ན་ད་དུང་འགྲོ་འདྲེན་ཡོད་ན་སྔོན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། ད་འོ་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ག་རེ་ཟེར་གྱི་རེད་ཟེར་ལབ་ན། བདོག་པ་ཟེར་ན་ད་དངོས་པོ་རྒྱུ་དངོས་པོ་བྱས། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཞེ་ཐག་པ་ནས་སེམས་ཅན་ལ་ཡང་ཕར་བཏང་བའི། སེམས་ཅན་ལ་གཏོང་བའི་གཏོང་སེམས་གོང་ནས་གོང་དུ་སྤེལ་ནས་དེའི་གོམས་པ་མཐར་ཕྱིན་པའི་གནས་སྐབས་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད། དེ་འདྲ་ཡིན་དུས་སྦྱིན་པའི་ཕར་ཕྱིན་ཟེར་ཡ་དེ་གཙོ་བོ་སེམས་ལ་ཐུག་འདུག་ག་དེ་ལྟས་དེ་ནི་སེམས་ཉིད་དོ། དེ་བཞིན་དུ་ཚུལ་ཁྲིམས་ཟེར་ཡ་འདི་ཨ་ནི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར། གཞན་ལ་གནོད་པ་ཨ་ནི་གནོད་པ་མཐའ་དག་བྲལ་བ་ཅིག་ལ་ཟེར་ཡ་བརྩི་དགོས་བྱུང་ན། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་སུན་མི་འགྱུར་བར་བསྐྲད། བྱས་ན། སེམས་ཅན་ལ་གནོད་འཚེ་བྱེད་མཁན་གནོད་འཚེ་ཨ་འདྲ་ཡིན་ནའི་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་འདས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད་ཡོད་མ་རེད། ཕྱིན་ད་ཚུལ་ཁ་ས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཆགས་ཡོད་མ་རེད། འོ་ན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ག་རེ་ཟེར་ལབ་ན། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། གཞན་གནོད་གཞི་དང་བཅས་པ་ལས་ལྡོག་ཡ། ད་ག་ནང་བཞིན་གྱི་རང་དོན་ཡིད་བྱེད་ཀྱི་བསམ་པ་ལྡོག་ཡ། སོ་སོའི་བསམ་བློའི་ནང་ནས་ཉེས་པ་སྡོམ་ནས་དེ་འདྲའི་གི་པའི་གོམས་པ་ཡ་མཐར་ཕྱིན་པའི་གནས་སྐབས་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས། རྨི་ལམ་དུ་ཡང་འཆལ་ཁྲིམས་དྲི་མ་སྤངས་ཞེས་གསུངས་པ་ནང་བཞིན་རེད། དེ་འདྲའི་གི་ཐོག་ནས་ཨེ་ནི་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་ཟེར་ནས་བཤད་ཀྱི་རེད། ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པར་བཤད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཅིག་གི་གནོད་བྱེད་པའི་མཐའ་དག་ལོག་པ་ཅིག་ལ་ཟེར་གྱི་མ་རེད། དེ་དག་གཞོམ་གྱིས་ཡོང་མི་ལང་། གནོད་བྱེད་བསྐུལ་མཁན་དེ་སོ་སོའི་སེམས་མ་དུལ་བ་དེ་ཆགས་བསྡད་ཡོད་རེད། སོ་སོའི་སེམས་ལ་དོགས་པ་ཟ། རང་གཅེས་འཛིན་གྱི་ད་གཙོ་བོ་རང་གཅེས་འཛིན་རེད་ཤག་ང་ག་རེ་བྱེད་ཡོང་ང་ག་རེ་བྱེད་ཡོང་བསམ་པའི་རང་གཅེས་འཛིན་ཁོས་ཨེ་ནི་གཞན་ལ་དོགས་པ་ཟ། ཨེ་ནི་དོགས་པ་ཟ་ནས་ཨེ་ནི་ཡིད་མ་ཆེས་བྱས། ཨེ་ནི་དེ་འདྲའི་གི་ཐོག་ནས་ཨེ་ནི་ཅིག་ག་སོགས་རེད་པ། གཞན་ལ་བརྣག་སེམས་གནོད་སེམས་འདི་དེ་ཁོ་སླེབས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། དཔེར་ན། ས་སྟེང་འདི་དག་ཀོས་གཡོགས་ཏུ། དེ་སྙེད་བཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་འདི་ཕྱིར་བཟློག་བྱ་ཡི། གཞན་རྣམས་བཟློག་གོ་ཅི་ཞིག་དགོས། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་གནོད་བྱེད་ཅི་ཡང་མེད་པ་ཆགས་པ་ཅིག་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་མ་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་རྩ་བ་སོ་སོའི་སེམས་ཀྱི་ཁྲོ་བ་དེ་བག་ཆགས་དང་བཅས་པ་མེད་པ་ཅིག་ཆགས་སོང་ན་ཨེ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད། དཔེ་དེ་ཨེ་ནི། རྐང་པ་ལ་ཡ་གཅིག་ག་སོགས་རེད་པ་གི་ཚེར་མ་ཟུག་ཡག་བཟོ་འདྲ་གཅིག་དེ་འདྲས་འདོགས་ཡག་དེ་འཛམ་བུ་གླིང་ཡོངས་རྫོགས་ལ་པའི་ཀོ་བ་ལྟ་བུ་གཅིག་ཕར་གཡོག་ཐུབ་ཡག་ཡོང་གི་མ་རེད། སོ་སོའི་རྐང་པ་ཁེབས་ཅིག་གི་ལྷམ་མཐིལ་ཙམ་གྱི་ཀོ་བས་ས་སྟེང་ཐམས་ཅད་གཡོགས་པ་ནང་བཞིན་གྱི་བྱ་བ་བྱེད་ཐུབ་ཀྱི་རེད། དཔེ་དེ་ནང་བཞིན་ཕྱི་རོལ་གྱི་མི་སྲུན་པ་ཟློག་ཐུབ་ཀྱི་མ་རེད། ཡིན་ནའི་སོ་སོའི་སེམས་ཀྱི་ཅིག་ཆགས་སྡང་གི་བློ་དེ་ཕར་ཟློག་ཐུབ་པ་བྱུང་ན་ཨེ་ནི་གང་ལྟར་མི་སྲུན་པའི་གནོད་བྱེད་ཐམས་ཅད་ཟློག་འགྲོ་ཡ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་བཟོད་པ་ཟེར་ཡ་དེ་གཙོ་བོ་སེམས་ལ་ཐུག་པ་རེད། ད་དེ་ནས། སེམས་གསལ་གཅིག་སྐྱེས་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། ལུས་ངག་བཅས་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟ་མིན། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པའི་དོན་མེད་གསུངས། སེམས་གཅིག་ཏིང་ངེ་འཛིན་གཅིག་འདོད་པའི་ཉོན་མོངས་མངོན་གྱུར་བ་ཕར་རེ་ཞིག་མགོ་གནོན་པའི་གཅིག་བསམ་གཏན་གྱི་སེམས་རུ་དེ་འདྲ་ཞིག་སྐྱེས་ནས་ཡོང་དུས་ཙ་ནས་དེ་ཡི་འབྲས་བུ་ཨེ་ནི་གཅིག་བསམ་གཏན་ད་ག་ཚོད་ཚངས་པ་མདུན་ན་འདོན་ལ་སོགས་པ་ཅིག་དེ་འདྲ་གི་ནི་ཚངས་ཆེན་གྱི་གནས་དེ་འདྲ་སྐྱེ་ཡག་གི་འདི་ཡོང་གི་ཡོད་རེད། འབྲས་བུ་དེ་འདྲ་འབྱུང་ཡག་འདི་ལུས་ངག་གི་དགེ་བས་འབྲས་བུ་དེ་འདྲ་ཡོང་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་དགེ་བ་སྟོབས་ཆེ་དེ་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་ཞིག་ཡོད་པའི་ནང་ནས་གཙོ་བོ་ཡིད་ཀྱི་དགེ་བ་དེ་གཙོ་ཆེ་གི་རེད། སོ་སོ་དེ་ཡིན་པ་རེད། ཡ་ད་ཕྱིན་ན་ངས་ཆ་གཏོང་ཐུབ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ། ཏི་ཏི། ཁོ་འདི་མེད་རེད། ཀ་ཡུ། འདི་དེ་ཁོ་ཚོ་དེ་ཀ་ཡུ། ནོ་ཏི། ཏི་ཏི། ཨོ། In Thailand, some monastery, you see, they didn't drink tea with milk, isn't it? You no. ཁོ་གཉིས་དེ་བཀའ་ཡིག་མ་བྱུང་རེད་བས། In 60s, 1960, late 60s, I had opportunity to visit a pilgrimage in Thailand, to Thailand. Oh, wonderful. One, one category of monastery, so they didn't take milk afternoon, only light tea, like that. Last year, the International Buddhist Conference in Delhi, the supreme, or say the Sangha leader, one very old monk, Bhikshu, I think over 90 years old, isn't it? 92 or 93, I met in Delhi. Oh, wonderful. Isn't it? Wonderful. ད་ག་པར་སླེབས་སོང་། དེ་ཉིད་རིག་པས་དོན་མི་བསྲུང་ཟེར། འོ་རེད་ད། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ད་ཅིག་གི་བཟླས་བརྗོད་བྱེད་ཡ། ཅིག་གཞན་ཡང་ཡིན་ནི་ཅིག་གི་སྨྱུང་གནས་ལ་སོགས་པ་དེ་འདྲ་གི་ཅིག་དཀའ་ཐུབ་བྱེད་ཡ། འོ་དེ་ཚོའི་གྲས་དེ། རྣམ་གྲངས་མང་པོ་དང་དཔེ་ཡུན་རིང་པོ་བྱས་པ་ཡིན་ན་ཡང་། ཨ་ནི་སེམས་གཞན་དུ་གཡེངས་བྱས། སེམས་རྒྱ་ཡན་ལ་བཏང་བྱས་བྱས་པ་ཡིན་ན། ཞེ་དྲག་གི་འབྲས་བུ་ཆེན་པོ་ཡང་ཡོད་མ་རེད། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མི་བསྲུང་། ད་འདི་དངོས་གནས་བདེན་པ་རེད་འདུག་ག་ཅིག་ཁ་སོར་བོད་ནས་ངེས་འབྱུང་སྒོམ་ཡག་ཡིན་ནའི་རེད། བྱང་ཆུབ་སེམས་སྒོམ་ཡག་ཡིན་ནའི་རེད། ལྷག་པར་ཅིག་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་སོགས་རོ། ཨ་ནི་ལྷ་ཡི་རྣལ་འབྱོར་སྒོམ་ཡག་ང་ཚོ་གཟུངས་སྔགས་བགྲང་ཡག་ཟེར་དུས་དེ། ཨ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་ཡོང་གི་ཡོད་རེད། དེ་ཙང་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་མེད་ན། ཨ་ནི་ལྷ་སྒོམ་ཡག་ཟེར་དེ་ད་འདོན་པ་ཤར་སྦྱང་བྱས་པའི་བཟོ་ཞིག་རེད་མ་གཏོགས་ག་གེ་མི་འདུག་ག་ད་ཆོ་ག་འདོན་པའི་བཟོ་ཞིག་རེད། ཆོ་ག་མ་དག་སོང་མ་དག་དགོས་ན་མ་དག་རང་ཉིད་སྐད་ཅིག་ལབ་ཡག་ནས་བྱས་ནས་ད་གཞུག་གུ་འདི་བཀྲ་ཤིས་ཤོག་ཟེར་དེ་བར་དུ་ཁ་ནས་ནི་མ་ཆ་ཚང་ཞིག་བཏོན་པ་རེད་མ་གཏོགས་སེམས་ནང་ལ་ཤར་ལ་རྒྱུག་ལྷོ་ལ་རྒྱུག་ནུབ་ལ་རྒྱུག་བྱས་འགྲོ་བསྡད་ཀྱི་འདུག་ག་ཨ་ནི་ཆོས་སྐད་མ་ད་དེ་ག་མི་ཁྱེར་མི་འདུག་ག་དེ་རོ་ཡ། ས་དེ་འདྲ་ཡིན་དུས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་ཏིང་ངེ་འཛིན་ངོ་བོའི་ཆ་ནས་ཕྱི་ནང་ཐུན་མོང་བ་རེད། ནང་པ་རང་གི་ཐུན་མོང་ཡིན་པ་གི་ཆགས་ཀྱི་ཡོད་མ་རེད། ཡོད་མ་རེད་དེ་མེད་ན་མི་ཐབས་མེད་ཐབས་རེད་ཤག་ས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མི་གཟུང་། ད་དེ་ནས་གང་གིས་ཆོས་ཀྱི་གཙོ་བོ་མཆོག། སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། ད་ཆོས་ཀྱི་གཙོ་བོ་ཨ་ནི་སེམས་ཀྱི་གསང་ཟེར་ཡ་དེ་ད་ཕལ་ཆེར་ཕྱོགས་གཅིག་ནས་སེམས་སྦྱོང་སྟངས་ཀྱི་སེམས་ཀྱི་གསང་བ། དེ་ལས་བྱ་ཆོག་གི་མེད་འགྲོ། ད་གཙོ་བོ་གཙོ་བོ་འདིར་བཞག་སེམས་ཀྱི་གསང་ལབ་ནི་ད་སེམས་རང་བཞིན་གྱིས་འོད་གསལ་བ། སེམས་རང་བཞིན་གྱིས་སྟོང་བ། སེམས་ཀྱི་ཀུན་རྫོབ་པའི་གནས་ལུགས་མཐོང་བ་ཙམ་གྱིས་མི་ཆོག་པར། ཨ་ནི་སེམས་ཀྱི་ཨ་ནི་དོན་དམ་པའི་ད་གནས་ལུགས་མཐོང་བ་ཅིག་དགོས་ཀྱི་རེད། དེ་མེད་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། གང་ལྟར་སེམས་ཀྱི་སེམས་གསལ་རིག་ངོ་བོ་ཙམ་མཐོང་བ་ད་མུ་སྟེགས་པའི་ཆོས་པའི་ནང་ལ་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་མུ་སྟེགས་པའི་གཞུང་ནང་ལོགས་ལ་མུ་སྟེགས་པའི་ཆོས་པའི་ནང་ལ་ཡ་ཅིག་བསམ་གཏན་དང་གཟུགས་མེད་དེ་འདྲའི་སྒོམ་མཁན་ཡོད་རེད་བ། རེ་ཞིག་འདོད་ཉོན་པ་སྤངས་པ་དེ་འདྲའི་འདོད་ཉོན་ད་ག་སོགས་ད་འདོད་ཉོན་རགས་པ་ཟེར་བ་འདྲ་ད་འདོད་ཉོན་རགས་པ་ག་ད་ཡིན་ནི་རེ་ཞིག་པའི་གི་མངོན་གྱུར་བ་མགོ་གནོན་པ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་དེ་ཙམ་གྱིས་ག་སོགས་ཏེ། ཐར་པ་ཐོབ་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་གཙོ་བོ་སེམས་ཀྱི་ཆོས་ཉིད་དེ་གསུང་གི་ཡོད་ས་རེད། སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། འོ་ད་དེ་ཡན་ཆད་ཀྱི་གཞི་འཁོར་བ་ལ་གནས་པའི་རིང་ལ་ཡིན་ན་ཡང་ཅིག་ལེགས་ཚོགས་མཐའ་དག་ཨེ་ནི་གང་ལྟར་ཅིག་སེམས་དུལ་བའི་སྟེང་ནས་ཡོང་དགོས་རེད། དང་། ཕྱོགས་གཅིག་ནས་གཞན་གནོད་གཞི་དང་བཅས་པ་ལ་སྡོམ་པ། ལྷག་པར་དུ་ཡང་རང་དོན་ཡིད་བྱེད་སྡོམ་ནས་གཞན་ཕན་གྱི་བློ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་ལ་ཐུག་ཤག་ཨེ་ནི་ཡང་ལམ་དུས་ཀྱི་སྐབས་ལ་ཡིན་ན་ཡང་། བྱང་ཆུབ་སེམས་དཔའི་ལམ་ལ་བསླབ་པའི་སྐབས་ལ་ཡིན་ན་ཡང་ཕྱིན་དྲུག་གི་ཉམས་ལེན་ཟེར་ཡ་དེ་གཙོ་བོ་སེམས་ལ་ཐུག་བསྡད་ཡོད་རེད། རེད་བ། འོ་འདི་གསུངས་ཤག་དེ་འདྲ་ཡིན་དུས་དེ་ལྟས་བདག་གི་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། སེམས་ཤུགས་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། ད་ཉིན་མཚན་དུས་དྲུག་ཏུ་སོ་སོའི་སེམས་ལ་འདུག་ད་བྱ་ར་བྱས་ནས། སེམས་འདུག་སྲུང་ཡ་དེ། ཉིན་མཚན་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཟེར་དེ་རེད། སོ་སོ་ཉིན་དང་མཚན་མོ་ག་དུས་ཡིན་ནའི་རྨི་ལམ་ཚུན་ཆད་ལ་སོ་སོའི་སེམས་ལ་འདུག་བརྟག་དཔྱད་བྱ་ཡ་དེ་གལ་ཆེན་པོ་ཞིག་རེད་དེ་གསུང་གི་ཡོད་རེད། མ་དྲངས་གྲོལ་བའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡི་བག་ཇི་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུངས། མ་དྲངས་པ་བྱས་ནི་འདི་འདུ་འཛི་གཡེང་བ་ཅིག་རྒོད་བག་ཅན་ཡིན་པ་འདྲ། འོ་དེ་འདྲས་ཀྱི་ཨེ་ནི་ག་ཚོད་ད་ཟང་ཟིང་བྱེད་སའི་དཀྱིལ་ལ་ཡ་འདུག་སླེབས་པ་ཡིན་ན། ཨེ་ནི་སོ་སོའི་ལུས་ལ་བའི་རྨ་བརྗོད་པ་ཡིན་ན་དེ་རང་བཞིན་གྱིས་ཨེ་ནི་བག་ཡོད་བསྟེན་གྱི་རེད་པ། འོ་དཔེ་དེ་ནང་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་ཅིས་མི་སྲུང་། སེམས་ཀྱི་རྨ་འདི་རྟག་ཏུ་སྲུངས། ད་དུས་རྒྱུན་དུ་ཅིག་སོ་སོའི་སེམས་ལ་ད་བྱ་ར་བྱས་ནས་ཅིག་ཁོ་གང་ལྟར་ཕྱིའི་རྐྱེན་གྱི་དབང་གིས་ཉོན་མོངས་སྐྱེ་ཡག་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་དབེན་པ་བསྟེན་དགོས་རེད་ཟེར། དབེན་པ་དེ་ལ་གཉིས་བྱས་ནས། ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ་ཟེར་ནས་གསུངས་འདུག་བ། བྱས་ཙང་ཀ་ཅིག་སོ་སོ་སེམས་སོ་སོ་ཅིག་སེམས་ལ་ཡ་ཅིག་རྟོག་པ་རུ་ཅིག་ཕ་གིའི་གདེང་འཁེལ་རུ་ཅིག་མ་བྱུང་བར་དུ་ལུས་འདུ་འཛི་ལས་དབེན་པ་བསྟེན་ཡ་དེ་ཁོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། གཙོ་བོ་དེ་སེམས་ཨེ་ནི་གང་ལྟར་རྣམ་གཡེང་དང་ཅིག་གི་རྣམ་རྟོག་ལས་དབེན་པ་བྱེད་ཡ་དེ་གལ་ཆེ་ཤོས་རེད་ཤག་དང་ད་གིན་ཞུས་པ་ནང་བཞིན་རེད། ལུས་བཙོན་ཁང་ནང་ལ་བསྡད་ཡོད་པ་བྱས་བྱས་འདུ་འཛི་ལས་དབེན་པ་ཡིན་ནའི་སེམས་རྣམ་རྟོག་གི་ཁོལ་པོ་ཞིག་བསྡད་པ་ཡིན་ན་ཕན་ག་གེ་ཡོད་མ་རེད་པ། ད་ཤེས་སོང་ང་། ཤེས་སོང་ང་། འོ་དེ་འདྲ་རེད། ཟེར། ཕ་བོང་ཁ་རིན་པོ་ཆེ་གི་འདི་བསླབ་བྱའི་ནང་འདི་ཡོང་གི་འདུག་ག་བསྒྲུབས་ན་ཁྱིམ་དུ་གནས་ནའང་ཐར་པ་ཡོད། འཕགས་བོད་རྒྱལ་བློན་མར་པ་ལ་སོགས་བཞིན། མ་གྲུབ་རི་མགོ་ནས་ཀྱང་ངན་སོང་རྒྱུ། འཆི་བ་ས་ཡི་ཁུང་བུར་མཚམས་བྱས་བཞིན་ཟེར་ནས་གསུངས་པ་དེ་བདེན་པ་རེད་བ། ས་དེ་འདྲ་ཡིན་དུས་ཆོས་བྱེད་ཡ་ཟེར་མཁན་དེ་གཙོ་བོ་སེམས་ནས་བྱེད་ཡ་ཅིག་དེ་ཡང་དབུ་མ་རིན་ཆེན་ཕྲེང་བའི་ནང་གཅིག་གསུངས་ཡོད་རེད། དབུ་མ་རིན་ཆེན་ཕྲེང་བ། ཕལ་ཆེར་རིན་ཆེན་ཕྲེང་བ་ཡིན་པ་ཡོད། བྱས་ནས་ནི། ལུས་ཀྱི་དཀའ་ཐུབ་བསྟེན་ནས་དེ་འདྲས་ཀྱི་གཙོ་བོ་ལུས་ཀྱི་ཐོག་ནས་ཆོས་བྱེད་ཡ། དེ་འདྲས་ཀྱི་ལུགས་སྲོལ་གཅིག་ཡོད་རེད། ཡང་གཙོ་བོ་རིག་བྱེད་ཀྱི་སྒྲ་ཉན་ནས། ཨེ་ནི་རིག་བྱེད་ཀྱི་སྒྲ་འདོན་ཡག་དེ་འདྲས་ཀྱི་ཐོག་ནས་ངག་གི་སྒོ་ནས་ཆོས་སྒྲུབ་ཡག་གཅིག་ཡོད་རེད། ཨེ་ནི་ཡིད་ཀྱི་སྒོ་ནས་ལུས་ངག་གི་བྱ་བ་གཙོ་བོ་མི་བྱེད་པ་བྱས། གཙོ་བོ་སེམས་ཀྱི་སྒོ་ནས་ཨེ་ནི་ཆོས་སྒྲུབ་ཡག་གཅིག་ཡོད་རེད། འོ་ད་འདི་ཨེ་ནི་འདི་ཡིན་པ་ཡིན་ད། གཅེར་བུ་པ་ལྟ་བུ་གཙོ་བོ་ལུས་ཀྱི་དཀའ་ཐུབ་བསྟེན་ཡག་ད། ཅིག་ལུས་ཀྱི་འཚོ་བ་པའི་ངན་ངོན་ཙམ་བསྟེན་ནས་པའི་དཀའ་ཐུབ་བསྟེན་ཡག་ལུས་ཀྱི་གདུང་བ་བསྟེན་ནས་དེ་འདྲས་ཀྱི་འགྲོ་མཁན་དེ་ལུས་ཀྱི་ཆོས་གཙོ་བོ་བརྩི་བ་འདྲ་བོ་རེད། ད་རིག་བྱེད་ཀྱི་སྒྲ་ལ་ཡ་པའི་གཙོ་བོ་ཅིག་ད་རིག་བྱེད་ཀྱི་སྒྲ་འདོན་ཡག་ད་ཅིག་རིག་བྱེད་ཀྱི་སྒྲ་ཉན་ཡག་དེ་འདྲས། སྔ་མོ་ཕལ་ཆེར་ལོ་ཕལ་ཆེར་30་ཙམ་གོང་ལ་མེད་འགྲོ། 30 40 30་ཕལ་ཆེར་30 40་གོང་ལ་རེད། ང་ངོ་ཤེས་པའི་ཧིན་དུ་བླ་མ་ཅིག་ཡོད། ཁོ་རང་དགའ་པོ་ཞེ་ཅིག་རེད་ང་ལ། ཨེ་ན་ང་དེ་རིག་བྱེད་ཀྱི་སྒྲ་ཉན་དགོས་རེད་ཟེར་འདུག་ཨེ་ཁོ་རང་མི་བསམ་པ་རྣམ་དག་ཅིག་ང་ལ་ལབ་པ་ཡིན་ཙང་ངས་ཉན་པ་ཡིན། ཅིག་ག་སོགས་རེད། ཅིག་བསམ་གཏན་གྱི་སྒྲ་ཚེར་མ་ཟེར་གྱི་ཡོད་རེད། དེ་འདྲས་ཀྱི་ཅིག་བདག་སྒྲ་སྡིག་སྒྲ་རུ་ཁྱོན་ནས་མེད་པ་བྱས་འདུག་བཅོམ་ལྡན་བསམ་པར་བསྡད་ནས་ཨེ་འདུག་སོ་བློ་རྩེ་གཅིག་པའི་ཐོག་ནས་འདུག་བྱས་ནས་ཨེ་ནི་སྒྲ་ཉན་ཡག་ཅིག་ག་དམིགས་བསལ་གྱི་གོ་མ་སོང་། བྱས་བྱས་ཨ་བྱས་ནས། ཨོ་དེ་འདྲས་ཀྱི་ད་འདི་ངག་གམ་ཨ་ནི་སྒྲ་ལ་ད་ཆོས་གཙོ་བོ་བརྩི་ཡག་ཅིག་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཡིད་ཀྱིས་སྒྲུབ་ཡག་རེད། དེའི་གཞུག་གུ་དེ་དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ། རྒྱུ་མཚན་དེ་འདྲ་ཡིན་དུས་ཐུབ་པའི་གཞུང་ལུགས་འདི་སེམས་ཀྱིས་བྱེད་དགོས་ཡག་བྱེད་དུས་ཙ་ནས་ཏོག་ཙམ་ཕྲ་བ་རེད། ཁག་ཁག་རེད་དེ་གསུངས་འདུག་ག་ས་དེ་འདྲ་ཡིན་དུས། དཔེར་ན་ང་རང་ཚོའི་ཅིག་ང་ཚོ་བོད་པ་ཆ་བཞག་ནའི་རེད། ད་ཁྱེད་རང་ཚོ་རྒྱ་མིའི་ཆོས་གྲོགས་ཆ་བཞག་ནའི་རེད། ད་ང་ཚོ་མང་ཆེ་ཅིག་ད་ཅིག་སྐུ་རུ་འདྲ་བསྒྲིགས་རེད་བ། ཨེ་ནི་ཅིག་འདོན་པ་རུ་ཞིག་བཏོན། གཟུངས་སྔགས་འདྲ་བགྲངས། ཨེ་ཅིག་ད་འདི་འདྲ་ཞིག་མང་ཆེ་བྱེད་བསྡད་ཞིག་མ་གཏོགས་ཅིག་ཉིན་ཞག་ཕྲུགས་ཅིག་སེམས་ལ་ཡ་བཟོ་བཅོས་བརྒྱབ་ཅིག་བྱེད་མཁན་དེ་ལྷོད་ཡངས་བཏང་བསྡད་ཀྱི་འདུག་ག་ཁོ་ཁག་ཁག་ཡོད་རེད་བ། རེད་ཡ། ཆོས་བྱེད་ཀྱི་ཡོད་ཟེར་ལབ་དུས་ཅིག་འདོན་པ་རེ་ཞིག་འདོན། ཅིག་སྨོན་ལམ་རྒྱབ་བསྡད་ཡ་ཞིག་མ་གཏོགས་སེམས་ལ་བཟོ་བཅོས་བརྒྱབ་ནས་སེམས་ལ་བརྟག་དཔྱད་བྱས་སེམས་ལ་བཟོ་བཅོས་བརྒྱབ་ཡ་ལ་བྱེད་མཁན་ཉུང་ཉུང་རེད་ད། རེད་བ། ང་ཚོ་འདོན་པ་ཆུ་ཚོད་ཆུ་ཚོད་སྦྲེལ་འདོན་པ་འདོན་གྱི་ཡོད་རེད་དེ། ཁ་ནས་འདོན་པ་འདོན་བསྡད་པ་ཙམ་རེད་མ་གཏོགས་ཅིག་སེམས་ནས་ད་ཚིག་རེ་རེ་རེ་རྗེས་སུ་བསམ་བློ་འགྲོ་གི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 ་བྱས་ནས་དམིགས་རྣམ་བསྐྱང་ཡ་ཉུང་ཉུང་རེད། དམིགས་རྣམ་བསྐྱངས་ལ་བསྐྱངས་པ་ཡིན་ནའི་ཡིད་བཞག་བྱས་པའི་བཟོ་འདྲ་ཅིག་ཤར་སྒོམ་བྱས་པ་རང་རེད་མ་གཏོགས་དེ་སྒོམ་པ་རང་འགྲོ་གི་མི་འདུག་བ། ཚིག་མར་ཁ་ནས་བཏོན་ཡོང་དུས་ཚིག་དེ་གི་དོན་དག་དེ་དྲན་གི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 ་ཞིག་ཕྱིན་པ་ཡིན་ན་ད་ཡིད་བཞག་བྱས་པའི་བཟོ་འདྲ་ཞིག་རེད་མ་གཏོགས་དེ་ལ་ལྷག་གི་སེམས་ལ་ཡང་མྱོང་བ་ཐོན་གི་མི་འདུག་བ། ད་ཁག་པོ་ཤར་རེ་ཤར་རེ་ཚོ་སྤྲད་དེ་ཙང་དེ་འདྲ་ཡིན་དུས། འོ་ད་ག་འདྲ་སེམས་བསྲུང་ཡ་དེ་གཙོ་བོ་རེད། ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཡིད་ཀྱིས་སྒྲུབ་ཡ་རེད། ཡིད་ལ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། ཡིད་བཟོ་བཅོས་རྒྱག་ཡ་དེ་ཐབས་ཤེས་གཉིས་ཀྱི་ཐོག་ནས་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། ད་འདི་གསུངས་པ་རེད། གནད་འགག་འདི་ཡིན་པ་རེད། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡི་བག་བྱེད་ན། བསྡུས་འཇོམས་རིས་འཇོམས་སྐྲག་པ་དག། སེམས་ཀྱི་རྨ་ལྟ་ཅིས་མི་བསྲུང་། ཨེ་ནི་སེམས་ཀྱི་རྨའམ་ད་ལྟ་སེམས་ཀྱི་ཅིག་རྣམ་རྟོག་ངན་པ་ཆགས་ཡ་དེ་ཨེ་ནི་ཕྱི་མ་ངན་འགྲོ་ལ་འཕེན་ཡ། ད་ག་ནང་བཞིན་གྱི་ཅིག་སྲིད་པ་འཁོར་བ་ལ་མུ་མཐུད་ནས་གནས་བསྡད་ཡ། འོ་དེའི་དེ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཀྱི་རྨ་དེ་ངེས་པར་དུ་བསྲུང་དགོས་ཀྱི་རེད། སྤྱོད་པ་འདི་འདྲས་གནས་བྱེད་ན། སྐྱེ་བོ་ངན་པའི་ཁྲོད་གནས་སམ། བུད་མེད་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་བརྟན་པ་ཉམས་མི་འགྱུར། སེམས་ལ་དྲན་ཤེས་བག་ཡོད་བསྟེན་ནས། དེ་ཉིན་མཚན་ཀུན་ཏུ་དྲན་ཤེས་དུ་བསྟེན་ནས་བག་ཡོད་བསྟེན་བྱས་བསྡད་པ་ཡིན་ན། ཨེ་ནི། ཉེས་པས་གོས་ཀྱི་མ་རེད། ད་དེ་བུད་མེད་ཁྲོད་ན་གནས་ཀྱང་རུང་ཟེར་ཡ་འདི་ཞི་བ་ལྷའི་སྤྱོད་འཇུག་འདི་གསུངས་པའི་ཁ་ཐུག་ལ། དེ་ཆེད་དུ་བྱ་བའི་གདུལ་བྱ་ དེ་གསན་བསྡད་མཁན་དེ་ཡིན་དེ་རབ་བྱུང་གི་སྡེ་གསོ་སྦྱོང་ཅིག་སྐབས་ལ་གསུངས་པའི་ལོ་རྒྱུས་འདུག་ག། ད་གང་ལྟར་རབ་བྱུང་གི་སྡེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་རབ་བྱུང་ཕ་ཡི་དབང་དུ་བྱས་ནས་གསུངས་བཞག་པ་ཅིག་ཡིན། ཟེར་ད་དེ་བུད་མེད་ཁྲོད་གནས་སྦྱར་གསུངས་པ་རེད་པ། ད་ཡང་རབ་བྱུང་མ་ཅིག་གི་དབང་དུ་བྱས་པ་ཡིན་ན། ཨེ་ནི་སྐྱེས་པ་དེ་འདྲ་གི་པའི་ཁྲོད་ལ་ཡ་པའི་གནས་པ་ཡིན་ན་ཡང་ཨེ་ནི་ཅིག་གི་ཆགས་སེམས་སྐྱེ་ཡ་རོ་དེ་འདྲ་གི་དེ་ཨེ་ནི་ཡོང་གི་མ་རེད་ཟེར་ནས་ད་ཁོ་གཅིག་པ་རེད་ཤག། མི་གི་གཤམ་ག་ད་བསམ་གཏན་ལེའུའི་ཁ་ཐུག་ལ་ཡ་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་གསུང་གི་འདུག་ག། སྲེད་པ་ལྡོག་ཡག་ལ། གཙོ་བོ་ཆགས་སྲེད། ཆགས་པའི་སྲེད་པ་ལྡོག་ཡག་ལ་ཡ། འཁྲིག་པའི་ད་ཆགས་སྲེད་ད་ལྡོག་ཡག་ལ་ཡ། བུད་མེད་ཀྱི་ལུས་ཀྱི་ཉེས་དམིགས་གསུང་གི་འདུག་ག། འདི་བྱས་ཙང་ཀ་གསུང་སའི་ཡུལ་འདི་རབ་བྱུང་ཚོ་ལ་ཡ་གསུང་གི་ཡོད་རེད། རབ་བྱུང་ཕ་ལ། ད་དེ་རབ་བྱུང་མ་གཅིག་གིས་ད་བུད་མེད་གཅིག་གིས་ཉམས་ལེན་བྱས་ཡོང་མཁན་ཞིག་དབང་དུ་བྱས་པ་ཡིན་ན་སྐྱེས་པའི་ལུས་ཀྱི་ཉེས་དམིགས་བསམ་དགོས་དེ་རེད་པ། ཞེས་ང་ངོ་ཤེས་པ་ཞིག་གིས་འདི་བརྗོད་ཡ་འདི། ཨ་མི་རི་ཀའི་མི་ཅིག་སྐྱེ་དམན་ཅིག་ཞི་བ་ལྷ་ལ་དགའ་པོ་མི་འདུག་ས། ག་རེ་ན་ཞི་བ་ལྷས་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་ཞེ་པོ་ཅིག་གསུང་གིས། ཞི་བ་ལྷ་ཨེ་ནི་བས་འདི་རེད། བས་ག་སོག་རེད། ག་ས་ male chauvinism, male chauvinist ས་འདི་ཡང་ཤེས་དགོས་རེད་ཤག་ཁོ། བུད་མེད་ཁྲོད་གནས་ཀྱང་རུང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར། བདག་གིས་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་སླ་ཡི། ལུས་དང་འཚོ་བ་མེད་སླ་ཞིང་། དགེ་བ་གཞན་ཡང་ཉམས་སླ་ཡི། སེམས་འདི་ནམ་ཡང་ཉམས་མི་བྱ། ན། གང་ལྟར་ཅིག་གིས་ང་ཚོ་ཆོས་པ་ཅིག་གི་ངོས་ནས་ལྷག་པར་དུ་བྱང་ཆུབ་སེམས་ལ་བློ་སྦྱང་མཁན་ཅིག་གི་ངོས་ནས་ད་གཙོ་བོ་སེམས་ཀྱི་ད་ཅིག་རང་དོན་ཡིད་བྱེད་དང་གཞན་ལ་བརྣག་སེམས་གནོད་སེམས་དོགས་པ་རྣམ་རྟོག་གི་ད་བློ་དེ་ཚོ་བྲལ་ཏེ་ཨེ་ནི་ངེས་པར་དུ་ད་གཟབ་གཟབ་ཅིག་བསྲུང་དགོས་རེད་འདི་གསུང་གི་ཡོད་རེད། སེམས་ནི་ནམ་ཡང་ཉམས་མི་བྱ། སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར་ཟེར་ནས། ད་སེམས་བསྲུང་བར་འདོད་མཁན་ཚོས་དྲན་པ་དང་ཤེས་བཞིན་བསྟེན་དགོས་ཀྱི་རེད། དང་། ཐམས་ཅད་འབད་པས་སྲུངས་ཤིག་ཅེས། བྱས་ནས་འོ་ད། ཨ་ནི། ཞི་བ་ལྷ་ཁོང་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་འདུལ་བ་འཛིན་པ་ཆེན་པོ། ཨ་ནི་མཁས་གྲུབ་གཉིས་ལྡན་འོ་ཁོང་གིས་ཨ་ནི་ཐལ་མོ་སྦྱར་ཏེ་ཨ་ནི་ཞུ་གི་ཡོད་གསུངས་པ་རེད། དེ་ནན་པོ་ཞིག་གསུངས་འདུག་བ། ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པས་སེམས་དཀྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ། ནད་པ་ཅིག་གིས་ཨེ་ནི་ལུས་ཀྱི་ཟུངས་ཟད་ནས་ཡོང་དུས་ག་རེ་བྱས་ནས་ཕ་གི་ཐང་ཆད་བསྡད་མཁན་ཅིག་ཡོང་གི་ཡོད་པ་ནང་བཞིན་ང་རང་ཚོའི་རྨོངས་པའི་དབང་གིས་ཨེ་ནི་སེམས་འཁྲུགས་བསྡད་མཁན་ཅིག་ལ་ཨེ་ནི་དགེ་བའི་བྱ་བ་རླབས་ཆེན་སྒྲུབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གསུངས་རེད། ལས་རྣམས་ཀུན་ལ་མཐུ་མེད་དོ། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་ཐོས་དང་བསམ་དང་སྒོམ་པ་ཡང་། བློ་རྟུལ་བུམ་པའི་ཆུ་བཞིན་དུ། དྲན་པ་ལས་ནི་དེ་མི་གནས། ཐོས་ལྡན་དད་པ་ཅན་དག་ནི། བརྩོན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་པས། ལྟུང་བའི་རྙོག་དང་བཅས་པར་འགྱུར། བྱས་ན་འོ་ད་ཅིག་བསླབ་པ་སློབ་གཉེར་བརྒྱབ་ནས་དཔེ་ཆ་བལྟས་པ་དང་སྤྱིར་བཏང་སློབ་སྦྱོང་བྱས་པ་ཞིག་ནས་འོ་ད་ཡིན་ནི་ཅིག་དྲན་པས་མི་བརྗེད་པ་བཟུང་ཡག་དེ་མེད་ན་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་ཨེ་ནི་བརྗེད་ཀྱིན་བརྗེད་ཀྱིན་བྱས་བྱས་བརྗེད་སྡོད་ཡག་ག་གེ་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་དྲན་པས་བཟུང་ཡག་དེ་གལ་ཆེན་པོ་ཞིག་རེད། སྤྱིར་བཏང་སློབ་སྦྱོང་བྱ་ཡག་ཡིན་ནི་འོ་ཨེ་ནི་དེ་འདྲ་ཡིན་དུས་ད་དྲན་པ་དང་ཤེས་བཞིན་ཟེར་ཡག་དེ། འོ་ད་ངས་འདི་བྱ། ཐོས་དང་བསམ་དང་སྒོམ་པ་ཡང་། བློ་རྟུལ་བུམ་པའི་ཆུ་བཞིན་དུ། དྲན་པ་ལས་ནི་དེ་མི་གནས། དྲན་པས་མི་བརྗེད་པ་བཟུང་ནས་ཡོད་པ་ཡིན་ན་ཡང་ཡང་སོ་སོའི་སྒོ་གསུམ་གྱི་སྤྱོད་པ་ག་འདྲ་འཇུག་གི་ཡོད་མེད་བྱ་ར་བྱེད་ཡ་ཞིག་མ་བྱུང་ན་ཡང་། ཐོས་ལྡན་དད་པ་ཅན་དག་ནི། ཐོས་པ་དང་ལྡན་པ་དད་པ་ཅན། བརྩོན་པ་ལྷུར་ལེན་པ། མང་པོ་ཅིག་ཨེ་ནི་ཤེས་བཞིན་གྱིས་མ་ཟིན་པ་ཡིན་དུས་ཨེ་ཡང་ཅིག་ལྷོད་ཡངས་ཤོར་ནས་ཉེས་པ་བསགས་ཡ་མང་པོ་ཡོང་གི་འདུག་ག། འོ་ད་འདི་ཤེས་བཞིན་མེད་པའི་དབང་གིས་བྱུང་བ་རེད། དཔེར་ན་ང་རང་ཚོ་མང་པོ་ཅིག་ལྷོད་ཡངས་ཤོར་ནས་དོ་སྣང་གིས་མ་བྱུང་བ་བྱས། ཨེ་ནི་ད་འདི་ངས་ཅིག་ནོར་ཤག་ཟེར། ད་འདི་ངས་ཅིག་འགྲིག་མི་འདུག་ཟེར་རོ། སོ་སོ་ཡ་བསྐྱར་ཞིབ་བསམ་བློ་བཏང་པ་ཡིན་ན་ཨེ་ནི་ནོར་འཁྲུལ་མང་པོ་མཐོང་བསྡད་ཡ་དེ་ཁ་ཐུག་ཁ་ཐུག་དེ་ཅིག་ནོར་འཁྲུལ་བྱེད་བསམ་པ་ཡོད་མ་རེད་དེ་ཁོ་ལྷོད་ཡངས་ཕྱིན་བྱས་དེ་ཁོ་ཤེས་བཞིན་མེད་པའི་སེམས་ཀྱི་སྐྱོན་དེ་བྱུང་བ་རེད་པ། ད་དེ་འདྲ་ཡིན་དུས་ཤེས་བཞིན་མེད་པའི་སྐྱོན་ཆགས་པས་ལྟུང་བའི་རྙོག་དང་བཅས་པར་འགྱུར། ཤེས་བཞིན་མེད་པའི་ཆོམ་རྐུན་དང་། དྲན་པ་ཉམས་པའི་རྗེས་འབྲང་བས། བསོད་ནམས་དག་ནི་ཉེར་བསགས་ཀྱང་། རྐུན་པོས་འཕྲོགས་ཤིང་ངན་འགྲོར་འགྲོ། འོ་ཡ་ད། ཨེ་ང་ཚོ་འདྲ་བོ་པའི་གསུམ་ལྡན་རིག་པ་འཛིན་པ་ཟེར་ནས་སོ་ཐར་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། ཨེ་ནི་རྡོ་རྗེ་ཐེག་པའི་ཚུལ་ཁྲིམས། ཚང་མ་ལོ་ཁས་བླངས་ནས་ཡོད་རེད་དེ། ཨེ་ནི་ཁོ་རྒྱུན་ལྡན་ནས་ཅིག་དྲན་ཤེས་བག་ཡོད་བསྟེན་ནས་གཟབ་གཟབ་ཞིག་མ་བྱས་ན་ཨེ་ནི་ཅིག་ཉེས་པ་ཁས་བླངས་ཤེས་པ་བཟོ་འདྲ་ཞིག་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་རས་དེ་འདྲ་གསུངས་པའི་ལོ་རྒྱུས་འདུག་ག་སོ་ཐར་གྱི་ཉེས་པ་ཨེ་ནི་གོས་ཀྱི་མི་འདུག་ད་འདི་ལུས་ངག་གི་ཉེས་སྤྱོད་དུ་མ་ཡིན་དུས་ཙ་ནས་ཁོ་ལས་སླ་བྱས། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པའི་ཉེས་པ་ཅར་ཉེ་རེ་ཡོང་གི། ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་འདུག་ཨ་ནི་གསང་སྔགས་ཀྱི་ཉེས་པ་དེ་བས་ཆར་པ་ནང་བཞིན་ཡོང་གི་འདུག་ཟེར་ནས་ད་ཅི་ལ་གསུངས་འདུག་ག་ཟེར་བ་ད་དེ་ང་རང་ཚོ་ཉེས་པ་ལ་ཉེས་པར་ངོས་མ་ཟིན་པ་བྱས། སེམས་ལྷོད་ཡངས་ཕྱིན་བྱས། ཨ་ནི་ཅིག་མི་ཚེ་རྟ་སྐྱེལ་བ་ཞིབ་བྱས་ན་མ་གཏོགས་ཨ་ནི་ཅིག་ཉེས་པ་མ་བསགས་པའི་བཟོ་འདྲ་ཅིག་བློ་ལ་ཤར་བསྡད་ཀྱི་འདུག་ག་ཟེར་བ་འདི་ཡིན་འདི་ག་ད་ཤེས་བཞིན་མེད་པ་བྱས་ད་དྲན་ཤེས་མེད་པའི་ད་སྐྱོན་འདི་ཆགས་ཀྱི་ཡོད་རེད། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། ཉོན་མོངས་ཆོམ་རྐུན་ཚོགས་འདི་ནི་ད། ཆོམ་རྐུན་དང་འདྲ་བའི་ཉོན་མོངས་པའི་ཚོགས་འདི་ཡིན་ཏེ། ཉོན་མོངས་ཟེར་ཡ་དེ་དཔེ་མ་སྲིད་པའི་སྡུག་ཅག་རེད་ཤག་ད་མ་གཞི་ག་སོགས་རེད། ད་ང་རང་མཐོང་བ་ནི་གོམས་བསྡད་ཡོད་རེད་པ། ད་ཕྱོགས་གཅིག་ནས་ཁོ་གོམས་པ་ཡིན་དུས་ཙང་ནས་ཁོ་ལ་འབད་རྩོལ་ག་གེ་བྱེད་དགོས་མ་རེད་པ། ཁོ་རང་བཞིན་གྱིས་རང་ངང་གིས་སྐྱེ་ཡོང་གི་ཡོད་རེད་པ། ད་ཁོ་ལ་ཡང་དྲན་ཤེས་ཀྱིས་ཟིན་པ་བྱས་ནས་འོ་ད་འདི་མི་རུང་བ་ཅིག་ཡིན། རང་ཉིད་ཕུང་ལ་སྦྱར་མཁན་དེ་ཡིན་བསམ་པ་ཞིག་རྟག་ཏུ་བའི་དྲན་པ་བྱས་ནས་གཉེན་པོ་བསྟེན་ཡག་ཅིག་རྒྱུན་དུ་ཕ་གི་ཡིད་གཟབ་བྱས་ནས་བསྡད་ཡག་ཅིག་མ་བྱུང་ན་ཁོས་གླགས་སྐབས་འཚོལ་བ་ཟེར་ཏེ་སྐབས་འཚོལ། དངོས་གནས་དྲང་གནས་ཀྱི་སྐབས་འཚོལ་མཁན་ཅིག་རེད་འདུག་ག་ཉོན་མོངས་ཀྱི། དཔེ་ཆ་བལྟས་ནས་དངོས་གནས་བྱས་ན་ད་མ་རིག་མུན་པ་སེལ་ཡག་དང་གང་ལྟར་ཅིག་ཕ་གི་བློ་དུལ་རུ་འགྲོ་ཡག་གི་རྒྱུ་རྐྱེན་སྒྲུབ་ཀྱི་ཡོད་པའི་སྐད་ཆ་རེད་དེ། དཔེ་ཆ་བལྟས་ནས་དཔེ་ཆ་དགའ་རབ་ཤེས་ཡོང་དུས་ང་རྒྱལ་སྐྱེ་ཡག་ང་རྒྱལ་སྐྱེས་པ་དང་ཆབས་ཅིག་ཡ་དཔེ་ཆ་མ་ཤེས་མཁན་ཚོ་ལ་མཐོང་ཆུང་བྱེད་ཡག་དཔེ་ཆ་ཨོ་ཙི་ཤེས་མཁན་ཚོ་ལ་ཕྲག་དོག་བྱེད་ཡག་ཡོང་བསྡད་ཀྱི་འདུག་ག་ཁོ་ག་གེ་མི་ཤེས་མཁན་ཚོ་ཨ་ནི་བླ་མ་དཀོན་མཆོག་ཞིག་བསྡད་བསྡད་ཀྱི་རེད། མགོ་བདེ་དྲན་འཕྲུལ་བྱེད་མཁན་མང་ཆེ་བསམ་བློ་ཏོག་ཙམ་འཁོར་མཁན་ཚོ་ཞིག་འདུག་ག་མི་བླ་མ་དཀོན་མཆོག་ག་གེ་མ་ཤེས་མཁན་དེ་ཚོའི་གྲས་དེ་མགོ་བདེ་དྲན་འཕྲུལ་བྱས་ཡོང་གི་འདུག་ག་བྱས་ཙང་བ། དངོས་གནས་བྱས་ན་ཅིག་གྲུང་པོ་རུ་བྱས་ནས་བསམ་བློ་དགའ་རུ་འཁོར་ཡ་དེ་གི་ཁོ་ཅིག་བློ་བཟང་པོའི་ཕྱོགས་དེ་ཡི་དེ་གི་མཐུན་རྐྱེན་ལ་འགྲོ་ཐུབ་ཡ་ཅིག་དང་ངན་པའི་ཕྱོགས་དེ་ལ་ཕར་འདུག་ཟིལ་གྱིས་གནོན་ཐུབ་པ་ཞིག་དགོས་རེད་དེ། ཁོའི་ཚབ་ལ་ཡ་གྲུང་པོ་རུ་ཏོག་ཙམ་ཡོད་པ་དེ་དེ་གི་ཉོན་མོངས་ཀྱི་ཞབས་འདེགས་ལ་ཕྱིན། ཉོན་མོངས་ཀྱི་གྲོགས་ལ་ཕྱིན། བསླབ་པ་སློབ་གཉེར་བརྒྱབ་པ་ཡིན་ནའི་ཉོན་མོངས་ཀྱི་གྲོགས་ལ་ཕྱིན། དེ་འདྲ་ཡོང་འདུག་ཨ། ཐ་མ་ཅིག་རྒྱུག་ཁུག་ཕ་ཡུལ་ནས་ཡར་ཕ་ཡུལ་ས་ཐག་རིང་པོ་ནས་རྒྱུག་ཁུག་ཁྱེར་ནས་ཡོང་དུས་ཙང་ནས་དཔེ་ཉམ་ཆུང་ཉམ་ཆུང་ཅིག་ག་ལེ་ག་ལེ་དཔེ་ཆ་དགའ་རབ་ཡར་ཤེས་ནས་དགེ་ཕྲུག་ཅིག་དགའ་རབ་ཡོད་པའི་ཁ་ཐུག་ལ་ཡང་ཅིག་ང་རྒྱལ་ཅིག་ཏོག་ཙམ་སླེབས་བྱས་ཡོང་བསྡད་ཀྱི་འདུག་ཨ། ཐ་ན་ཕྲག་དོག་ཅིག་ཡོང་བསྡད་ཀྱི་འདུག་ཨ། ཡ། ད་ག་ནང་བཞིན་གྱི་རྒྱུ་དངོས་པོ་མེད་མཁན་གྱི་མི་སྐྱོ་པོ་དེ་ཚོ་གྲས་ཕལ་ཆེར་གཅིག་གཅིག་ལ་འཆམ་པ་ཡོད་རེད། I think poor family, maybe, I think as far as human value is concerned, those poor family, maybe, I think more trust each other and ready to share others' problem, like that. Then gain the economy sort of condition improve, with that, some power, some sort of, you become influential. Then jealousy, suspicion, distrust, anger, all these then come more easy, isn't it? I think people whose life very simple, maybe I think the human values, human sort of friendship, sense of community, I think more fresh, isn't it? So actually, more educated, better facility should help to increase these values, but sometimes opposite, like that. So similarly, so དེ་འདྲ་ཡིན་དུས་སོ་སོ་སོ་བོད་ཀྱི་སློབ་སྦྱོང་ཅིག་བཟང་པོའི་ཡོན་ཏན་ཚོའི་གྲས་དེ་ཉོན་མོངས་པའི་ཞབས་འདེགས་ལ་འགྲོ་བསྡད་ཡ་ད་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས། གླགས་སྐབས་འཚོལ་བར་བྱེད་པ་སྟེ། ད་ནང་བཞིན་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སོ་སོ་ཅིག་ཁྲིར་ཅིག་སྒང་ལ་སླེབས་བྱས། ཅིག་ཨེ་ནི་མི་རུ་དགའ་རོགས་ཅིག་གིས་ཅིག་ཕ་གི་དགའ་པོ་རུ་བྱས་མོས་པོ་རུ་བྱས་དད་པ་རུ་བྱས་བྱས་ཡོང་དུས་ཙང་ནས་ཨེ་ནི་ང་དགའ་རོགས་ཡིན་བསམ་པ་ཅིག་གིས། ཨེ་ནི་སྤམ་ཡ་ཚ་རུ་ཚ་རུ་ཕྱིན། ཨེ་ནི་སྤམ་རྒྱལ་རུ་དགའ་རོགས་ཆགས་ཡོང་དུས་ཙང་ནས་ཨེ་ནི་སྐྱག་རྫུན་ཏོག་ཏོག་བཤད་བྱས་འདུག་ག་ཡ། འདུག་ག་ཡ། ཉེན་ཁ་འདུག་ག་ཁོ་གྲྭ་པ་གྲྭ་རྐྱང་ཅིག་ཅི་འདྲ་ཅི་སོང་ཞིག་བསྡད་དེ་ཡོད་ན་ཁོ་སྤམ་བྱེད་ཡ་གང་ཡོད་མ་རེད། ཨེ་ནི་སྐྱག་རྫུན་བཤད་ཡ་ཉུང་གི་རེད། མི་ལ་སྤམ་སླེབས་ཡོང་དུས་ཨེ་ནི་སྐྱག་རྫུན་བཤད་དེ་སླེབས་འདུག་ག་ཚུལ་འཆོས་བཤད་དེ་རྫུན་བཤད་དེ། ད་རུལ་འགྲོ་གི་ཡོད་རེད་བ། གང་ལྟར་མཐུན་པའི་རྐྱེན་དེ་ཡིན་དེ་ཉོན་མོངས་པའི་ཞབས་འདེགས་ལ་ཕྱིན། ཉོན་མོངས་སྐྱེ་ཡག་གི་གྲོགས་ལ་ཕྱིན། ད་སྨན་དུག་ལ་ཤི་བ་ཟེར་དེ་རེད། ལྷ་བདུད་དུ་བབས་པ་ཟེར་དེ་རེད། དཔེ་མ་སྲིད་པ་ཐབས་སྐྱོ་བ་རེད། སོ་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། དེ་བས་དྲན་པ་ཡི་སྒོ་ནས། གུད་དུ་ནམ་ཡང་མི་གཏོང་ངོ་། སོང་ནའང་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག་ད་དྲན་ཤེས་སྐྱེ་ཡག་གི་རྒྱུ། ཕྱི་ཡི་ད་རྐྱེན་ག་རེ་ག་རེ་ཡོད་ཟེར་ལབ་ན། བླ་མ་དང་ནི་འགྲོགས་པ་ལས། ད་བླ་མའི། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བླ་མ་དང་སྤྲུལ་སྐུ་ཟེར་ནས་གཉིས་ཡོང་གི་འདུག་ག་སྤྲུལ་སྐུ་ཟེར་ཡ་དེ་ཅིག་རི་ཨིན་ཀར་ནེ་ཤན་ཟེར་ནས་ཆུང་ཆུང་སྒང་ནས་ངོས་འཛིན་རུ་བྱས་བྱས། ཨེ་ཁོ་ཡོན་ཏན་ཡོད་ནའི་རེད་མེད་ནའི་རེད། གང་ལྟར་སྤྲུལ་སྐུའི་མིང་དེ་ཡོད་བསྡད་པ་བྱས། བྱས་ཙང་ངས་སྔན་མ་ནས་འདི་བཤད་བསྡད་ཀྱི་ཡོད། སྤྲུལ་སྐུ་ཡིན། སྤྲུལ་སྐུ་ཡིན་པ་བླ་མ་མ་ཡིན་པ། སྤྲུལ་སྐུའི་མིང་ཡོད་པ་བྱས། འོ་ད་ཆོབ་ལུང་པ་གང་གང་དེ་ཚོ་གྲས་བླ་མ་མ་རེད་པ་ད། ཤེས་སོང་ང་། སྤྲུལ་སྐུའི་མིང་དེ་ནི་ཡོད་རེད། ད་ཡང་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ། ཅིག་དངོས་གནས་དྲང་གནས་ལུང་རྟོགས་ཀྱི་ཡོན་ཏན་ཡོད་བསྡད་པ། བསྟན་པ་བཤད་སྒྲུབ་གཉིས་ཀྱིས་འཛིན་ཐུབ་མཁན་དེ་བླ་མ་ཆགས་བསྡད་ཡོད་རེད། ཡིན་ནའི་སྤྲུལ་སྐུ་མ་རེད། ཁོ། སྤྱི་ཚོགས་ནང་ལ་སྤྲུལ་སྐུའི་མིང་གང་ཡོད་མ་རེད། ཁོ་བླ་བྲང་བྱེད་མཁན་མེད་པ་རེད། ས་དེ་འདྲ་ཡིན་དུས་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག་དེ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད། ཅིག་སྔས་མ་ང་འདི་ལོ་ཕལ་ཆེར་ད་30་གོང་ལ་རེད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་ཅིག་ནང་པ་ཅིག་ང་འདི་ཐུག་ག་སླེབས་བྱུང་། ཨེ་འདི་ཟེར་འདུག་དེང་སང་ཨེ་ནི་བོད་ནས་ཨེ་ནི་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ཨེ་ནི་རྒྱ་མི་ཅིག་ནང་ཆོས་ལ་དད་པ་ཡོད་མཁན་དེ་ཚོ་གྲས་ཀྱིས་དཔེ་དད་པ་རུ་ཤ་བྱས་བྱས། ཨེ་ནི་ག་སོག་རུ་ཕ་གི་གུས་འདུད་ག་ད་གུས་པས་བཏུད་བྱས། དེ་འདྲའི་བྱས་བསྡད་དུས་གང་ཚང་སོ་ནས་ཆོས་ཀྱི་རྒྱལ་པོ་འདི་ག་རེ་དགོས་ཀྱི་ལབ་ན་སྐྱེ་དམན་དགོས་ཀྱི། ཨེ་ནི་པད་ཤག་དགོས་ཀྱི་འདུག་ས། ཨ་དེ་འདྲ་ཡོང་གི་འདུག་ཨེ་ནི་ངས་ཅིག་དེ་ཨེ་ནི་ཕར་འགོག་ཐབས་རུ་བྱ་ཡོད་མ་རེད་ཟེར་གྱི་འདུག་ང་ག་རེ་བྱེད་དགོས་རེད་ཟེར། ང་རྒྱ་གར་བསྡད་ཡོད་རེད། ངས་ག་གེ་བྱེད་ཐུབ་ཀྱི་མ་རེད། ད་གལ་ཆེ་ཤོས་ཁྱེད་རང་ཚོས་ཨེ་ནི་དེ་བོད་ནང་གི་བོད་རབ་རེད། རྒྱ་ནག་ནང་གི་ནང་པ་ཚོ་ཟེར་གྱི་རེད། ཁྱེད་རང་ཚོས་བཅོམ་ལྡན་འདས་ཀྱིས་བླ་མའི་མཚན་ཉིད་གསུངས་བཞག་པ་དེ་དེ་ཤེས་དགོས་རེད། འདུལ་བ་ནས་བླ་མའི་མཚན་ཉིད་གསུངས་ཡོད་རེད། མདོ་སྡེ་ནས་བླ་མའི་མཚན་ཉིད་གསུངས་ཡོད་རེད། སྔགས་ཀྱི་གཞུང་ནས་བླ་མའི་མཚན་ཉིད་གསུངས་ཡོད་རེད། དེ་དེ་ཤེས་པ་བྱས། ཨེ་ནི་དྷརྨ་རཱ་ཛ་ཡིན་ཟེར་མཁན་ཅིག་ཡོང་གི་འདུག་ན། འོ་དེ་ལ་ཡ་བླ་མའི་མཚན་ཉིད་ཚང་གི་འདུག་ག་མི་འདུག་ག་ཁྱེད་རང་ཚོ་བརྟག་དཔྱད་བྱས། བདུན་ཕྲག་ཟླ་བ་ལོ་སྦྲེལ་ནས་བརྟག་དཔྱད་བྱས་ནས། ཨེ་ནི་དངོས་གནས་དྲང་གནས་ཀྱི་ཕ་གི་ཚོད་ཐིག་གི་ཅིག་གི་ཡོང་གི་འདུག་ན། ཨེ་ནི་བླ་མའི་འདུ་ཤེས་བཞག་ནས་ཆོས་ཞུས། དེ་མེད་ན་ཆོས་གྲོགས་ཀྱི་འདུ་ཤེས་བཞག་ནས་བགྲོ་གླེང་བྱས། བླ་མའི་འདུ་ཤེས་མ་ཞོག་འོ་ད་འདི་མ་གཏོགས་གཞན་བྱ་ཡ་ཡོད་མ་རེད། ང་དེ་འདྲ་ལབ་རྒྱུ་བྱུང་སོང་། དེ་འདྲ་ཡིན་དུས་ བླ་མ་དེ་མཚན་ཉིད་ཚང་ཅིག་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཞེས་སོ། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། ཡང་ཅིག་སྡོམ་པ་སྦྱིན་མཁན་གྱི་མཁན་པོ་དང་། ད་ནང་གི་རྐྱེན། འཇིགས་པས། ཅིག་ད་སྡུག་བསྔལ་གྱི་སྡུག་བསྔལ་གྱི་འཇིགས་པ། སྡུག་བསྔལ་གྱི་སྡུག་བསྔལ་གྱི་འཇིགས་པ་བསམ་ནས། ཨེ་ནི། ཉོན་མོངས་ཀྱི་ངན་སྤྱོད་ལྡོག་ཡ། རེད་པ། འགྱུར་བའི་སྡུག་བསྔལ་དང་། ཨེ་ནི། འདུ་བྱེད་ཀྱི་སྡུག་བསྔལ་བསམ་ནས། ཨེ་ནི། ཐར་པ་དོན་གཉེར་གྱི་བློ་སྦྱང་ཡ་དང་། གང་ལྟར་བྱ། འཁོར་བ་འཕེན་བྱེད་ཀྱི། ཨེ་ནི། ཟག་བཅས་ཀྱི་ལས་སྡོམ་ཡ། དེའི་རྩ་བ་ཨེ་ནི་ཉོན་མོངས་སྡོམ་ཡ། བདག་འཛིན་ལྡོག་ཡ། ད་དེའི་རིགས་ཡོང་དགོས་རེད་པ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲས་ཀྱི་འཇིགས་པ་སྐྱེས་ན། ཨེ་ནི། བག་ཡོད་སླེབས་ཀྱི་རེད། ཕྱི་ཡི་རྐྱེན། བླ་མ་མཚན་ཉིད་ཚང་། མཁན་པོ་མཚན་ཉིད་ཚང་། འདི་གི་རྐྱེན་ཅིག་བྱུང་གི་རེད། ནང་གི་ཨེ་ནི། ག་སོ་ད། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ། དེ་ཙམ་དུ་ཞི་བ་ཕྱོགས་གཅིག་པའི་འཇིགས་སྐྲག་དེ་ཚོའི་གྲས་བསམ་ནས། ཨེ་ནི། བྱེད་ཀྱི་ཡིན་ན། འཇིགས་པས་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། ཡང་དྲན་ཤེས་སྐྱེ་ཡག་གི་རྒྱུ་གཅིག་དེ། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་འདི་དེ་བཞིན་གནོད། ཟེར་ཏེ། བྱས་ནས་འོ་ད་དེ་གི། ང་རང་ཚོ་ཅིག་བྱ་བ་ངན་པ་བྱས་རོ། དེ་མིན་ནི་མི་འདུག་ཟེར་ནས། དཔེར་ན་པུ་ལི་སི་མེད་ན་ཁྲིམས་འགལ་བྱས་སོ་རོ། ཅིག་དེ་བ་ཞིབ་འཇུག་བྱེད་མཁན་མི་རིགས་ཤིག་མེད་ན་ཨེ་ནི་སོ་སོས་པས་ཅིག་གང་བྱུང་ཅིག་བྱེད་བསྡད་སོ་རོ། འོ་ད་འདི། དངོས་གནས་བྱས་ན། སྐྱབས་གནས་ལ་ཡིད་ཆེས་མེད་པའི་རྟགས་རེད་པ་ད། སྐྱབས་གནས་ལ་ཡིད་ཆེས་ཡོད་པ་ཡིན་ན་ད་འདི་རེད། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། ད་ཇི་ལྟ་ཇི་སྙེད་ཀྱི་ཆོས་ཀུན་ཇི་བཞིན་དུ་གཟིགས་པའི་ཐམས་ཅད་མཁྱེན་པ་ལྟ་ཅི་སྨོས་ཏེ། ཅིག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་གཙོས་ཡས་ག་ལ་གང་འཚམ་གྱི་ཅིག་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་དེ་མཁྱེན་བསྡད་མཁན་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་དེའི་དེ་གི་གཟིགས་པའི་མདུན་ལ་ཨེ་ནི། ད་བདག་གནས་བསྡད་ཡོད་བསམ་ནས་འདི་དྲན་པའི་སྒོ་ནས་ཨེ་ནི་དྲན་ཤེས་བག་ཡོད་བསྟེན་དགོས་རེད། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་འདི་དེ་བཞིན་གནོད་ཟེར་ཏེ་བསམ་བློ་གཏོང་ཟེར་དེ་རེད། མནོ་བསམ་ཟེར་ཡག་གི་མནོ་དེ་བྱས། གནོད་ཤིག་ཟེར་དུས་སྐུལ་ཚིག་བྱས། དེ་བཞིན་གནོད། ཚུལ་དེས་ནི། དེས་ནི་སངས་རྒྱས་རྗེས་དྲན་པའང་། དེ་ལ་ཡང་དང་ཡང་དུ་འབྱུང་། དེ་འདྲ་ཅིག་གིས་ད་བློ་གོམས་པ་ཡིན་ན་ཨེ་ནི་སངས་རྒྱས་རྗེས་སུ་དྲན་པ། ལྷག་པར་དུ་ཡོད་པའི་ནི་ཅིག་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཡ་ཨེ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཅིག་བློ་ལ་ཡ་དྲན་བསྡད་ཡ། དེའི་དེ་གི་པའི་མངོན་སུམ་པ་ལྟ་བུ་ཅིག་བློ་ལ་ཡ་ཤར་བསྡད་ཡ་ཅིག་དང་། ཨེ་ནི་དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཅིག་སྐྱབས་སུ་འགྲོ་ཡ་རེད། གཙོ་བོ་གཙོ་བོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོང་ཡག་གི་གཞི་མ་རུ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཁོ་ན་རེད། འོ་དེ་འདྲ་ཡིན་དུས་ཨེ་ནི་ཇི་ཙམ་གྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡ་དད་མོས་སྐྱེས་པ་དེའི་ཚོད་ཀྱིས་དེ་དག་གི་ཡོན་ཏན་རྩ་བ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ལ་ཡ་ཨེ་ནི་དད་པ་སྐྱེ་ཡག་དང་། སྟོང་ཉིད་ལྟ་བ་ལ་དད་པ་སྐྱེ་ཡག་ཡོང་གི་རེད་པ། རེད་པ། མཛོད་ནས་གསུངས་པ་ནང་བཞིན་སངས་རྒྱས་སུ་བྱེད་པའི་བྱེད་ཆོས། དགེ་འདུན་དུ་བྱེད་པའི་བྱེད་ཆོས་ཟེར་ཡ་ད་འདི་ཨེ་ནི་ཁོ་ལ་རིན་ཐང་སླེབས་ཡ་ཞིག་ཡོང་གི་རེད་པ། དེ་གནད་འགག་འདུག་ག། དེ་ནི་སངས་རྒྱས་རྗེས་དྲན་པའང་། དེ་ལ་ཡང་དང་ཡང་དུ་འབྱུང་། གང་ཚེ་དྲན་པ་ཡིད་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། སོང་བ་དག་ཀྱང་ཕྱིར་འོང་ཞིང་། ཕྱིར་འོང་འགྱུར་སོགས་འདིར་བཞག། གང་གི་ཚེ། ཨ་ནི། དྲན་པ། ཅིག་བླང་དོར་གྱི་གནས། མི་བརྗེད་པའི་དྲན་པ། བློ་ལ་ཡར་ཕུལ་གྱི་གནས་པའི་རིང་དེ་ལ་ཁོ་ཨ་ནི་ཤེས་བཞིན་དེ་སླེབས་བསྡད་ཀྱི་རེད། བྱས་ཙང་ཤེས་བཞིན་སྐྱེ་ཡག་གི་རྒྱུ་གཉིས་གསུངས་ནས། རྒྱུ་གཅིག་དེ་དྲན་པ་བསྟེན་ཡག་དེ་བྱས། རྒྱུ་གཅིག་དེ་སེམས་ཀྱི་གནས་སྐབས། སྒོ་གསུམ་གྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་ཡག་དེ་ཤེས་བཞིན་སྐྱེ་བའི་ཐུན་མོང་མ་ཡིན་པའི་རྒྱུ་བྱས་ནས་རྒྱུ་གཉིས་གསུངས་རེད། ད་འདི་དེ་ཐུན་མོང་གི་རྒྱུ་དུ་གསུང་གི་ཡོད་རེད། གང་ཚེ་དྲན་པ་ཡིད་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། སོང་བ་དག་ཀྱང་ཕྱིར་འོང་འགྱུར། ཡིན་པ་འདྲ། ཤེས་བཞིན་ད། སོང་བ་དག་ཀྱང་ད་ག་ཚོད་ཤེས་བཞིན་ཡང་ ཅིག་སྐབས་གཅིག་པའི་ད་ཤེས་བཞིན་མཐོ་རིས་མེད་ན་ཡང་ཁོ་ནི་ཤེས་བཞིན་ཁོ་ད་ཡང་སླེབས་ཡོང་གི་རེད་ཟེར་གསུངས་མིན་འགྲོ། ད་ཤེས་བཞིན་བསྟེན་སྟངས་ག་འདྲ་རེད་ལབ་ན། དྲན་པ་དང་ཤེས་བཞིན་བསྟེན་སྟངས་ག་འདྲ་རེད་ལབ་ན། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། འདི་དྲན་པས་ཟིན་ཡ་དེ་བྱས། དེ་དང་། བྱེད་སྟངས་འདི་འགྲིག་པ་རེད། བྱེད་སྟངས་འདི་དང་འདི་ལྟ་བུ་མ་འགྲིག་པ་རེད་བསམ་པ་ཅིག་གིས་ཤེས་པ་བྱས། འདི་དྲན་པས་བཟུང་། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པ་ནི་གནས་པར་བྱ། ད་རྐྱེན་དང་འཕྲད་ནས་བྱ་བ་དེ་འདྲ་ཅིག་གི་གཞི་ལ་ཡང་འཇུག་ཡག་གི་ཉེན་ཁ་རུ་སླེབས་པའི་ཁ་ཐུག་ལ། ལམ་སང་ཤེས་བཞིན་གྱིས་ཟིན་པ་བྱས་ནས། ད་འདི་བྱེད་མི་རུང་བ་ཅིག་ཡིན། ད་འདིའི་ཕྱོགས་ལ་ཡང་འགྲོ་གི་འདུག་ག་བསམ་པ་ཅིག་གིས་ཤེས་བཞིན་གྱིས་དྲན་པ་བྱས་ནས་ལམ་སང་ཨེ་ནི་ཤིང་བཞིན་དུ་གནས་པར་བྱ། འདི་གསུངས་རེད། ཟུངས་ཐུབ་པ་ནི་གནས་པར་བྱ། དོན་མེད་གཡེང་བར་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། རྣམ་གཡེང་གི་གཞན་དབང་ལ་བཏང་ནས་ཅིག་ཕར་ཚུར་ཁ་གཡེང་མིག་གཡེང་དེ་འདྲ་མ་བྱེད། ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། ཅིག་ཡང་པའི་མིག་འདོམ་གང་ཙམ་ཚར་རོ་ད་དུ། ཁ་ཐུག་ལ་དུ་བལྟས་བསྡད་རོ། ཡང་དེ་འདྲས་ཀྱི་པའི་ངལ་གསོ་ཡག་དོན་དག་ལ་ཡང་ཕར་ཚུར་དུ་བལྟས་དེ་འདྲས་ཡོང་གི་རེད་པ། དེ་གསུང་གི་ཡོད་རེད། རེས་འགའ་ཕྱོགས་སུ་བལྟ་བར་བྱ། འགའ་ཞིག་མིག་ལམ་སྣང་གྱུར་ན། བལྟས་ནས་འོངས་པ་ལེགས་ཞེས་བརྗོད། ད་མི་རུ་འཕྲད་པ་ཡིན་ནའི། དེ་ལ་ཡང་ཅིག་པའི་མིག་ལོག་བལྟས་བསྡད་པའི་བཟོ་འདྲ་མ་མཐོང་བ་བཟོ་འདྲ་དེ་འདྲའི་གང་མེད་པ་བྱས། ཡང་དེ་ལ་ཡང་ཁོ་ར་ཅིག་འཚམས་འདྲི་བྱེད་ཡག་བཟོ་འདྲ་བྱེད་གསུངས་འདུག་བལྟས་ནས་འོངས་པ་ལེགས་ཞེས་བརྗོད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ད་ཁོ་དངོས་ཡོད་གནས་ཚུལ་རེད་འདུག་བ་ད། ཅིག་ཉེན་ཁ་ཡོད་ས་ཅིག་ལ་ཡང་ཡིན་མ་བར་དོ་རེ་ཡོང་ས་ཅིག་ལ་ཡོད་པ་ཡིན་ན། ད་དུང་ང་པས་ཅིག་པའི་དགེ་སློང་འདུལ་བ་འཛིན་པ་ཅིག་པའི་ཕར་ཚུར་ཁ་གཡེང་མིག་གཡེང་མི་བྱེད་མཁན་ཡིན་ཟེར་ནས་ཡིན་མ་རི་རྡོ་རི་ཡི་མགོ་ཏུ་གནས་པའི་འདུག་འདྲ་དེ་འདྲ་མ་བྱེད་ཟེར། ཡང་ཕར་ཡག་པོ་ལྟོས་ཟེར་སོ། ཡང་དངོས་གནས་ད་ནི་པྲེག་ཊི་ཀལ་ཤེས་འདུག་བ། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ངལ་གསོ་ཁ་ནི་ཕྱིར་བསྟན་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། ད་དེ་ངལ་གསོ་ཡག་ལ་ཡང་འདུག་པ། ཅིག་མཐོང་ཟིན་པའི་ས་ཆ་ལ་མར་ཁ་ལོག་ཡིན་ན་ཡང་ཅིག་རྣམ་རྟོག་གསར་པ་སྐྱེ་ཡག་མེད་དེ་བས་སོ་རེ་ཅིག་དེ་འདྲ་མིན་འགྲོ། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། མདུན་དང་རྒྱབ་ཏུ་བརྟག་བྱས་ནས། འགྲོའམ་ཡང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། ད་རི་ཡ་ལི་སི་ཊིག་བྱ་བ་རེད། དངོས་ཡོད་གནས་ཚུལ་རན་པ་ཅིག་གིས་བྱེད་དགོས་རེད། ད་འདི་རེད་ཤག་དགོས་པ་ཤེས་ནས་སྤྱད་པར་བྱ། ལུས་ཀྱིས་འདི་ལྟར་གནས་བྱ་ཞེས། བྱ་བ་ལྡོག་ནས། ད་ང་རང་ཚོ་དཔེར་ན་ཅིག་ཐུན་རུ་ཅིག་ཟིན་བྱས་ཅིག་བསྡད་པའི་ཁ་ཐུག་ལ་ཅིག་ཨེ་ནི་ད་ལུས་ཀྱི་རྣམ་སྣང་ཆོས་བདུན་ལྡན་ཟེར་བ་དེ་འདྲའི་གི་ཐོག་ནས་ད་བསྡད་དགོས་ཡོད་པ་དེ་སྔོན་ལ་ཤེས་པ་བྱས། ཤེས་པ་བྱས་ནས་བྱ་བ་ལྡོག་ནས། དེ་ནས་ནི་སྐབས་སུ་ལུས་འདི་ཇི་ལྟ་བུར་གནས་པ་ཡིན་ཞེས་བལྟ་བར་བྱ། ཡང་ཤེས་བཞིན་གྱི་བི་གའི་བྱ་ར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བརྟགས་པ་མི་ཤོང་བར། དེ་ལྟར་འབད་པ་ཀུན་གྱིས་བརྟག་ད་ད་གིན་ཞུས་ཟིན་པ་དེ། ད་གིན་ཞུས་པ་ནང་བཞིན་རེད། ཅིག་སྐྱབས་འགྲོ་འདོན་ཡག་ཅིག་སེམས་བསྐྱེད་འདོན་ཡག་བྱེད་པ་ཡིན་ནའི་ཁོ་ད་ག་ཅིག་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཚིག་ཙམ་འདོན་བསྡད་པ་མ་ཡིན་པ། ཁོ་དོན་དག་དེ་ཡག་པོ་བསམ་བློ་བཏང་ནས་བློ་དེའི་ཐོག་ལ་ཕར་འདུག་ཁྲིད་བྱས་འགྲོ་དགོས་ཀྱི་རེད། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་ཀྱང་ནི་མི་འཆོར་བར། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག་ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་པའི་སྐབས་ལྟ་བུ་ལ་ནི་ལྷག་པར་དུ་ཡང་དམིགས་པ་བྱེ་བྲག་པ་གང་ཡང་རུང་བ་དེ་ལ་སེམས་རྩེ་གཅིག་ཏུ་གནས་པའི་ཨེ་ནི་གནས་ཆ་དང་ཨེ་ནི་གསལ་ངར་ལྡན་པ་སྒོམ་དགོས་རེད། འདི་གསུངས་ཤག་བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག་དུས་ནམ་གྱི་ཚེ་ཡང་ངའི་སེམས་འདི་ག་འདྲ་འགྲོ་གི་འདུག་ག་ག་འདྲ་བྱེད་ཀྱི་འདུག་ག་སོ་སོ་པའི་ཤེས་བཞིན་གྱིས་བརྟག་པ་ཡིན་ནི་བསམ་བཏང་དགོས་རེད། འཇིགས་དང་དགའ་སྟོན་སོགས་འདྲེས་པར། གལ་ཏེ་མི་ནུས་ཅི་བདེར་བྱ། ཅིག་ཛ་དྲག་གི་གནས་ཚུལ་ཡོང་པའི་ཁ་ཐུག་སོགས་རོ། ཡང་མི་ཕ་གི་མི་ཆོས་མཐུན་གྱི་མི་ཕ་གི་དགའ་སྟོན་ལོངས་སྤྱད་སོགས་དེ་འདྲའི་ཁ་ཐུག་ལ་ཡིན་ན། རེད་བ། དཔེ་རུ་ཆ་བཞག་ན་ཅིག་ཆོས་ཉན་ས་ཞིག་ལ་སླེབས་ནས་ཕ་གི་ཆོས་མཐུན་གྱི་ཕ་གི་ཆོས་ཉན་པའི་སྐབས་འདི་ལ་ཡ་ཨེ་ཡང་ཅིག་སོ་སོ་པའི་སྒོམ་ནས་ཅིག་བསྡད་ཡོད་ཟེར་ནས་ཕ་གི་སྣང་བ་མ་བདེ་བ་ཞིག་བསྡད་ཡ་སོགས་འདྲ་མ་རེད་ཟེར་བ་དེ་གསུང་གི་ཡོད་ས་རེད། འཇིགས་དང་དགའ་སྟོན་སོགས་འདྲེས་པར། གལ་ཏེ་མི་ནུས་ཅི་བདེར་བྱ། དེའི་རྒྱུ་མཚན་ལ་འདི་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། བཅོམ་ལྡན་འདས་ཀྱིས་ཨེ་ནི། སྦྱིན་པ་གཏོང་བའི་གནས་སྐབས་ལ་ཡང་ག་ཞུ་དགོས་རེད། ཕ་གི་དགེ་བ་སྒྲུབ་ཡག་དེ་ ཁ་སོ་དེ་དང་ཡང་ཁ་སོ་ད་དེ་མིན་པའི་ཡང་དགེ་བ་སྒྲུབ་ཡ་དེ་འདྲའི་འདིའི་ཁ་ཐུག་ལ་ཁ་ཤུགས་རེ་ཕ་གི་ཡང་ཕ་གི་ཁ་ཐུག་ཁ་ཐུག་དགེ་བ་སྒྲུབ་ཡ་དེ་གཙོ་འདོན་བྱེད། ད་ཕ་འདི་རེད་ཤག་འདི་རེད་ཤག་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། དཔེར་ན་འདི་གསུང་གི་འདུག་བ། དེ། མི་འཇིགས་པའི་སྦྱིན་པ། དཔེ་འདི་ན་སྐྱེས་རབས་འདི་འདྲ་ནང་ལ་ཡོང་ཡོད་ད། ཅིག་དགེ་སློང་ཅིག་ཨ་ནི་འདུག་ཕེབས་པའི་ཁ་ཐུག་ལ་ཡ། རི་དྭགས་རྒྱག་མཁན་རྔོན་པ་ཅིག་གིས་རི་དྭགས་ཅིག་དེད་བྱས་འདུག་ཡོང་གི་ཡོད་རེད། ཨ་ནི་དགེ་སློང་དེ་གིས་འདི་གཟིགས་པ་རེད། ཨ་ནི། ད་དེའི་གཞུག་གུ་དེ། རི་དྭགས་དེ་ཡར་ཕྱིན་ཚར་རེ་བྱས་ལ་ཡ་ཨ་ནི་དེ། རྔོན་པ་དེ། ཁྱི་རོག་དེ། རི་དྭགས་གསོད་མཁན་གྱི་ཁྱི་རོག་དེ་མི་ན་ཡར་ཡོང་བྱས་ཨ་ནི་དགེ་སློང་དེ་ལ་ཡ། རི་དྭགས་དེ་འདུག་ག་པར་ཕྱིན་སོང་། དགེ་སློང་དེ་ལ་སྐད་ཆ་དྲིས་པ་རེད། ཨ་ནི་དགེ་སློང་དེ་གིས་རི་དྭགས་དེ་ག་ནས་ཕྱིན་པ་དེ་གཟིགས་གཟིགས་ཡོད་རེད། མཁྱེན་གྱི་ཡོད་རེད་དེ། ད་དེ་དྲང་པོ་བཤད་ན་དངོས་གནས་བཤད་ན་ད་རྫུན་སྨྲ་མི་རུང་བ་ཡིན་དུས་ཙང་ནས། འདུག་ཕྱིན་སོང་ཞེས་ལབ་དགོས་ཀྱི་རེད་པ། ལབ་དགོས་ཀྱི་རེད་དེ། མི་འཇིགས་པའི་སྦྱིན་པ་སྦྱིན་ཡག་གི་དོན་དག་ལ་དང་། སེམས་ཅན་འདི་གི་སྲོག་སྐྱོབ་ཡག་གི་དོན་དག་ལ་ཡ་ཨ་ནི་དྲང་པོ་མ་ཤོད། ཅིག་རི་དྭགས་དེ་མཐོང་མ་བྱུང་ཟེར་བཟོ་འདྲ། རི་དྭགས་ངས་མཐོང་མ་བྱུང་ཟེར་བཟོ་འདྲ། ཡང་ན་ངས་ཤིང་ཞིག་མཐོང་བྱུང་ཟེར་བཟོ་འདྲ། དེ་འདྲ་ཤོད་དེ་གསུང་གི་ཡོད་རེད། མི་འཇིགས་པའི་སྦྱིན་པ་ལ་སློབ་པའི་ཚེ། རྫུན་སྤོང་བ་དེ་ཡང་བཏང་སྙོམས་ལ་བཞག་དགོས་ཀྱི་རེད། འོ་དེ་གསུང་གི་ཡོད་རེད། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེ་འདོད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། དགེ་བའི་བྱ་བ། སྐབས་སུ་བབ་པའི་དགེ་བའི་བྱ་བ་དམིགས་བསལ་ག་རེ་སྒྲུབ་པའི་སྐབས་ལ་ཡིན་ནའི་དེ་གཙོ་བོ་བྱས་ནས་སྒྲུབ་དགོས་ཀྱི་རེད། འདི་གསུངས་པ་རེད། དེ་ལས་གཞན་དུ་མི་བསམ་སྟེ། དེ་འདོད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། དེ་ལྟ་ན་ནི་ཀུན་ལེགས་བྱས། གཞན་དུ་གཉིས་ཀ་མི་འགྱུར་རོ། བྱས་ཙང་དགེ་བའི་བྱ་བ་དེ་དང་དེ་བས་ཁོ་ར་སྦྱོང་དངོས་རྗེས་གསུམ་མཐར་ཕྱིན་པ་ཅིག་བར་དུ་ལ་ཁོ་སྒྲུབ་དགོས་རེད་མ་གཏོགས། ཡང་ཁོ་གཞན་དག་འདྲེས་ནས་ཕྱིན་པ་ཡིན་ན་ཡང་ཁོ་སྤུས་མི་དག་པ་ཆགས་ཡོང་གི་རེད། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟ་ན་ནི་འཕེལ་མི་འགྱུར། བྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། ད་བ་ཅིག་ཅིག་ད་གཏམ་སྐད་ཆ་བཤད་དེ་ཨ་རོ་དེ་འདྲས་ཀྱི་ཅིག་ད་བྲེ་མོའི་གཏམ། བྲེ་མོའི་གཏམ་ཟེར་བ་ད་དགོས་པ་མེད་པའི་གཏམ་སྣ་ཚོགས་བཤད་ཡ་ད་ཅིག་ལྟད་མོ་རྣམ་གྲངས་མང་པོ་དེ་འདྲས་ད་ཅིག་ག་རེ་དེ་འདྲས་ཀྱི་ས་ལ་སླེབས་བྱས་བྱུང་སོང་ན་ཡང་དེ་ལ་ཆགས་པ་སྤང་བར་བྱ། དོན་མེད་ད་དགེ་སློང་གི་དབང་དུ་བྱས་ནས་དོན་མེད་ས་བརྐོ་ས་གཅོད་དང་ས་རིས་འདྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། གང་ཚེ་བསྐྱོད་པར་འདོད་གྱུར་དང་། སྨྲ་བར་འདོད་པར་གྱུར་ན་ཡང་། དང་པོར་རང་གི་སེམས་བརྟགས་ནས། བརྟན་པས་རིགས་པ་ལྡན་པར་བྱ། ད་ཅིག་ལུས་ཀྱི་སྤྱོད་ལམ་ཅིག་འགྲོ་འདུག་གི་སྤྱོད་ལམ་ཡིན་ནའི་འདྲ། ངག་གི་སྨྲ་བརྗོད་ཀྱི་སྤྱོད་ལམ་ཡིན་ནའི་འདྲ། ད་འདུལ་བའི་སྐབས་ནས་གསུངས་པ་ནང་བཞིན་གྱི་ལྟོ་ཆས་ཟ་བའི་ཁ་ཐུག་གདན་ལ་བསྡད་པའི་ཁ་ཐུག་ཉལ་བའི་ཁ་ཐུག་ཅིག་གང་དང་གང་ལ་ཡིན་ན་ཡང་། ཅིག་བསླབ་པའི་བཅས་པ་དེ་དེ་དྲན་པ་བྱས་ནས་འོ་ད་ཁོ་བཅས་པ་དང་མ་འགལ་བ། བསླབ་པའི་བཅས་པ་དང་མ་འགལ་བ་བྱས་ནས་ནི་ཉམས་ལེན་བྱེད་དགོས་ཀྱི་རེད། དང་པོར་རང་གི་སེམས་བརྟགས་ནས། བརྟན་པས་རིགས་པ་ལྡན་པར་བྱ། རྒྱུ་མཚན་ལྡན་པ་དེ་བྱེད། ཚུལ་དང་མཐུན་པ་དེ་བྱ། ཚུལ་མིན་བྱེད་རྒྱུ་མ་རེད། གང་ཚེ་རང་གི་ཡིད། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ། ལུས་ཀྱི་ཉེས་པ་བསགས་ཡག་བཟོ་འདྲ། ངག་གི་ཉེས་པ་བསགས་ཡག་བཟོ་འདྲ་ཡོང་གི་འདུག་ན། ལམ་སང་ཤེས་བཞིན་གྱིས་ཟིན་པ་བྱས་ནས། འོ་དེའི་གནས་སྐབས་ལ་ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ། གོས་དང་ག་ཞར་བཅས་པའམ། ག་ཞར་ཟེར་ན་ཅིག་ཅོ་འདྲི་བ་དང་ཐོ་འཚམས་པ་འདི་འདྲ་ཡིན་ས་རེད། རྒོད་བག་གི་ལུས་ངག་ཡིད་གསུམ་གྱི་རྒོད་བག་གི་སྤྱོད་པ། གོས་དང་ག་ཞར་བཅས་པའམ། གལ་ཏེ་ང་རྒྱལ་རྒྱང་འདེབས་པའམ། གཞན་གྱི་མཚང་འབྲུ་བ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོར་འབྱིན་བསླུ་སེམས་སམ། གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། ངག་གི་གཤེ་གཤེ་གཏོང་བ། གཤེ་བཅས། འཐབ་མོ། རྩོད་པ་འགྱེད་པ། དགྱེས་དང་བཅས་གྱུར་པ། དེ་ཚེ་ཤིང་བཞིན་གནས་པར་བྱ། རྙེད་དང་བཀུར་སྟི་དྲང་འདོད་པའམ། གཡོག་འཁོར་དོན་དུ་གཉེར་འདོད་པའམ། བདག་སེམས་རིམ་གྲོ་འདོད་གྱུར་ན། དེ་ཚེ་ཤིང་བཞིན་གནས་པར་བྱ། སོ་སོ་ཅིག་མིང་ཡོང་ཡག་བཟོ་འདྲ། སོ་སོ་ཅིག་རྙེད་བཀུར་སྙན་གྲགས་ཡོང་ཡག་བཟོ་འདྲ། ཅིག་དེ་འདྲས་ཀྱི་འདོད་པ་སྐྱེ་ཡོང་གི་འདུག་ནས་ལམ་སང་ཨེ་ནི་དེ་སྡོམ་དགོས་ཀྱི་རེད། དེ་ཚེ་ཤིང་བཞིན་གནས་པར་བྱ། གཞན་དོན་ཡལ་བར་འདོར་བ་དང་། རང་དོན་གཉེར་བར་འདོད་པ་དང་། སྨྲ་བར་འདོད་པའི་སེམས་བྱུང་ན། དེ་ཚེ་ཤིང་བཞིན་སེམས་པར་བྱ། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་སྤྱི་བརྟོལ་མུ་ཅོར་དང་། སྤྱི་བརྟོལ་ཟེར་ཡ་དེ། རྒྱུ་མཚན་ཡང་དག་པ་ཁུངས་ལུང་གང་ཡང་མེད་པ་ཅིག་གིས་ངས་ཡོང་གི་རེད་ཟེར་བསྡད་ཡ་དེ་སྤྱི་བརྟོལ། རྒྱུ་མཚན་ལྡན་པ་དེ་སྤོབས་པ། སྤོབས་པ་ཟེར་དེ་དགོས་ཀྱི་ཡོད་རེད། རེད་བ། སྤྱི་བརྟོལ་སྐྱེས་ཟེར་ཡ་དེ་ད་སོ་སོ་དམན་ས་བཟུང་ནས་སྐད་ཆ་བཤད་ཡོད་རེད་མ་གཏོགས་གཞན། སྤྱི་བརྟོལ་ཟེར་ཡ་དེ་མ་འགྲིག་པ་རེད། མི་རུང་བ་བྱས། སྤོབས་པ་ཟེར་ཡ་དེ་དགོས་པ་བྱས། སྤྱི་བརྟོལ་མུ་ཅོར་ཟེར་ལབ་ན། དཔེ་ཆ་ནང་ཡོང་འདུག་ག་ད་མུ་ཅོར་སྨྲ་བ་ཟེར་ཡོང་འདུག་ག་རྒྱུ་མཚན་ཁུངས་ལུང་ཡོད་པའི་ངག་ཚིག་འདི། ག་ཟེར་ད་ངག་ཚིག་ལས་གཞན། རྒྱུ་མཚན་ཁུངས་ལུང་མེད་དེ་ངས་རིགས་པ་དང་མི་ལྡན་པའི་སྨྲ་བ་ལ་མུ་ཅོར། མདོར་ན་གཅིག་ཁུངས་དང་རྒྱུ་མཚན་གང་ཡང་མེད་པ་ཅིག་ལ་ཧམ་པ་བྱས་བཤད་པའི་དུས་ཚོད་མུ་ཅོར་ཟེར་གྱི་རེད། མུ་ཅོར་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤིང་བཞིན་གནས་པར་བྱ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པས་ཡིད་བརྟགས་ནས། དེ་ཚེ་དཔའ་བོས་གཉེན་པོ་ཡིས། དེ་ནི་བརྟན་པར་གཟུང་བར་བྱ། དེ་ཚེ་དཔའ་བོས་གཉེན་པོ་ཡིས། དེ་ནི་བརྟན་པར་གཟུང་བར་བྱ་ཞེས། ད་དེ་ནས། ཤིན་ཏུ་ངེས་དང་ཟེར་ཡ་དེ། ད་གཉེན་པོའི་ཕྱོགས་བྱ་དགོས་ཡ་དེ་ཡིན་པ་འདྲ། གཉེན་པོའི་ཕྱོགས་བྱ་དགོས་ཡ་དེ། ཤིན་ཏུ་ངེས་པ་ཟེར་ན་ད་གང་ལྟར་ཅིག་བླང་དོར་གྱི་གནས། འཕྲལ་ཕུགས་ལ་ད་ཕན་པ། གང་ལྟར་ད་བྱང་ཆུབ་སེམས་དཔའི་བསླབ་བྱའི་སྡོམ་དེ་འདི་རེད་བ། སྡུག་བསྔལ་ཡིན་ཡང་གང་ཕན་དང་། ཕན་དང་བདེ་བ་རྣམ་བྱ་སྟེ། བདེ་ཡང་མི་ཕན་མི་བྱའོ་ཟེར་ནས་སྡོམ་དེ་འདི་རེད་ད། འཕྲལ་དུ་སྡུག་བསྔལ་ཡོང་གི་ཡོད་པ་ཡིན་ན་ཡང་ཕུགས་ལ་ཕན་པ་ཅིག་ཡོད་པ་ཡིན་ན་འདི་བྱ་དགོས་ཀྱི་རེད། སྡུག་བསྔལ་ཡིན་ཡང་གང་ཕན་དང་། ཨ་ནི་འཕྲལ་དུ་ཡང་ཕན། ཕུགས་ལ་ཕ་གི་ཕན་ཡག་ཅིག་ཡོད་པ་ཡིན་ན། ཕུགས་ལ་བདེ་བ་ཅིག་ཡོད་པ་ཡིན་ན། ག་ས། དེ་ཡང་ག་ས། ཨ་ནི། ངེས་པར་དུ་ད་བྱ་དགོས་ཡ་རེད། དེ་མིན་གྱི་ཨ་ནི་འཕྲལ་དུ་བདེ་བ་འབྱུང་གི་ཡོད་པ་ཡིན་ན་ཡང་ཕུགས་ལ་ཡ་ཨ་ནི་མི་བདེ་བ་ཡོང་གི་ཡོད་ན་མི་ཕན་པ་ཞིག་ཡོད་པ་ཡིན་ན་འདི་བྱ་རུང་གི་མ་རེད། ད་སྡོམ་འདི་གཅིག་འདུག་བ། གསང་བ་ད་དེ་ཚོའི་གྲས་དེ་ཁོ་ཕ་གི་འཕྲལ་དང་ཕུགས་ཀྱི་སྤྱི་དང་སྒོས་དེ་འདྲས་ཀྱི་ཁེ་གྱོང་འཕྲལ་ཕུགས་ཁེ་གྱོང་དེ་ཚང་མ་ཕ་གི་མིག་འོག་ལ་ཆུད་པ་བྱས་ནས་དེ་འདྲས་ཅིག་གི་ཐོག་ནས་ཨ་ནི་བླང་དོར་བྱེད་དགོས་ཡ། བླང་དོར་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་འདི་འདི་ནང་ལ་ཡོད་རེད་ལ། གཙོ་བོ་དེ་གཞན་ལ་ཕན་པ་ཅིག་དགོས་ཀྱི་རེད། གཞན་ལ་གནོད་པ་མེད་པ་ཅིག་དགོས་ཀྱི་རེད། དེ་གཙོ་བོ་བརྩི་གི་ཡོད་རེད། བྱས་འདི་འདྲ་ཡིན་དུས་ཁོ་རང་དངོས་ཡོད་ཀྱི་གནས་ཚུལ་གཅིག་གི་འོག་ལ། དཔེར་ན་བྱ་བ་རིགས་གཅིག་གནས་ཚུལ་དངོས་ཡོད་གནས་ཚུལ་གཅིག་གི་འོག་ལ་བྱ་བ་དེ་བྱས་པ་ཡིན་ན་གཞན་ལ་གནོད་ཀྱི་འདུག་ན་དེ་སྡོམ་ཡག་རེད། བྱ་བ་རིགས་གཅིག་རེད་དེ་དངོས་ཡོད་གནས་ཚུལ་བྱེ་བྲག་གཅིག་གི་འོག་ལ་ཡ་ཕན་པ་ལ་འགྲོ་གི་འདུག་ན་བྱ་དགོས་ཡག་ཆགས་པ་རེད། ཤེས་སོང་ང་། འདི་འདྲ་ཡིན་དུས་ཙང་ནས་འོ་ད་འདི་དེ་ལྟ་བུའི་སྒོ་ནས་ད་གང་ལྟར་རིགས་པ་དང་མི་རིགས་པ། རུང་བ་དང་མི་རུང་བ། བླང་བྱ་དང་དོར་བྱ་ཟེར་དེ་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་གནས་ཚུལ་དེ་ཆ་ཚང་ཕ་གི་བློ་ལ་ཆུད་པ་བྱས་བྱས་ཨེ་ནི་བླང་དོར་བྱེད་དགོས་རེད་ཟེར། ཤིན་ཏུ་ངེས་དང་། རབ་དད་དང་ཟེར་དེ། ད་སྤྱིར་བཏང་དད་པ་གསུམ་ཟེར་ཡོང་གི་འདུག་ག་དད་པ་ཟེར་དེ་ཡིད་ཆེས་དད་པ་གཅིག་པོ་སྐད་ཆ་མ་རེད། དད་པ་ཟེར་དེ་ལ་སྔོན་ལ་དང་བའི་དད་པ། དེ་ཡག་པོ་འདུག་ག་བསམ་པ་གཅིག་གི་བློ་དེ་ལ་དང་བའི་དད་པ་ཟེར། དེ་ཡག་པོ་འདུག་ག་བསམ་པའི་དང་བའི་དད་པ་སྐྱེ་ཡོང་དུས་ཙང་ནས་ཨོ་ད་དེ་འདྲ་ཅིག་ངས་བྱེད་དགོས་ཀྱི་འདུག་བསམ་པ་ཞིག་སླེབས་ཡོང་དུས་མངོན་འདོད་ཀྱི་དད་པ། རེད་བ། ད་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི། གཞལ་བྱའི་གནས་གསུམ་ཟེར་ནས། ད་གཞལ་བྱ་ཤིན་ཏུ་ལྐོག་གྱུར་གྱི་གནས་དང་འབྲེལ་ཡོང་དུས་ཙང་ནས་ཨེ་ནི་ཡིད་ཆེས་ཀྱི་དད་པ་སླེབས་བསྡད་ཡག་ཅིག་ཡོང་གི་ཡོད་རེད། རེད་ད། ས་དེ་འདྲ་ཡིན་དུས་ཁོ་ར་དད་པ་ཟེར་ལབ་དུས་དཔེ་ལམ་སང་ཅིག་རྨོངས་དད་བཟོ་འདྲ་སྐད་ཅིག་རེད་མི་འདུག་ག། ཁོ་ར་བོད་ཀྱི་སྔོན་ལ་རྒྱུ་མཚན་དཔྱད་པ་བྱས། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། སྙིང་རྗེ་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། ཚང་མ་ལོ་ཤེས་རབ་ཀྱི་གྲོགས་དང་བཅས་པ་ཞེ་དྲག་སླེབས་དགོས་འདུག་བ། དེ་འདྲ་རེད། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་། བསམ་པ་དང་སྦྱོར་བ་བརྟན་པ། གུས་དང་། ཞེ་ས་ཟེར་དུས་འདུད་པའི་སྐད་ཆ་རེད། ཞེ་སར་བཅས། ངོ་ཚ། རང་རྒྱུ་མཚན་དུ་བྱས་ཏེ་ངོ་ཚ། གཞན་རྒྱུ་མཚན་དུ་བྱས་ཏེ་ཁྲེལ་ཡོད། དེ་འདྲའི་གི་ངོ་ཚ། ངོ་ཚ་ཤེས་པ་དང་། རྣམ་སྨིན་ལ་བསམ་ནས་འཇིགས་པ་དང་བཅས་པ། དབང་པོ་བསྡམས་པས་ཞི་བ། ཨ་ནི་ཟང་ཟིང་གི་སྦྱིན་པ་སྙན་པར་སྨྲ་བ། ཨ་ནི་དོན་སྤྱོད་པ་དོན་མཐུན་པར་བྱས་ནས་བསྡུ་བ་རྣམ་པ་བཞིའི་སྒོ་ནས་གཞན་དགའ་བར་བྱེད་པ། དེ་ལྟ་བུའི་ཚུལ་ལ་བརྩོན་དགོས་ཀྱི་རེད། དེ་ནས། ད་ཕྱི་ཡི་རྐྱེན། ད་ང་ཚོ་ལས་དང་པོ་པའི་གནས་སྐབས་ལ་ཅིག་སེམས་ལ་བརྟན་པ་ཐོབ་པ་ཞིག་མ་བྱུང་བར་དུ་ཕྱི་ཡི་རྐྱེན་གྱིས་ཁོ་ཡང་ཕ་གི་རྣམ་རྟོག་སྐྱེ་ཡག་ཁོ་ཤུགས་རྐྱེན་ཤུགས་ཆེན་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་སྙམ་ཙན་དན་དང་། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། ཟེར་ནས་གསུངས་བསྡད་དེ་གི་འོ་ད་འདི་རེད་ཤག། འོ་ད་འདི་རེད་ཤག་ད་དེ། ཨ་མདོ་བློ་སྦྱོང་གླང་དར་ཚིག་བརྒྱད་ནང་གསུངས་པ་ནང་བཞིན་གྱི། ག་ས་རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ་ཟེར་ནས་གསུངས་བཞག་སྟེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ནས། ཅིག་རང་བཞིན་ངན་པའི་སེམས་ཅན་ཟེར་ནས་དཔེ་ཅིག་སྤྱོད་པ་ངན་པ། ཅིག་རྣམ་འགྱུར་ངན་པ། ཅིག་སྤྱོད་པ་ངན་པ་ཅིག་དེ་ཚོའི་གྲས་དེ། ཁོ་སྙིང་རྗེ་ད་འདི་ཕར་ཡལ་བར་དོར་ཡག་རོགས་མི་བྱེད་པ། ཡུལ་དེ་དག་ལ་དཔེ་ལྷག་པར་དུ་ཡང་ཕ་གིའི་བྱམས་བརྩེ་བསྟེན་དགོས་ཀྱི་རེད་ཟེར་གསུངས་བཞག་འདི་འདྲ་བོ་ཡིན་པའི་བཟོ་ཞིག་འདུག། ཕན་ཚུན་མི་མཐུན་བྱིས་པ་ཞིག་བྱིས་པ་ཡིས། ད་གཅིག་གཅིག་ལ་ཕྲག་དོག་གཅིག་གཅིག་ལ་འགྲན་སེམས། དེ་འདྲའི་རང་བཞིན་གྱིས་ཡོད་བསྡད་པའི་ད། དེ་འདྲའི་གི་བསམ་བློ་ཡོད་མཁན་དེ་ལ། ལུས་ན་རྒན་གཞོན་ག་ཡིན་ནའི་མིན་ནའི་བྱིས་པའི་བློ་ཅན་རེད། བསམ་བློ་དེ་བྱིས་པ་ནང་བཞིན་རེད། ད་ག་གེ་ཕྲག་དོག་འགྲན་སེམས་པས་དེ་འདྲའི་ཤ་སྟག་ཅིག་གི་ད་དབང་ལ་བསྡད་བསྡད་དུས་བྱིས་པ་ཟེར་གྱི་ཡོད་རེད། ཕན་ཚུན་མི་མཐུན་པ། ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཆགས་སྡང་གི་ཉོན་མོངས་སྐྱེས་པའི་དབང་གིས་ད་མི་མཐུན་པ་ཅིག་ཏུ་ཡོང་བསྡད་ཀྱི་ཡོད་རེད། སོ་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 ད་སྡུག་ལ་སྦྱར་ནས་སོ་སོ་སོ་སྡུག་བསྔལ་མྱོང་བསྡད་ཡ་བཟོ་འདྲ། སོ་སོ་སོ་མ་སྐྱིད་པ་བཟོས་བསྡད་མཁན་ཅིག་ཡོང་བསྡད་དུས། ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་སྙམ་ཙན་དན་དང་། བརྩེ་བ་དང་ལྡན་པར་བྱ། ཉོན་མོངས་ལས་ཕར་བྲལ་དགོས་ཀྱི་འདུག་བསམ་པ། ཉོན་མོངས་ལས་ཕར་སེལ་ཐབས་བྱེད་དགོས་ཀྱི་འདུག་བསམ་པའི་བརྩེ་བ་དང་ལྡན་པ་བྱེད་དགོས་ཀྱི་རེད། ཨ་ནི་གལ་ཆེ་ཤོས་དེ། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། བདག་ཀྱང་མི་ཉམས་པ། གཞན་ལ་ཡང་ཕན་པ་བྱེད་ཡ། ཕན་པར་འགྱུར་ཡ། ད་འདི་གཙོ་བོ་རེད། བླང་དོར་ག་རེ་བྱེད་པའི་སྐབས་ལ་ཡིན་ནའི་རང་ལ་ག་ད་ག་སོགས་རེད་ཕ་གི་ཉེས་པ་མ་ཡོང་ཡ། རང་ལ་ཕ་གི་ད་ཅིག་ག་སོགས་རེད་མི་གནོད་ཡ། གཙོ་བོ་གཙོ་བོ་གཞན་ལ་མི་གནོད་པ་ཅིག་དང་གཞན་ལ་ཕན་པ་ཅིག་དགོས་ཡ་དེ་ད་བླང་དོར་གྱི་གནས་ཀྱི་གཞི་རྩ་གཞི་འཛིན་ས་རུ་གཙོ་བོ་དེ་འདི་རེད། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པར། ཡིད་འདི་རྟག་ཏུ་གཟུང་བར་བྱ། ད་འདི་གི་ཡང་སྟོང་ཉིད་སྐོར་གསུངས་ཡོང་གི་ཡོད་རེད། ང་ཚོ་ཆགས་སྡང་གི་བློ་སྐྱེ་ཡ་དེ་ང་ཟེར་ཡ་གི་ངར་འཛིན་སྒང་ནས་སླེབས་ཡོང་གི་འདུག་ཨ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། གཟུགས་ཅན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་རྒྱུ་གང་དེ་ལ་འདུད་ཟེར་ནས་གསུངས་བཞག་ནང་བཞིན་བྱས་ནས་ད་གང་ལྟར་ངར་འཛིན་པའི་བློ་དེ་གིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཤེས་རབ་ཀྱིས་ཨ་ནི་ཆོས་ཐམས་ཅད་དོན་གྱི་ངོས་ནས་གྲུབ་པ་མེད་བཞིན་དུ་དོན་གྱི་ངོས་ནས་གྲུབ་པ་ལྟ་བུར་སྣང་ནས་ཡོང་དུས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་སྤྲུལ་པ་ལྟ་བུ་ཤེས་པར་བྱས་ནས་ཨ་ནི་ག་ཤུགས་རེ་ཕ་གི་བདེན་པར་འཛིན། བདེན་པར་འཛིན་པའི་ཐོག་ནས་ངར་འཛིན་གྱི་བློ་ཤུགས་དྲག་པོ་དེ་ནི་མེད་པ་བྱེད་དགོས་རེད། སྤྲུལ་པ་བཞིན་དུ་ང་མེད་པར། ཡིད་འདི་རྟག་ཏུ་གཟུང་བར་བྱ། རིང་ཞིག་ལོན་ནས་དལ་བའི་མཆོག་རིང་ཞིག་ལོན་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམས་ནས། སེམས་དེ་ལྟ་བུ་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ། ད་དལ་བ་དང་འབྱོར་པ་ཟེར་ནས་ད་གིན་ཡང་དུ་ཞུས་པ་ནང་བཞིན་རེད། མངོན་པར་མཐོ་བ་ཟེར་ཡ་དེ་ཡག་པོ་བསམ་བློ་བཏང་ན། ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་ད་ག་རེད་པ། ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་རིགས་འདྲ་མི་འདྲ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་པའི་ནང་ནས་མིའི་ཀླད་པ་ནང་བཞིན་གཅིག་ཡོད་བསྡད་པ་ཧ་ལམ་མི་འདུག་ག། མིའི་ཀླད་པ་འདི་འཁྲུག་པོ་བརྗོད་པ་ཡིན་དུས་ཙང་ནས་མི་ལ་མི་སྐད་ཟེར་ནས་ད་སྐད་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། མིང་ཚིག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་དང་འབྲེལ་ནས་ཨེ་ནི་བརྗོད་བྱ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མིང་ཚིག་འབེལ་པོ་མེད་ན་བརྗོད་བྱ་ཟབ་པོ་མང་པོ་ཞིག་ཡོང་ཐུབ་ཡ་མེད་པ། ས་དེའི་དེ་མིའི་ངག་ལ་བརྟེན་ནས་མིའི་བརྗོད་པ་བྱེད་མཁན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་དུད་འགྲོ་གཞན་དག་ལ་ཡོང་ཡ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ང་ཚོའི་ལུས་འདི་མངོན་པར་མཐོ་བ་རེད་འདུག་ག། རེད་པ། ད་མི་ལུས་དེ་འདྲ་ཅིག་ད་ཐོབ་ནས་ཡོད་རེད། ད་དེ་མིའི་ལུས་ཀྱི་ཁོ་ཁྱད་ཆོས་རུ་ཅིག་རེ་རེ་རེ་ནས་ཐུན་མོང་མ་ཡིན་པའི་རྒྱུ་རེ་རེ་སྔོན་དུ་སོང་བའི་ཐོག་ནས་འགྲུབ་དགོས་པ་རེད་མ་གཏོགས། རྒྱུ་མ་ཚང་བར་རྒྱུ་མ་སོང་ཕར་སོང་རྒྱུ་སྔོན་དུ་མ་སོང་བར་མི་ལུས་ཀྱི་ཁྱད་པར་དེ་འདྲ་ཡོད་བསྡད་པའི་ལུས་རྟེན་འདི་འབྲས་བུ་དེ་འགྲུབ་ཐུབ་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་གི་ཐོག་ནས་ད་དལ་འབྱོར་ངོས་བཟུང་བ། དལ་འབྱོར་དོན་ཆེ་བ་བསམ་པ། དལ་འབྱོར་རྙེད་དཀའ་བ་བསམ་པ་སོགས་དེ་ཚོའི་གྲས་ད་འདྲ་ཡོང་གི་འདུག་བ། དེ་ཚོའི་གྲས་ཀྱི་ཐོག་ནས་འདུག་བསམ་བཏང་ནས། རིང་ཞིག་ལོན་ནས་དལ་བའི་མཆོག། ཐོབ་པ་ཡང་དང་ཡང་བསམ་ནས། སེམས་དེ་ལྟ་བུ་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ། ད་ལུས་རྟེན་དེ་འདྲ་ཞིག་ཐོབ་བསྡད་ཡོད། ད་ལུས་མངོན་པར་མཐོ་བ་དེ་འདྲ་ཞིག་ཐོབ་བསྡད་ཡོད་རེད། ད་ཡིད་མངོན་པར་མཐོ་བ་ཅིག་དང་ངག་མངོན་པར་མཐོ་བ་ཅིག། ངག་གི་སྒོ་ནས་དུད་འགྲོ་ཚོའི་ཆགས་སྡང་གི་སྒྲ་སྐད་ཅིག་དུད་འགྲོས་སྟོན་ཐུབ་འདུག་བ། དཔེར་ན་ཁྱི་དེ་ཚོ་གྲས་ཁྱི་དང་ཞི་མི་དེ་ཚོ་གྲས་དེ་ཁོ་རང་ཚོ་ཆགས་པ་སྐྱེས་པའི་ཁ་ཐུག་སྐད་མི་འདྲ་བ་ཅིག་རྒྱབ་ཡ་འདུག་བ། ཞེ་སྡང་སྐྱེས་པའི་ཁ་ཐུག་སྐད་མི་འདྲ་ཞིག་ཡ་འདུག་བ། ཆགས་སྡང་དབང་གིས་བྱུང་བའི་སྒྲ་སྐད་མི་འདྲ་ཅིག་ཁོང་ཚོ་ལ་བཤད་འདུག་བ། དེ་བ་ཡ། བྱ་བྱིའུ་ཚོ་ལ་ཡོད་རེད། བྱིའུ་ཆུང་དེ་ཚོ་གྲས་དེ་ཁོ་རང་ཚོ་གཅིག་པའི་འཁྲིག་ཚིག་རུ་རྩེ་བའི་ཁ་ཐུག་ལ་སྐད་རྒྱག་ཡ་རུ་གཅིག། རྒྱག་རེས་ཤོར་བའི་ཁ་ཐུག་ལ་སྤུ་རུ་ཚོ་ཡ་ཟིང་བྱས་སྐད་རྒྱག་ཡ་རུ་གཅིག་འདུག་ག། ཁོ་ཚོ་པགས་ཚོད་ཞིག་འདུག་ག། ཡིད་ཉོན་མོངས་པའི་གཞན་དབང་དུ་སོང་བའི་ཐོག་ནས་ངག་གི་ཅིག་སྒྲ་སྐད་རུ་མི་འདྲ་མི་འདྲ་སྟོན་ཡ་འདུག་ག། རེད་དེ། ང་ཚོ་མིའི་ངག་ནས་གཞན་ལ་ཕན་བཏགས། གཞན་ལ་གནོད་པ་མ་བྱེད་ཟེར་ཡ་དེ་ང་ཚོའི་ངག་ལ་ཐོན་ཐུབ་འདུག་ག། བྱ་བྱིའུའི་ཁ་ལ་ཕལ་ཆེར་ཡོད་མ་རེད་དེ། རེད་བ། བྱས་ཙང་ང་ཚོའི་ངག་དེ་མངོན་པར་མཐོ་བ་རེད་འདུག་ག། མི་ལ་ཕན་བཏགས་གནོད་པ་མ་བྱེད། གང་ལྟར་ཅིག་བཟང་པོའི་བསླབ་བྱ་བྱེད་ཡ་ཅིག་མིའི་ངག་ནས་ཐོན་ཐུབ་ཀྱི་ཡོད་རེད་བ། བྱས་ཙང་སོ་སོའི་ཁ་ནས་ཅིག་ལྟོ་གོས་ཤ་སྟག་ཅིག་ཉོན་མོངས་སྐོར་ཤ་སྟག་མིན་པ་བྱས། མི་ལ་ཅིག་ཕན་བདེ་སྒྲུབ་ཡ། མི་ལ་ཕན་སེམས་བྱེད་ཡ། ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་དེ་དེ་གིས་གནོད་ཀྱི་ཡོད་རེད་བ། ད་རྫུན་མེད་པ། ངག་འཁྱལ་མེད་པ། ཕྲ་མ་མེད་པ། དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་མི་ལ་ཕན་གྱི་ཡོད་རེད་བ། དྲང་པོ་དྲང་བཞག། ཕན་ཚུན་མི་མཐུན་པ་ཡི་མཐུན་པར་བྱེད་ཡ། མི་འདུམ་པ་འདུམ་པར་བྱེད་ཡ། དེ་འདྲའི་སྒང་ལ་ཕྱིན་པ་ཡིན་ན། དེ་ངག་མངོན་པར་མཐོ་བའི་གྲས་རེད་བ། ཕན་པའི་རང་བཞིན་རེད་བ། དེ་ཡོང་ཡ་དེ་གཙོ་བོ་ཡིད་མངོན་པར་མཐོ་བ། ཆགས་སྡང་རྐྱང་རྐྱང་མེད་པ་བྱས་ནས་ཕན་སེམས་བྱེད་ཡ་གི་ད་བློ་དེའི་སྒང་ནས། ཨེ་ནི་དེའི་སྒང་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས། སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་ད་བསམ་བློ་བཏང་ཟིན་གྱི་དེ། བྱས་ཙང་ཀ་མངོན་པར་མཐོ་བ་ཟེར་ཡ་དེ་གི་དེ། རིང་ཞིག་ལོན་ནས་མངོན་མཐོ་དལ་བའི་མཆོག་ཐོབ་པ་ཡང་དང་ཡང་དུ་བསམ་ནས། སེམས་དེ་ལྟ་བུ་རི་རབ་ལྟར་རབ་ཏུ་མི་གཡོ་གཟུང་བར་བྱ། ད་དེ་གི། ད་དེ་ནས་མ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་བྱ་བཞག་པ་རེད་ད། དེ་བྱ་བཞག། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། བྱ་རྒོད་ཤ་ལ་ཆགས་པ་ཟེར་དེ་མགོ་དེ་བཞག་ཞུ་ད།